ད་དེ་རིང་གི་འདི་མ་རེད། ད་འདི་ག་རེ་བསྟན་པ་རེད་ལབ་དུས་ག་ལ་ཡ་ཁ་སང་འདི་བསླབ་པ་སྤྱིར་བསྟན་པ་ཟེར་ལབ་དགོས་རེད་གསུངས་རེད། ད་ཁྱད་པར་དུ་ཕ་རོལ་ཏུ་ཕྱིན་པའི་ད་ལྟ་སྤྱོད་པ་དེ་ཚོ་འདིའི་མ་ལ་ཤེས་ཡོང་འདུག་ད་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་གཉིས། སྤྱོད་པའི་ངོ་བོ། སྤྱོད་པའི་ལྷན་ཅིག་བྱེད་པའི་རྐྱེན་ཅི་ཡོད་པའི་ནང་ནས་དང་པོ། དེ་ལ་ཡང་སོ་སོའི་རང་བཞིན་དང་ཐུན་མོང་གི་མཇུག་བསྡུ་བ་ཅི་ཡོད་པའི་ནང་ནས་དང་པོ། དེ་ལ་ཡང་སངས་རྒྱས་ཀྱི་ཆོས་རྫོགས་པར་བྱེད་པའི་ཐབས། ཕ་རོལ་ཏུ་ཕྱིན་པ་དྲུག་སེམས་ཅན་ཡོངས་སུ་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་བཅས་ཡོད་པའི་ནང་ནས་དང་པོ་རེད། དེ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ཕར་ཕྱིན་དྲུག་མདོར་བསྟན་པ་ཞེས་པ་ནི་གསུངས་རེད། འདི་མ་དྲན་པ་རེད། གྲངས་དང་དེ་ཡི་གོ་རིམ། གྲངས་དང་དེ་ཡི་མཚན་ཉིད་གོ་རིམ་དང་། ངེས་པའི་ཚིག་དང་ཡོན་ཏན་གོམས་བྱ་དང་། དེ་དག་རབ་དབྱེ་བསྡུ་དང་མི་མཐུན་ཕྱོགས། ཡོན་ཏན་ཕན་ཚུན་རྣམ་ངེས་ཡིན་ཞེས་བྱ་ཟེར་ཏེ། དང་པོ་མདོར་བསྟན་ཞེས་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་དང་པོ་ག་རེ་རེད་ཟེར་ན་གྲངས་དང་ཟེར། ཕ་རོལ་ཏུ་ཕྱིན་པ་དྲུག་གི་གྲངས་ཀ་དེ་རེད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། ཕ་རོལ་ཏུ་ཕྱིན་པ་དྲུག་གི་གྲངས་དང་གཅིག་དེ་ཡི་མཚན་ཉིད་ཟེར་ཕར་ཕྱིན་སོ་སོ་ཡི་དེ་ཡི་མཚན་ཉིད་རེད། གཉིས་པ་དེ་བྱས། ཕ་རོལ་ཏུ་ཕྱིན་པ་དྲུག་གི་གོ་རིམ་རེད། ཨ་ནི་ངེས་ཚིག་ཟེར་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངེས་ཚིག་གམ་ཁོའི་སྒྲ་བཤད་དེ་རེད། ངེས་ཚིག་བཞི་པ་དེ་བྱས། ཨ་ནི་ཡོན་ཏན་གོམས་པ་བྱ་དང་ད་གོམས་པའི་ཡོན་ཏན་དེ་རེད། ལྔ་པ་རེད། ཕ་རོལ་ཏུ་ཕྱིན་པ་གོམས་པའི་ཡོན་ཏན་ག་རེ་ཡོད་ཟེར་ལྔ་པ་བྱས། དེ་དག་གི་རབ་དབྱེ་ཟེར་ཕར་ཕྱིན་པ་དྲུག་གི་དེ་དག་རབ་དབྱེ་ན་ག་ཚོད་ཡོང་གི་རེད་ཟེར་རབ་དབྱེ་དེ་ཚོ་རེད། ཕ་རོལ་ཕྱིན་པ་དྲུག་གི་རབ་དབྱེ་བྱས། བསྡུ་བ་ཟེར་ཕ་རོལ་ཕྱིན་པ་བསྡུ་ན་ག་བ་བསྡུ་འགྲོ་གི་རེད་ཟེར་གསུམ་དུ་དྲུག་འགྲོ་གི་རེད་ཟེར་བསྡུ་བ་དེ་རེད། མི་མཐུན་ཕྱོགས་ཟེར་ཏེ་མི་མཐུན་ཕྱོགས་ཟེར་ཕ་རོལ་ཏུ་ཕྱིན་པ་དྲུག་གི་མི་མཐུན་ཕྱོགས་བྲལ་ཚུལ་དེ་བཤད་པ་རེད། བརྒྱད་པ་དེ། བརྒྱད་པ་དེ་བྱས། ཨ་ནི་དེ་ག་ལ་ག་རེ་ཟེར་ན་ཡོན་ཏན་ཟེར་ཏེ། ཕར་ཕྱིན་དྲུག་གི་ཡོན་ཏན་དེ་ཚོ་བཤད་པ་རེད། ང་ཚོ་དེའི་འགྲེལ་པའི་ནང་ལ་ཡོན་ཏན་གྱི་བསྔགས་པ་བརྗོད་པ་ཟེར་གྱི་འདུག་ཡོན་ཏན་དེ་ཚོ་བཤད་པ་རེད། ཨ་ནི་དགུ་པ་དེ་བྱས། ཨ་ནི་ཕན་ཚུན་རྣམ་པར་ངེས་པ་ཟེར་ཕ་རོལ་ཏུ་ཕྱིན་པ་གཅིག་གི་ནང་དུ་ཕ་རོལ་ཏུ་ཕྱིན་པ་གཞན་པ་དེ་ཚོ་བསྡུ་ཚུལ་བཤད་པ་རེད། དེ་ཡིན་སོང་དུས་ཕ་རོལ་ཕྱིན་པའི་རྣམ་པར་ངེས་པ་བྱས། གང་ལྟར་དོན་བཅུ་ཡི་སྒོ་ནས་ཨ་ནི། དོན་བཅུ་ཡི་སྒོ་ནས་ཨ་ནི་ཡིན་ཞེས་བྱ་ཟེར། མདོར་བསྟན་པ་ཡིན་ཞེས་བྱ་ཟེར། ད་དོན་བཅུ་ཡི་སྒོ་ནས་མདོར་བསྟན་ཡིན་ཞེས་བྱ་ཟེར། མདོར་བསྟན་པ་རེད་ཟེར་བ་རེད། དེའི་སྒོ་ནས་ག་རེ་ཟེར་མ་ཟེར་ན་ཕ་རོལ་ཕྱིན་པའི་མདོར་བསྟན་ཟེར་བཤད་པ་རེད། ད་གཉིས་པ་རྒྱས་པར་བཤད་པ་ལ་ཨ་ནི་དོན་བཅུ་ཡོད་པ་ལས་དང་པོ་གྲངས་ངེས། ད་དོན་བཅུ་བྱུང་རོགས། དོན་བཅུ་ཡི་ནང་ནས་དང་པོ་གྲངས་ངེས་ཟེར་ཏེ། གྲངས་ངེས་ལ། ཨ་ནི་ས་བཅད་འདི་ཡོང་གི་འདུག་བ། ཕ་རོལ་ཏུ་ཕྱིན་པའི་གྲངས་ངེས་དེ་རེད། གྲངས་ངེས་ལ་ས་བཅད་ལྔ་ཡོང་གི་ནང་ནས་དང་པོ་ཨ་ནི་མངོན་མཐོ་དང་ངེས་ལེགས་སྒྲུབ་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་ངེས་པ་ཟེར་དེ་རེད། མངོན་མཐོ་དང་ངེས་ལེགས་སྒྲུབ་པ་ལ་ཕ་རོལ་ཏུ་ཕྱིན་པ་དྲུག་གི་ངེས་པ་ཟེར་ཏེ། ཨ་ནི་འདི་རེད། ལོངས་སྤྱོད་དང་ལུས་ཕུན་སུམ་ཚོགས་པ་དང་འཁོར་གསུམ་ཕུན་སུམ་ཚོགས་པ་མངོན་མཐོ་དང་རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་དང་བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པའོ་ཟེར་ཏེ། ཨ་ནི་ག་རེ་བསྟན་པ་རེད་ཟེར་དུས་ག་ན་མངོན་མཐོ་དང་ངེས་ལེགས་སྒྲུབ་པ་ལ་ཕར་ཕྱིན་དྲུག་པོ། མངོན་མཐོ་དང་ངེས་ལེགས་སྒྲུབ་པ་ཡིན་སོང་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་པ་རེད་ཟེར་ཏེ་རེད། ད་དང་པོ་དེ་ག་རེ་རེད་ཟེར་ན་འདི་བཤད་པ་རེད། མངོན་མཐོ། ཕ་རོལ་ཏུ་ཕྱིན་པ་དང་པོ་བཞི་ཡིས་མངོན་མཐོ་དུ་སྒྲུབ་ཡོང་གི་རེད། ཕ་རོལ་ཏུ་ཕྱིན་པ་ཕྱི་མ་གཉིས་ཀྱིས་ངེས་ལེགས་སྒྲུབ་ཡོང་གི་རེད། དེ་ཡིན་དུས་མངོན་མཐོ་དང་ངེས་ལེགས་སྒྲུབ་པ་ཡིན་སོང་དུས་ཕ་རོལ་ཏུ་ཕྱིན་པའི་གྲངས་དེ་ཨ་ནི་དྲུག་ཏག་ཏག་ལ་ཉེ་འགྲོ་གི་རེད་ཟེར་འདི་ཤེས་ཡོང་དུས། ད་དང་པོ་མངོན་མཐོ་སྒྲུབ་སྟངས་དེ་རེད། མངོན་མཐོ་དེ་སྒྲུབ་མཁན་དེ་སུ་རེད་ཟེར་ན་ཨ་ནི་འདི་རེད་ཟེར། སྦྱིན་པའི་གི་ག་རེ་སྒྲུབ། སྦྱིན་པ་དེ་དང་པོ་མངོན་མཐོ་སྒྲུབ་སྟངས། མངོན་མཐོ་སྒྲུབ་སྟངས་རེད། མངོན་མཐོ་གི་ད་ཕུན་སུམ་ཚོགས་པ་དེ་སྒྲུབ་ཡོང་གི་རེད་བ། མངོན་མཐོ་ལྷ་མིའི་ཕུན་སུམ་ཚོགས་པ་དེ། སྦྱིན་པའི་གི་ལོངས་སྤྱོད། སྦྱིན་པའི་གི་མངོན་མཐོ་གི་ལོངས་སྤྱོད་ཕུན་སུམ་ཚོགས་པ་སྒྲུབ་ཡོང་གི་རེད། དེ་ནང་བཞིན་གྱི་ཚུལ་ཁྲིམས་ཀྱི་མངོན་མཐོ་གི་ལུས་ཕུན་སུམ་ཚོགས་པ་སྒྲུབ་ཡོང་གི་རེད་ཟེར། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ནང་བཞིན་གྱི་མངོན་མཐོ་ཚུལ་ཁྲིམས་ཀྱི་མངོན་མཐོ་གི་ལུས་ཕུན་སུམ་ཚོགས་པ་སྒྲུབ་ཡོང་གི་རེད། ཨ་ནི་བཟོད་པ་ཡིས་ག་རེ་སྒྲུབ་ཡོད་ཟེར་ན་མངོན་མཐོ་གི་འཁོར་ཕུན་སུམ་ཚོགས་པ་སྒྲུབ་ཡོང་གི་ཡོད་ས་རེད། བཟོད་པ་བྱུང་ན་འཁོར་ཡག་པོ་ཡོང་གི་ཡོད་ས་རེད། ཨ་ནི་ཁོང་ཁྲོ་ཆེན་པོ་བྱུང་བ་ཡིན་ན་འཁོར་ཡག་པོ་ཡོང་གི་ཡོད་ས་མ་རེད། བཟོད་པའི་གི་འཁོར་ཡག་ཕུན་སུམ་ཚོགས་པ་སྒྲུབ་ཡོང་གི་རེད། བརྩོན་འགྲུས་ཀྱི་བརྩོན་པ་ཕུན་སུམ་ཚོགས་པ། ཨ་ནི་བྱས་བྱས་ནས་བརྩོན་པ་ཕུན་སུམ་ཚོགས་པ་མངོན་མཐོ། བརྩོན་པ་ཕུན་སུམ་ཚོགས་པ་མངོན་མཐོ་ཟེར། བརྩོན་པ་ཕུན་སུམ་ཚོགས་པ་དེ་འདི་བཞི་ཡིས་ག་རེ་སྒྲུབ་ཀྱི་རེད་ཟེར་ན་མངོན་མཐོ་ཕུན་སུམ་ཚོགས་པ་དེ་སྒྲུབ་ཡོང་གི་རེད་ཟེར་བ་རེད། དང་པོ། མངོན་མཐོ་སྒྲུབ་ཡོང་གི་རེད། ད་ཐ་མ་གཉིས་དེ་ཨ་ནི་བསམ་གཏན་དང་ཤེས་རབ་གཉིས་རེད་བ། བསམ་གཏན་དང་ཤེས་རབ་གཉིས་དེ་ངེས་ལེགས་སྒྲུབ་ཡོང་གི་རེད། ད་ངེས་ལེགས་སྒྲུབ་སྟངས་ག་རེ་རེད་ཟེར་ན་རྟག་ཏུ་ཉོན་མོངས་དབང་ཉིད་མི་འགྲོ་དང་། ཨ་ནི་བསམ་གཏན་གྱིས་ག་རེ་བྱེད་ཀྱི་རེད་ཟེར་ན་དུས་རྟག་ཏུ་ཉོན་མོངས་དུ་དབང་དུ་མི་འགྲོ། མི་འགྲོ་བར་བྱེད་བཅུག་གི་རེད། ཉོན་མོངས་དུ་གཞན་དབང་དུ་མ་སོང་བ་བྱས་ནས། ཨ་ནི་ཉོན་མོངས་ཀྱི་གཞན་དབང་དུ་མ་སོང་ན་ལས་བསགས་ཀྱི་ཡོད་མ་རེད། འཁོར་བ་ལ་འཁྱམ་གྱི་ཡོད་མ་རེད། ད་དེ་ལ་བརྟེན་ནས་ལས་མ་བསགས་འཁོར་བ་མ་འཁྱམ་དེ་ནི་ཡར་ཡར་ཡར་འགྲོ་ཡ་ཡི་གོ་བ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་རྟག་ཏུ་བསམ་གཏན་གྱིས་རྟག་ཏུ་ཉོན་མོངས་པའི་དབང་དུ་མི་འགྲོ་བར་བྱེད་པ་དང་། ཤེས་རབ་ཀྱིས་བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པར་ཨ་ནི་ཤེས་པར་བྱེད་ཀྱི་རེད། ལས་ཀ་བྱེད་རྒྱུ་ག་རེ་ཡིན་ན་ག་རེ་མ་ཡིན་པའི་ཨ་ནི་བྱ་བ་ཐམས་ཅད་ཕྱིན་ཅི་མ་ལོག་པར་ཤེས་པ་ཡིན་ན་ཨ་ནི་སྡིག་པ་དེ་ཚོ་མར་སྤང་མ་བྱེད་པ་བྱེད། དགེ་བ་ཕུན་སུམ་ཚོགས་པ་ཡར་ཡར་ཡར་བསྒྲུབས་ནས་ཨ་ནི་མངོན་མཐོ་ཡར་ངེས་ལེགས་སྒྲུབ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཤེས་རབ་ཀྱིས་བྱ་བ་རྣམས་ལ་ཕྱིན་ཅི་མ་ལོག་པ་ཨ་ནི་ མ་ལོག་པ་བྱེད་ཤེས་པ་ཅིག་ཡོང་གི་རེད་ཟེར། དེ་འདྲ་ཡིན་དུས་ག་རེ་ཟེར་ན་ཕྱི་མ་གཉིས་ཀྱིས་ངེས་ལེགས་འགྲུབ་ཡོང་གི་རེད། ད་མངོན་མཐོ་དང་ངེས་ལེགས་རྒྱུ་ཚོགས་འགྲུབ་པའི་རྒྱུ་མཚན་གྱིས་ཕར་ཕྱིན་ལ་ཡང་གྲངས་དྲུག་ཏུ་ངེས་ཡོད་རེད། ད་གཙོ་བོའི་སྒོ་ནས་བཤད་པ་རེད་བ། ད་སྤྱིར་བཏང་གི་འདི་རེད། ད་གཉིས་པ་གཞན་དོན་གྱི་དོན་སྒྲུབ་པ་ལ་དོན་སྒྲུབ་པའི་སྒོ་ནས་ཕར་ཕྱིན་དྲུག་ཏུ་ངེས་པ་ཟེར་དེ་རེད། སེམས་ཅན་དོན་ལ་རབ་བརྩོན་དང་། གཏོང་དང་མི་གནོད་བཟོད་པས་བྱེད། གནས་དང་གྲོལ་བ་གཞིར་བྱེད་པ། རང་དོན་རྣམ་པ་ཐམས་ཅད་སྤྱོད། མི་ཕོངས་པ་དང་རྣམ་པར། རེད། མི་ཕོངས་པ་དང་། མི་ཕོངས་པ་དང་རྣམ་པར་མི་འཚེ་དང་། རྣམ་འཚེ་བཟོད་དང་བྱ་བས་མི་སྐྱོ་དང་། དགའ་བྱེད་ལེགས་པར་སྤྱོད་པ་དེ་ཡི་ཕྱིར། གཞན་གྱི་དོན་ནི་རང་གི་དོན་ཡིན་ནོ་ཟེར་དེ་རེད། ད་ག་རེ་བཤད་པ་རེད་ཟེར་ན། རང་གཞན་གྱི་དོན་སྒྲུབ་པའི་རྒྱུ་མཚན་གྱིས་ད་རང་གཞན་གྱི་དོན་སྒྲུབ་པ་ལ་ཕར་ཕྱིན་དྲུག་དེ་ཏག་ཏག་འགྲིག་གི་ཡོད་རེད། དེ་འདྲའི་རང་གཞན་གྱི་དོན་སྒྲུབ་པའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་པ་ཟེར་གྲངས་ངེས་དེ་བཤད་པ་རེད། ཨ་ནི་ག་རེ་ཟེར་ན་སེམས་ཅན་དོན་ལ་རབ་བརྩོན་དང་ཟེར། ད་གཙོ་བོ་གཞན་དོན་འདི་རེད། དང་པོ་དེ། སེམས་ཅན་གཞན་གྱི་དོན་ལ་རབ་ཏུ་བརྩོན་པ་ལ་ག་རེ་དགོས་རེད་ཟེར་ན། ཨ་ནི་གཏོང་བ་ཟེར་དེ་དགོས་རེད། དང་པོ་གཏོང་བ་དེ་སྦྱིན་པ་བྱེད། མི་གནོད་པ་ཤེས་པ་ལ་མི་གནོད་པ་གཞན་གནོད་གཞི་བྱེད་སྤོང་བ། མི་གནོད་པ་དེ་ག་རེ་ཟེར་ན་ཚུལ་ཁྲིམས་བྱེད། ཨ་ནི་བཟོད་པ་བྱེད་རེད་བ། དེ་ཡིན་དུས། གཏོང་བ་དང་གཅིག་མི་གནོད་པ་དང་མི་གནོད་པ་ཚུལ་ཁྲིམས་དང་གཉིས་བཟོད་པ་དང་གསུམ་གྱིས་བྱེད་ཟེར་དེ་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ཅན་དོན་ལ་རབ་ཏུ་བརྩོན་པར་བྱེད་ཀྱི་རེད་ཟེར་འདི་གསུམ་གྱིས། ཨ་ནི་ད་ལྟ་གནས་དང་གྲོལ་བ་གཞིར་བྱེད་པ་ཟེར་དེ་འདི་རེད། གནས་ཟེར་དེ་འདི་རེད། སེམས་གནས་པར་བྱེད་པ་བསམ་གཏན་རེད། གནས་ཟེར་དེ་སེམས་རྩེ་གཅིག་ཏུ་གནས་པར་བྱེད་པ་བསམ་གཏན། ཨ་ནི་སེམས་གྲོལ་བར་བྱེད་པ། ཨ་ནི་སེམས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལས་གྲོལ་བར་བྱེད་པ་དེ་ག་རེ་རེད་ཟེར་ན་ཤེས་རབ་རེད་བ། སེམས་གནས་པར་བྱེད་པ་བསམ་གཏན་དང་སེམས་གྲོལ་བར་བྱེད་པ་དེ་ཤེས་རབ་རེད། དེའི་ཤེས་རབ་ཀྱི་གཞི་དེ་ཨང་ཀི་གཞི་དེ་མ་རེད། ནམ་རྒྱུན་ས་གཞི་གཞི་དེ་རེད། གའུ་ཞ་གི་གུ་གཞི། གཞི་དང་བཅས་པ་ཟེར་དེ་ཁོ་གཉིས་ཀྱི་གཞི་འདྲ་བོ་དེ་ག་རེ་རེད་ཟེར་ན་བརྩོན་འགྲུས་རེད་ཟེར། གཞི་ཟེར་དེ། ད་ཁོ་ཐམས་ཅད་བརྟེན་ས་རྩ་བ་དེ་བརྩོན་འགྲུས་ལ་བརྟེན་པ་ཡིན་སོང་དུས་ཨ་ནི་ད་ལྟ་བརྩོན་འགྲུས་དེ་རེད་ཟེར་རེད། གནས་དང་གྲོལ་བ་གཞིར་བྱེད་པ། དེ་ཐམས་ཅད་གཞིར་བྱེད་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ད་གནས་དང་གཅིག་སེམས་གནས་པར་བྱེད་པའི་བསམ་གཏན་དང་གཅིག་ཨ་ནི་སེམས་གྲོལ་བར་བྱེད་པའི་ཤེས་རབ་དང་གཉིས། དེ་གཉིས་ཀྱི་གཞི་ཨ་ནི་བརྩོན་འགྲུས་དང་བཅས་པ་དེ་ཡིས་རང་དོན་རྣམ་པ་ཐམས་ཅད་སྤྱོད། རང་དོན་རྣམ་པ་ཐམས་ཅད་སྤྱོད་པ་དེ་ཨ་ནི་གང་ལྟར་སྒྲུབ་དགོས་ཡོད་རེད་ཟེར། དེ་ཡིན་དུས་ཨ་ནི་དོན་གཉིས་སྒྲུབ་པའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་གྲངས་དྲུག་ཏུ་ངེས་འགྲོ་གི་ཡོད་རེད་ཟེར། ད་ད་དུང་ག་རེ་རེད་ཟེར་ན། ད་དུང་རྣམ་གྲངས་གཞན་གྱི་སྒོ་ནས་བཤད་པ་རེད། མི་ཕོངས་པ་དང་ད་དུང་དོན་གཉིས་སྒྲུབ་སྟངས་དང་རེད། གཙོ་བོ་གཞན་དོན་སྒྲུབ་ནས་རང་དོན་ཡང་མཉམ་དུ་སྒྲུབ་འགྲོ་བ་ཡིན་སོང་དུས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་འགྲོ་གི་རེད། གཙོ་བོ་འདི་ཤེས་ཡོང་གི་འདུག་མི་ཕོངས་པ་དང་ཟེར། ཨ་ནི་སྦྱིན་པས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན་གཞན་མི་ཕོངས་པ་བྱེད་ཀྱི་རེད། ད་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་མེད་ན་ཕོངས་འགྲོ་གི་ཡོད་རེད་བ། རྒྱུ་ནོར་ལོངས་སྤྱོད་ཀྱིས་ཕོངས་འགྲོ་གི་ཡོད་རེད། ད་སྤྲང་པོ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་སྦྱིན་པས་ཀྱིས་གཞན་པ་དེ་ཚོ་མི་ཕོངས་པ་བྱེད་འགྲོ་གི་ཡོད་རེད། གཅིག་བྱས། ཚུལ་ཁྲིམས་ཀྱིས་གཞན་དེ་ཚོ་རྣམ་པར་མི་འཚེ་བ་བྱེད་ཀྱི་རེད། སེམས་ཅན་གཞན་པ་ལ་རྣམ་པར་མི་འཚེ་བ། ཁོ་རྣམ་འཚེ་སྡོམ་ཡོང་གི་ཡོད་སོང་གཞན་པ་ལ་རྣམ་པར་མི་འཚེ་བ་བྱེད་འགྲོ་གི་ཡོད་རེད། བཟོད་པས་ཀྱིས་རྣམ་འཚེ་བཟོད་དང་ཟེར། གཞན་པས་ཀྱིས་ཚུར་ལ་རྣམ་པར་འཚེ་བ་བྱས་པ་ཡིན་ན་ཡང་ཨ་ནི་བཟོད་བསྲན་བྱས་ནས་ཕར་ལ་ལན་མི་སྤྲད་པ་རེད་བ། བཟོད་པས་ཀྱིས་རྣམ་པར་འཚེ་བ་དེ་བཟོད་པ་བྱེད་ཀྱི་ཡོད་རེད། ཨ་ནི་བྱ་བས་མི་སྐྱོ་བ་ཟེར་དེ་བརྩོན་འགྲུས་ཀྱིས་གཞན་དོན་བྱ་བ་ལ་མི་སྐྱོ་བ་བྱེད་བཅུག་གི་རེད་ཟེར། ཨ་ནི་ག་རེ་ཟེར་ན་བསམ་གཏན་གྱིས་ག་རེ་བྱེད་རེད་ཟེར་ན། ཨ་ནི་བསམ་གཏན་གྱི་སྟོབས་ཀྱིས་རྫུ་འཕྲུལ་སྟོན། མངོན་ཤེས་ལ་སོགས་པ་བྱེད་བྱས་ནས་གཞན་དགའ་བར་བྱེད་བཅུག་གི་རེད་ཟེར། ཤེས་རབ་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན་དྲིས་པའི་ལན་སྟོན་པའི་སྒོ་ནས་དྲིས་པའི་ལན་ལེགས་པར་བརྗོད་པ། དགོས་པའི་སྒོ་གཞན་པ་དྲིས་པའི་ལན་ལེགས་པར་བརྗོད་པའི་སྒོ་ནས་གཞན་གྱི་ཐེ་ཚོམ་སེལ་བར་བྱེད་ཀྱི་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་ཟེར། ད་འདི་དྲུག་ག་གཞན་གྱི་དོན་ཡིན་ཟེར། ད་གཞན་པའི་གི་དོན་སྒྲུབ་ཀྱི་རེད་ཟེར། ད་དྲུག་བྱུང་བ་རེད་བ། ཕ་རོལ་ཏུ་ཕྱིན་པ་དྲུག་དེ། སྦྱིན་པ་ནས་ཤེས་རབ་ཀྱི་བར་དུ་དྲུག་བྱུང་བ་རེད། འདི་དྲུག་ག་གཞན་གྱི་དོན་བྱེད་ཀྱི་རེད། གཞན་དོན་བྱེད་པ། དེ་ནི་རང་གི་དོན་ཡིན་ནོ། གཞན་གྱི་དོན་ནི་རང་གི་དོན་ཡིན་ནོ། གཞན་དོན་བྱེད་པ་ད་ག་རང་ཁོ་རང་དོན་ཡང་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདི་གཞན་དོན་འདི་བྱས་སོང་བ་ཡིན་ན་ཨ་ནི། ག་རེ་ཟེར་ན་སངས་རྒྱས་ཀྱི་མཐར་ཐུག་གི་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་སོང་དུས་ཨ་ནི་རང་དོན་ཡང་ནི་ད་ག་རང་རེད། རང་དོན་ཡང་འགྲུབ་སོང་བ་རེད། གཞན་དོན་བྱེད་པའི་ཤུགས་ལ་རང་དོན་ཡང་ཤུགས་ཀྱིས་འགྲུབ་སོང་བ་རེད། འགྲུབ་སོང་བ་རེད། དེ་འདྲ་ཡིན་དུས་འདི་གཞན་དོན་ཡང་ཆགས་འགྲོ་རེད། རང་དོན་ཡང་ཆགས་འགྲོ། དེ་ཡིན་པའི་རྒྱུ་མཚན་གྱིས་ག་རེ་ཟེར་ན་རང་གཞན་གྱི་དོན་སྒྲུབ་པའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་འགྲོ་གི་རེད་ཟེར་དེ་རེད། ས་བཅད་གཉིས་པ་དེ་རེད། རང་གཞན་གྱི་དོན་སྒྲུབ་པའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་པ། ད་ས་བཅད་གསུམ་པ་ཐེག་ཆེན་གྱི་ལམ་ཐམས་ཅད་སྒྲུབ་པ་ལ་དྲུག་ཏུ་གྲངས་ངེས་པ་ཟེར་དེ་རེད། ལོངས་སྤྱོད་མངོན་པར་མི་དགའ་དང་། རབ་གུས་ཉིད་ལ་མི་སྐྱོ་དང་། རྣལ་འབྱོར་རྣམ་པར་མི་རྟོག་པ། ཐེག་ཆེན་མཐའ་དག་འདིར་ཟད་དོ་ཟེར་དེ་རེད། ལོངས་སྤྱོད་མངོན་པར་མི་དགའ་དང་ཟེར་ཏེ། སྦྱིན་པས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ། སྦྱིན་པས་ཀྱིས་ལོངས་སྤྱོད་དེ་འདོད་པའི་ལོངས་སྤྱོད་དུ་ཚོར། འདོད་པའི་ལོངས་སྤྱོད་ལ་མངོན་པར་མི་དགའ་བ་དེ་མི་ཞེན་པ་མ་ཆགས་པ་བྱེད་ཀྱི་རེད་ཟེར། སྦྱིན་པས་ཀྱིས་འདོད་པའི་ལོངས་སྤྱོད་དུ་ཚོར་ལ་མངོན་པར་མི་དགའ་བ་ཟེར་ན་མ་ཆགས་པ་མ་ཞེན་པ་ཅིག་ཆགས་བྱེད་ཀྱི་རེད་ཟེར། ཚུལ་ཁྲིམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་ག་ལ་ཡ། རབ་གུས་ཟེར། ཚུལ་ཁྲིམས་ཀྱིས་བསླབ་པ་ལ་རབ་ཏུ་གུས་པར་བྱེད་བཅུག་གི་རེད་ཟེར། བཟོད་པས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། ད་བཟོད་པ་དང་བརྩོན་འགྲུས་རེད། གཉིས། བཟོད་པ་དང་བརྩོན་འགྲུས་གཉིས་ཀྱིས་གཉིས་ལ་མི་སྐྱོ་བ་བྱེད་ཀྱི་རེད། གཉིས་དེ་ག་རེ་ཟེར་ན། བཟོད་པས་ཀྱིས་སྡུག་བསྔལ་ལ་མི་སྐྱོ་བར་བྱེད་ཀྱི་ཡོད་རེད། བརྩོན་འགྲུས་ཀྱིས་དགེ་བ་ལ་མི་སྐྱོ་བར་བྱེད། དགེ་བ་ལ་སྦྱོར་བ་ལ་མི་སྐྱོ་བར་བྱེད་ཀྱི་ཡོད་རེད། དེ་འདྲའི་གི་བཟོད་པ་དང་བརྩོན་འགྲུས་གཉིས་ཀྱིས་སྡུག་བསྔལ་དང་ནི་དགེ་སྦྱོར་ལ་མི་སྐྱོ་བར་བྱེད་ཀྱི་ཡོད་རེད་ཟེར། བཟོད་པ་དང་བརྩོན་འགྲུས་ཀྱིས་གཉིས་ལ་སྟེ་སྡུག་བསྔལ་དང་ནི་དགེ་བ་སྦྱོར་བ་གཉིས་ལ་མི་སྐྱོ་བར་བྱེད་ཀྱི་ཡོད་རེད་ཟེར། དེ་ནས་བསམ་གཏན་དང་ཤེས་རབ་གཉིས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི། རྣལ་འབྱོར་རྣམ་པར་མི་རྟོག་པ་ཟེར། ཞི་ལྷག་གི་རྣལ་འབྱོར་དོན་དུ་རྣམ་པར་མི་རྟོག་པ། རྣམ་པར་མི་རྟོག་པ། རྣམ་པར་མི་རྟོག་པར་བྱེད་བཅུག་གི་རེད་གསུངས་རེད། རྣམ་རྟོག་དང་བྲལ་དུ་བཅུག་གི་ཡོད་རེད་གསུངས། རྣམ་པར་མི་རྟོག་པར་བྱེད་བཅུག་གི་རེད་གསུངས། དེ་ཡིན་དུས་ཐེག་ཆེན་མཐའ་དག་འདིར་ཟད་དོ། ཐེག་ཆེན་མཐའ་དག་དོན་བསྡུས་སོང་བས་ན་འདི་ཙམ་གྱི་རེད་ཟེར། ད་ཕ་རོལ་ཏུ་ཕྱིན་པའི་དྲུག་གི་ནང་ལ་འདི་ནང་ལ་བསྡུས་འགྲོ་གི་ཡོད་རེད་གསུངས་རེད། དེའི་སྒོ་ནས་ག་རེ་ཟེར་ན་ཐེག་ཆེན་གྱི་ལམ་སྒྲུབ་པ་ལ་སྒོ་ནས་ལམ་སྒྲུབ་པའི་སྒོ་ནས་ག་རེ་རེད་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཏུ་གྲངས་ངེས་འགྲོ་གི་རེད་ཟེར་དེ་རེད། གསུམ་པ་དེ། བཞི་བ་ཐབས་མཁས་ཀྱི་རྣམ་པ་ཐམས་ཅད་སྒྲུབ་པ་ལ་དྲུག་ཏུ་གྲངས་ངེས་པ་ཟེར་དེ་རེད། ཨ་ནི་ཡུལ་རྣམས་ལ་ནི་མ་ཆགས། ཡུལ་རྣམས་ལ་ནི་མ་ཆགས་ལམ། དེ་ཐོབ་རྣམ་གཡེང་འདོམས་པའི་ཞིང་། སེམས་ཅན་མི་གཏོང་འཕེལ་བ་དང་། སྒྲིབ་པ་རྣམ་པར་སྦྱོང་བའི་ཞིང་། ཞིང་ཟེར་དེ་རེད། ད་འདི་ག་རེ་རེད་ཟེར་ན། ཐབས་མཁས་ཀྱི་རྣམ་པ་ཐམས་ཅད་སྒྲུབ་པ་ལ་ཨ་ནི་དྲུག་ཏུ། ཐབས་མཁས་ཀྱི་རྣམ་པ་ཐམས་ཅད་སྒྲུབ་པའི་སྒོ་ནས་དྲུག་ཏུ་གྲངས་ངེས་པ་ཟེར་དེ་རེད། ཡུལ་རྣམས་ལ་ནི་མ་ཆགས་པའི་ཐབས་མཁས། མ་ཆགས་པའི་ལམ་མམ་མ་ཆགས་ཀྱི་ཐབས་མཁས་དེ་རེད། དང་པོ་ག་རེ་རེད་ཟེར་ན། སྦྱིན་པ་ལ་གོམས་སོང་བ་ཡིན་ན་ཨ་ནི་འདོད་ཡོན་གྱི་ཡུལ་འདོད་པའི་ཡོན་ཏན་རྣམས་ལ་མ་ཆགས་པའི་ཨ་ནི་ལམ་ཆགས་ཡོང་། མ་ཆགས་པའི་ཐབས་ཆགས་ཡོང་གི་རེད། སྦྱིན་པ་ལ་ཡག་པོ་གོམས་སོང་བ་ཡིན་ན་འདོད་པའི་ཡོན་ཏན་རྣམས་ལ་ཨ་ནི་མ་ཆགས་པའི་མ་ཆགས་ལམ་སྟེ་མ་ཆགས་པའི་ཐབས་ཆགས་ཡོང་གི་རེད་གསུངས་རེད། ཨ་ནི་ཚུལ་ཁྲིམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ཐོབ་རྣམ་གཡེང་འདོམས་པ་ཟེར། ཨ་ནི་འདོད་པའི་ཡུལ་དོན་དུ་ཐོབ་བསྡད་པའི་རྣམ་གཡེང་འདོམས་པའི་ལམ་ཆགས་ཡོང་གི་རེད་གསུངས། རྣམ་གཡེང་ཚང་མ་འདོམས་པ་ཡིན་གསུངས་དུས་ད་རྣམ་གཡེང་འདོམས་པ་དེ་ཚུལ་ཁྲིམས་ཀྱི་ལམ་རེད། འདོད་པའི་ཡོན་ཏན་ཐོབ་པར་འདོད་པའི་རྣམ་གཡེང་འདོམས་པ་དེ་ཚུལ་ཁྲིམས་ཀྱི་ལམ་རེད། ཚུལ་ཁྲིམས་ཀྱི་ཐབས་བྱས། གཉིས་བྱས། ཨ་ནི་ག་རེ་ཟེར་ན་སེམས་ཅན་མི་གཏོང་ཟེར་རེད། བཟོད་པས་དེ་ག་རེ་བྱེད་རེད་ཟེར་ན་སེམས་ཅན་གྱི་ཚུར་ལ་འཁྲུག་པ་བརྒྱབ་ཕར་ལ་འཁྲུག་པ་བརྒྱབ་སོང་ན་ཁ་ཁ་ཆགས་འགྲོ་རོགས། སེམས་ཅན་དུ་བློས་བཏང་བ་གཅིག་པ་ཆགས་ཡོང་བ། བཟོད་པས་ཀྱི་ཚུར་ལ་འཁྲུག་པ་བརྒྱབ་པ་ཡིན་ན་ཡང་བཟོད་པ་བྱས་ནས་ཕར་ལ་འཁྲུག་པ་མི་གཏོང་བ་ཡིན་སོང་དུས་གང་ལྟར་སེམས་ཅན་དུ་རྗེས་སུ་བཟུང་གི་ཡོད་རེད། ཕར་བློས་མི་གཏོང་བ་རེད། བཟོད་པས་ཀྱི་སེམས་ཅན་མི་གཏོང་བར་རྗེས་སུ་འཛིན་པའི་ལམ་རེད་ཟེར། ཨ་ནི་ག་རེ་ཟེར་ན་འཕེལ་བ་དང་ཟེར། བརྩོན་འགྲུས་དེ་ག་རེ་བྱེད་རེད་ཟེར་ན་བརྩོན་འགྲུས་ཀྱི་དགེ་བ་འཕེལ་བར་བྱེད་པའི་ལམ་རེད་ཟེར། ཨ་ནི་ལམ་མམ་ཐབས་རེད་ཟེར་བ་ད་ཐབས། ཐབས་མཁས་འགྲོ་བ། དེ་རེད། སྒྲིབ་པ་རྣམ་པར་སྦྱོང་བའི་ཞིང་ཟེར་ཏེ་བསམ་གཏན་དང་ཤེས་རབ་དོན་དུ་སྒྲིབ་པར་སྦྱོང་བའི་ཐབས་རེད་ཟེར། ད་དེ་འདྲ་ཡིན་དུས་ཐབས་ད་དེ་ཐབས་གཞན་དེ་གོང་ལས་དང་རྣམ་གྲངས་གཞན་རེད། ད་དེ་ཡིན་དུས་རྒྱུ་མཚན་གྱིས་ད་ལྟ་ག་རེ་རེད་ཟེར་ན་ཐབས་མཁས་ཀྱི་རྣམ་པ་སྒྲུབ་པ་ལ་ཕར་ཕྱིན་དུ་དྲུག་པ་རེད་ཟེར། ད་ག་རེ་རེད་ཟེར་ན། སྦྱིན་པས་ཀྱི་ཡུལ་ལ་མ་ཆགས་པའི་ཐབས་མ་ཆགས་པའི་ཐབས་མཁས་སྒྲུབ་ཀྱི་ཡོད་རེད། ཚུལ་ཁྲིམས་ཀྱི་ཡུལ་འདོད་པའི་ཡུལ་ཐོབ་པའི་འདོད་པའི་རྣམ་གཡེང་འདོམས་པའི་ཐབས་དེ་སྒྲུབ་ཡོང་གི་རེད། བཟོད་པས་ཀྱི་སེམས་ཅན་མི་གཏོང་བའི་རྗེས་སུ་ཟིན་པའི་ཐབས་སྒྲུབ་ཡོང་གི་རེད། བརྩོན་འགྲུས་ཀྱི་དགེ་བ་འཕེལ་བའི་ཐབས་སྒྲུབ་ཡོང་གི་རེད། བསམ་གཏན་དང་ཤེས་རབ་ཀྱི་སྒྲིབ་པ་རྣམ་པར་སྦྱོང་བའི་ཨ་ནི་ཐབས་སྒྲུབ་ཡོང་གི་རེད། ཐབས་གཞན་དེ་ད་དེ་གོང་ནས་རྣམ་གྲངས་གཞན་རེད་ཟེར་ཡ་དེ་རེད། གཞན་གཞན་ཟེར་ཡ་དེ། དེ་ཡིན་དུས་ཐབས་མཁས་ཀྱི་རྣམ་པ་སྒྲུབ་པ་ལ་སྒྲུབ་པའི་སྒོ་ནས་ཕར་ཕྱིན་ལ་གྲངས་ཀ་དྲུག་ཏུ་ངེས་པ་ཟེར་དེ་རེད། ད་བསླབ་པ་གསུམ་དུ་སྒྲུབ་པའི་སྒོ་ནས་གྲངས་དྲུག་ཏུ་ངེས་པ་ཟེར་དེ་རེད། བསླབ་གསུམ་དབང་དུ་མཛད་ནས་ནི། རྒྱལ་བས་ཕ་རོལ་ཕྱིན་པ་དྲུག། ཡང་དག་བཤད་དེ་དང་པོ་གསུམ། ཐ་མ་གཉིས་ཀྱི་རྣམ་པ་གཉིས། གཅིག་ནི་གསུམ་ཆར་ལ་ཡང་གཏོགས་ཟེར་དེ་བར་དུ་རེད། ད་བསླབ་པ་གསུམ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་སེམས་ཀྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ་བྱས་ནས་དེ་འདྲ་གི་བསླབ་པ་གསུམ་གྱི་དབང་དུ་མཛད་ནས་ནི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གྲངས་དྲུག་ཏུ་མཛད་ནས་གསུངས་པ་རེད། ད་འདི་ག་འདྲས་རེད་ཟེར་ལབ་དུས་ག་ལ་ཡ། གྲངས་དྲུག་ཏུ་ཡང་དག་པར་བཤད་དེ་ཡང་དག་པར་གསུངས་པ་རེད། ཨ་ནི་ག་རེ་ཟེར་ན་ད་བསླབ་པ་གསུམ་ལ་བསྡུ་སྟངས་དེ་ག་རེ་ཟེར་ན་དང་པོ་གསུམ་དེ་ག་རེ་རེད་ཟེར་ན་དང་པོ་འདི་རེད་བ། སྦྱིན་པ་དང་གཅིག་ཚུལ་ཁྲིམས་དང་གཉིས། བཟོད་པ་དང་གསུམ། ད་འདི་གསུམ་དེ་ག་རེ་ཟེར་ན་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་རེད་ཟེར་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ག་འདྲས་ཆགས་འགྲོ་གི་རེད་ཟེར་ན་ཨ་ནི་ད་ལྟ་ཚུལ་ཁྲིམས་གཉིས་པ་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་ནས་གཉིས་པ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཚུལ་ཁྲིམས་ཀྱི་བསླབ་པའི་དེ་ངོ་བོ་དེ་རེད་ཟེར་རེད། ཚུལ་ཁྲིམས་ཀྱི་བསླབ་པ་གི་གཅིག་དེ་ཁོའི་འཁོར་རེད། གཅིག་ཁོའི་གྲོགས་རེད་ཟེར་རེད། བཟོད་པ་དང་ནི་སྦྱིན་པ་གཉིས་དེ། ཨ་ནི་སྦྱིན་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་གི་རྒྱུ་རེད་ཟེར་རེད། ད་སྦྱིན་པའི་གི་ལོངས་སྤྱོད་ལ་མ་ཆགས་ནས་ད་ལྟ་ང་རང་ཚོ་ཚུལ་ཁྲིམས་སྲུང་མི་ནུས་པའི་དེ་གཙོ་བོ་གནད་འགག་ག་བར་ཆགས་ཐུབ་ཀྱི་རེད་ཟེར་ན་རྩ་བའི་ཐུག་ས་འདྲ་བོ་གཅིག་དེ་ཟེར་གྱི་འདུག་ཨ་ནི་ང་རང་ཚོ་ཁྱིམ་ལ་ཆགས་རེད། ཁྱིམ་གྱི་ལུས་དང་ལོངས་སྤྱོད་ཨ་ནི་འདོད་པའི་ཡོན་ཏན་ཕུན་སུམ་ཚོགས་པ་ལ་ཆགས་བྱས་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་དེ་ལེན་ཐུབ་ཀྱི་ཡོད་མ་རེད་བ། གཙོ་བོ་དེ། དེ་ཡིན་དུས་ད་ངོ་མ་དྲང་ནས་སྦྱིན་པའི་གི་ཨ་ནི་ལོངས་སྤྱོད་དང་མ་ཆགས་བྱས་སྦྱིན་པའི་གི་ཨ་ནི་ཁྱིམ་གྱི་འདོད་པའི་ཡོན་ཏན་དེ་ཚོ་ལོངས་སྤྱོད་དེ་ཚོ་ལ་མ་ཆགས་པ་ཡིན་ན་ཨ་ནི་ཁྱིམ་བླངས་ཏེ་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་ཅིག་ལེན་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་སྦྱིན་པ་དེ་ག་རེ་རེད་ཟེར་ན་ཨ་ནི་ཚུལ་ཁྲིམས་ཀྱི་རྒྱུ་རེད་ཟེར་བ་རེད། ཨ་ནི་ཚུལ་ཁྲིམས་སྲུང་བྱེད་ད་སྦྱིན་པ་དེ་ཚུལ་ཁྲིམས་སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས་སྐྱེད་བྱེད། ད་བཟོད་པ་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་ཨ་ནི་ཚུལ་ཁྲིམས་ཀྱི་འཁོར་རེད་ཟེར་བ་རེད། ག་རེ་རེད་ཟེར་ན་ད་ཚུལ་ཁྲིམས་སྲུང་ཡོང་དུས་ག་ལ་མི་གཞན་པ་གྱིས་ཚུལ་ཁྲིམས་ཡག་པོ་སྲུང་བསྡད་ཡོད་ག་ལ་དགེ་སྦྱོང་ཆོས་བཞི་ལྡན་མཁན་གྱི་གང་ཟག་ཅིག་ལ་ཡ་མི་གཞན་པས་ཀྱིས་ཚུར་ལ་འཁྲུག་པ་བརྒྱབ་ཡིན་ནའི་ཕར་ལ་འཁྲུག་པ་རྒྱག་གི་ཡོད་མ་རེད་ཟེར། ད་དེ་ཡིན་དུས་བཟོད་པས་ག་རེ་ཟེར་ན་ཚུལ་ཁྲིམས་དེ་ད་དུང་ཡག་པོ་བྱས་ནས་སྔོན་མ་ཡོད་པ་དེ་ཏག་ཏག་ཏིག་ཏིག་བྱས་ཉམས་དུ་མ་བཅུག་པ་ཏག་ཏག་ཏིག་ཏིག་བྱས་ནས་སྲུང་གི་ཡོད་པ་ཡིན་ཟེར་ནས་ཁོའི་འཁོར་ནང་བཞིན་གྱི་རེད་ཟེར་རེད། ཁོས་འོ་ད་གང་ལྟར་དགེ་སྦྱོང་ཆོས་བཞི་ནི་ཉམས་དུ་མ་བཅུག་པ་བྱས་ནས་ཕར་སྲུང་དུ་བཅུག་གི་ཡིན་སོང་དུས་ཨ་ནི་ཁོའི་འཁོར་ནང་བཞིན་ཡིན་སོང་དུས་དང་པོ་ག་རེ་རེད་ཟེར་ན་འདི་རེད། དང་པོ་གསུམ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད་ཟེར་རེད། ཐ་མ་གཉིས་དེ་ག་རེ་རེད་ཟེར་ན། ཐ་མ་གཉིས་ཀྱི་རྣམ་པ་གཉིས་ཟེར་རེད། ཐ་མ་གཉིས་དེ་ག་རེ་ཟེར་ན་བསམ་གཏན་དང་ཤེས་རབ་གཉིས་རེད། དེ་ག་རེ་ཟེར་ན་རྣམ་པ་གཉིས་ཟེར་ན་བསླབ་པ་སེམས་ཀྱི་བསླབ་པ་དང་བསླབ་པ་ཤེས་རབ་ཀྱི་བསླབ་པ་ཟེར་རྣམ་པ་གཉིས་དེ་རེད་ཟེར་རེད། དེ་ནི་བསམ་གཏན་དེ་ནི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་རེད། ཨ་ནི་ཤེས་རབ་དེ་ནི་བསླབ་པ་ཤེས་རབ་ཀྱི་བསླབ་པ་རེད་བ་གོ། དེ་ཡིན་སོང་དུས་ཐ་མ་གཉིས་ནི་རྣམ་པ་གཉིས་རེད་ཟེར་རེད། གཅིག་ནི་གསུམ་ཆར་ལ་ཡང་གཏོགས། ད་གཅིག་དེ་སུ་རེད་ཟེར་ན་བརྩོན་འགྲུས་དེ་རེད། བརྩོན་འགྲུས་དེ་གསུམ་ཆར་ལ་གཏོགས་ཀྱི་ཡོད་རེད་ཟེར། ག་རེ་རེད་ཟེར་ན་ཁོ་ཐམས་ཅད་ཀྱི་གྲོགས་པོ་རེད་ཟེར་གྱི་རེད། སྦྱིན་པ་བཏང་ཡ་ལ་ཡང་བརྩོན་འགྲུས་དགོས་ཀྱི་རེད། ཚུལ་ཁྲིམས་སྲུང་ཡ་ལ་ཡང་བརྩོན་འགྲུས་དགོས་ཀྱི་རེད། བཟོད་པ་ལ་ཡང་བརྩོན་འགྲུས་དགོས་རེད། བསམ་གཏན་ཤེས་རབ་ལ་ཡང་བརྩོན་འགྲུས་དགོས་ཀྱི་རེད། དེ་ནི་གསུམ་ཆར་གྱི་གྲོགས་པོ་རེད་ཟེར། དེ་ཡིན་དུས་གསུམ་ཆར་ལ་གཏོགས་འགྲོ་གི་རེད། གཏོགས་འགྲོ་གི། བསླབ་པ་གསུམ་ཆར་ཁོངས་སུ་གཏོགས་འགྲོ་གི་ཡོད་རེད་ཟེར། དེའི་སྒོ་ནས་ག་རེ་ཟེར་ན་བསླབ་པ་གསུམ་དུ་སྒྲུབ་པའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་དེ་ལ་གྲངས་དྲུག་ཏུ་ངེས་པ་ཟེར་དེ་རེད། ད་འདིའི་སྒོ་ནས་གྲངས་ངེས་བཤད་པ་རེད། ད་མཚན་ཉིད་ཟེར་ཡ་དེ་གཉིས་པ་སྦྱིན་སོགས་སོ་སོ་གི་མཚན་ཉིད་ཡོད་པའི་ནང་ནས་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་མཚན་ཉིད་ཡོད་པའི་ནང་ནས་དང་པོ་སྦྱིན་པའི་མཚན་ཉིད་རེད། མཚན་ཉིད་ལ་བཞི་བཞི་ཅན་གསུངས་ཡོང་གི་འདུག་ད་དང་པོ་སྦྱིན་པའི་མཚན་ཉིད་དེ་རེད། སྦྱིན་པ་མི་མཐུན་ཕྱོགས་ཉམས་དང་། རྣམ་པར་མི་རྟོག་ཡེ་ཤེས་ཏེ། འདོད་པ་ཐམས་ཅད་ཡོངས་རྫོགས་ཤིང་། སེམས་ཅན་རྣམ་སྨིན་བྱེད་རྣམ་གསུམ། ད་འདི་དེ་དང་པོ་དེ་སྦྱིན་པ་དེ་ལ་སྦྱར་ནས་ད་ཐམས་ཅད་ལ་རིགས་འགྲེ་བཏང་ཡ་རེད་ཤག་མ། དེ་འདི་མ་དེང་རིང་དེ་རིགས་འགྲེ་བཏང་ཡ་རྐྱང་རྐྱང་རེད་ཤག་གོ། དེ་ཡིན་དུས་ལས་སླ་བོ་འདུག་དེ་མ་ལ་སྦྱིན་པ་མི་མཐུན་ཕྱོགས་དང་། ད་སྦྱིན་པ་གི་མཚན་ཉིད་བཞི་བཤད་པ་རེད་བ། ཨ་ནི་སྦྱིན་པ་དེ་ག་རེ་རེད་ཟེར་ན། སྦྱིན་པ་དེ་ག་རེ་ཟེར་ན། སྦྱིན་པ་ཟེར་དེ་བྱང་ཆུབ་སེམས་དཔའི་སྦྱིན་པ་ཟེར་ག་འདྲ་རེད་ཟེར་ན། མི་མཐུན་ཕྱོགས་སེར་སྣ་ཉམས་པ་ཟེར་ན། སྦྱིན་པ་ཟེར་དེ་བྱང་ཆུབ་སེམས་དཔའི་སྦྱིན་པ་དེ་སེར་སྣ་ཉམས་པ་ཟེར་ན་སེར་སྣ་དང་བྲལ་བ་ཞིག་དགོས་ཀྱི་ཡོད་རེད་ཟེར། ད་ཁ་ཤས་ཀུན་སློང་དང་ངོ་བོ་དང་རྒྱུ་དང་འབྲས་བུའི་སྒོ་ནས་འགྲེལ་བའི་ནང་ལ་སྣ་ཚོགས་ཤིག་བརྒྱབ་བཞག་པ་འདུག་ད་ཡིན་ན་ཡང་ང་རང་ཚོ་དེའི་འགྲེལ་བའི་ནང་ལ་ཞེ་པོ་ཞིག་མེད་པ་ཡིན་སོང་དུས་ང་རང་ཚོ་འགྲེལ་བའི་གཞིར་བཞག་སོང་ཞུས་པ་ཡིན་ན་འདི་འདྲ་རེད། སྦྱིན་པ་མི་མཐུན་ཕྱོགས་ཉམས་པ། སྦྱིན་པ་དེ་མི་མཐུན་ཕྱོགས་ག་རེ་རེད་ཟེར་ན། མི་མཐུན་ཕྱོགས་སེར་སྣ་ཉམས་པའམ་སེར་སྣ་དང་བྲལ་སོང་བ་ཅིག་རེད། མི་མཐུན་ཕྱོགས་སེར་སྣ་དང་བྲལ་བ་དང་གཅིག་ཨ་ནི་ག་རེ་ཟེར་ན། ཁོ་ཁྱད་ཆོས་བཞིའི་ནང་ནས་གཉིས་པ་དེ་ག་རེ་ཟེར་ན། རྣམ་པར་མི་རྟོག་ཡེ་ཤེས་ལྡན་ཟེར་ཏེ། ཨ་ནི་ཁ་ཤས་འདི་ལ་ཀུན་སློང་ལ་སྦྱར་ཡོང་འདུག་དང་པོ་དེ་སྦྱིན་པ་མི་མཐུན་ཕྱོགས་ཉམས། མི་མཐུན་ཕྱོགས་སེར་སྣ་ཉམས་པ་རེད། སེར་སྣ་མེད་པའི་ཀུན་སློང་གི་སྒོ་ནས་ཟེར། ཨ་ནི་ཁོ་འདི་ག་རེ་ཟེར་ཀུན་སློང་ལ་སྦྱར་བྱས་ཁོའི་སྦྱིན་པའི་གི་ཡོན་ཏན་ཅིག་རེད་དེ། ཀུན་སློང་དེ་སྦྱིན་པ་དེ་མི་མཐུན་ཕྱོགས་ཉམས་པ་དེ་སེར་སྣ་དང་བྲལ་བ་སེར་སྣ་མེད་པ་དང་གཅིག་ཨ་ནི་རྣམ་པར་མི་རྟོག་ཡེ་ཤེས་ལྡན་ཟེར། ད་སྦྱིན་པ་ལ་ག་རེ་དགོས་ཀྱི་རེད་ཟེར་ན། ཁ་སང་གོང་དུ་ཐབས་མཁས་དེ་ཨ་ནི་རྣམ་པར་མི་རྟོག་པའི་ཡེ་ཤེས། འཁོར་གསུམ་དུ་རྣམ་པར་མི་རྟོག་པའི་ཡེ་ཤེས་དེ་ལྡན་དགོས་ཀྱི་ཡོད་རེད། དབུ་མ་འཇུག་པའི་ནང་ལ་སྦྱིན་པོ་སྦྱིན་བྱ་ལེན་པོ་གཏོང་པོས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ་ཟེར་བའི་འཁོར་གསུམ་གྱི་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་དང་གཉིས། ཨ་ནི་ག་རེ་རེད་ཟེར་ན། འདོད་པ་ཐམས་ཅད་ཡོངས་རྫོགས་བྱེད། ད་སྦྱིན་པ་དེ་གང་འདོད་པ་ཐམས་ཅད་ཕར་སྤྲད་ཀྱི་ཡོད་པ་ཡིན་སོང་དུས་ཨ་ནི་ལེན་པ་པོ་ཡི་འདོད་པ་ཡོངས་སུ་རྫོགས་པ་བྱེད་མཁན་ཅིག་ད་འདི་འདྲས་ཅིག་དགོས་ཀྱི་ཡོད་རེད། ཁྱད་ཆོས་གསུམ་པ་དེ། གང་ཕར་ཕྱོགས་དེ་སྒོར་མོ་དགོས་ཟེར་ན་སྒོར་མོ་སྤྲད་བྱས་ཨ་ནི་ཁོ་འདོད་པ་རྫོགས་འགྲོ་གི་ཡོད་རེད་བ། དུག་ལོག་དགོས་ཟེར་ན་དུག་ལོག་སྤྲད་བྱས་ཁོ་འདོད་པ་ཡོངས་རྫོགས་པ་བྱེད་ཀྱི་ཡོད་རེད་བ། གང་འདོད་པ་ཐམས་ཅད་སྦྱིན་ནས་ལེན་པ་པོ་ཡི་འདོད་པ་ཡོངས་སུ་རྫོགས་པ་བྱེད་པ་དང་གསུམ། ག་རེ་ཟེར་ན་སེམས་ཅན་རྣམས་སྨིན་པར་བྱེད་པའི་རྣམ་པ་གསུམ་ཟེར། ད་སེམས་ཅན་རྣམས་དུ་རེད་བ། ད་སྦྱིན་པ་བཏང་བྱས་ནས་སེམས་ཅན་ཚོ་ཚུར་ལ་འཁོར་དུ་བསྡུས་ཡོང་གི་རེད། འཁོར་དུ་བསྡུས་ནས་སེམས་ཅན་དེ་ཚོ་ག་རེ་ཟེར་ན་སེམས་ཅན་རྣམས་ད་སེམས་ཅན་རིགས་ཅན་གསུམ་གྱི་སེམས་ཅན་ཡོང་གི་རེད་བ། རིགས་ཅན་གསུམ་གྱི་སེམས་ཅན་རྣམས་རིགས་ཅན་རང་རང་གི་ལམ་གྱིས་སྨིན་བྱེད་རྣམ་པ་གསུམ་གྱི་སྒོ་ནས་སྨིན་དུ་བཅུག་ནས་རེད་བ། དཔེར་ན་ཉན་ཐོས་ཀྱི་རིགས་ཅན་ཡིན་ན་ཉན་ཐོས་ཀྱི་ལམ་དུ་སྨིན་དུ་བཅུག་རང་རྒྱལ་གྱི་རིགས་ཅན་ཡིན་ན་རང་རྒྱལ་གྱི་ལམ་དུ་སྨིན། ཐེག་པ་ཆེན་པོའི་རིགས་ཅན་ཡིན་ན་ཐེག་པ་ཆེན་པོའི་རང་རྒྱལ་ཐེག་པ་ཆེན་པོའི་ལམ་གྱིས་སྨིན་དུ་བཅུག་ནས། རིགས་ཅན་སོ་སོ་གི་སེམས་ཅན་རྣམས་རང་རང་གི་ལམ་གྱིས་སྨིན་བྱེད་རྣམ་པ་གསུམ་གྱི་སྒོ་ནས་གང་ལ་གང་དགོས་ཀྱི་སྨིན་དུ་བཅུག་བྱས་ནས་ཨ་ནི་ག་རེ་རེད་ཟེར་ན། སྦྱིན་པའི་འབྲས་བུ་གསུམ་བྱང་ཆུབ་གསུམ་ལ་འཇུག་དགོས་ཡ་དེ་རེད། དེ་ག་རེ་རེད་ཟེར་ན་ཁྱད་ཆོས་བཞི་པ་དེ་རེད། ད་འབྲས་བུའི་ཁྱད་པར་དེ་འདྲ་ཞིག་དགོས་ཀྱི་ཡོད་རེད། བྱེད་ལས་ཀྱི་ཁྱད་པར་རྣམས་ལ་ནི་འབྲས་བུའི་ཁྱད་པར་དེ་འདྲ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྦྱིན་པ་དེ་མི་མཐུན་ཕྱོགས་པ་དང་ཉམས་པ་དང་གཅིག་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་གཉིས། གཞན་གྱི་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དང་གསུམ། སེམས་ཅན་རྣམས་སྦྱིན་པ་བཏང་བའི་སྒོ་ནས་སེམས་ཅན་རྣམས་སྨིན་པར་བྱེད་པ་རྣམ་པ་གསུམ། ད་རང་རང་གི་སེམས་རིགས་ཅན་གསུམ་པོ་རང་རང་སེམས་ཅན་རིགས་ཅན་གསུམ་པོ་རང་རང་གི་ལམ་གྱིས་སྨིན་པར་བྱེད་པ་རྣམ་པ་གསུམ་གྱི་སྒོ་ནས་སྨིན་པར་བྱེད་པ་ཟེར་བྱས། འོ་ད་དེ་འདྲའི་གི་ཁྱད་ཆོས་བཞི་དང་ལྡན་པ་དེ་ག་རེ་རེད་ཟེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་རེད་ཟེར་གི་རེད། ད་དེ་མ་ལས་སླ་བོ་རེད། དེ་ཐམས་ཅད་མ་ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་དེ་ནང་བཞིན་གྱི་ཕར་སྦྱར་ཡ་འདུག་འགྲེལ་བའི་ནང་ལོགས་ལ་ཡང་ནི་ཕར་རིགས་འགྲེ་བཏང་བྱས་ནས་བཞག་བཞག་འདུག་ད་ཚུལ་ཁྲིམས་དེ་ཡང་དེ་དང་དེ་དེ་ནང་བཞིན་གཅིག་པ་རེད། ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་དང་། ད་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཨ་ནི་ག་རེ་ཟེར་ན་ཚུལ་འཆལ་ཉམས་པ་དང་། ད་གཞན་པ་གཅིག་པ་རེད། རྣམ་པར་མི་རྟོག་པའི་ཡེ་ཤེས་ལྡན་པ་དང་། ཨ་ནི་ག་རེ་ཟེར་ན་ལུས་ངག་སྡོམ་པའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་སྒོ་ནས། ད་འདི་དེ་གཅིག་པུ་སྦྱར་ཡ་རེད། ལུས་ངག་སྡོམ་པའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པ་ཟེར་འགྲེལ་བ་རང་འདི་ནང་ལ་གཅིག་པུ་ཅིག་བཞག་བཞག་འདུག་ལུས་ངག་གི་ད་ལུས་ངག་ཡིད་གསུམ་སྡོམ་པའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་སྒོ་ནས་གཞན་གྱི་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དང་། ཨ་ནི་ག་རེ་སེམས་ཅན་རྣམས་དེ་ནང་བཞིན་གྱི་ཚུལ་ཁྲིམས་ཀྱི་འཁོར་དུ་ཚུར་བསྡུས་བྱས་ནས་ཨ་ནི། ཚོགས་སུ་འཛིན་ནས་སེམས་ཅན་རྣམས་སྨིན་བྱེད་རྣམ་པ་གསུམ་གྱི་སྒོ་ནས་སྨིན་པར་བྱེད་པ། འོ་ད་དེ་ག་རེ་ཟེར་ན་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད་ཟེར་བ་རེད། དེ་ནང་བཞིན་གྱི་བཟོད་པ་རེད། ཨ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་དེ་བཟོད་པ་གི་མི་མཐུན་ཕྱོགས་ཨ་ནི་ཁོང་ཁྲོ་ཉམས་པ་དང་། ཁོང་ཁྲོ་དང་བྲལ་བར་བྱེད་པ་དང་། ཨ་ནི་ག་རེ་ཟེར་ན་རྣམ་པར་མི་རྟོག་པའི་ཡེ་ཤེས་ལྡན་པ་དང་། དེ་ནང་བཞིན་གྱི་འདོད་པ་ཟེར་ཏེ། ཨ་ནི་གནོད་པ་བཟོད་པའི་སྒོ་ནས་གཞན་གྱི་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དང་། ཨ་ནི་ག་རེ་ཟེར་ན། ད་བཟོད་པའི་སྒོ་ནས་གཞན་པ་འཁོར་དུ་ཚུར་ལ་བསྡུས་བྱས་སེམས་ཅན་དེ་ཚོ་སྨིན་པར་བྱེད་པ་རྣམ་པ་གསུམ་ལ་སྨིན་པར་བྱེད་པ་དང་། ཨ་ནི་བཟོད་པ་བྱེད། ཨ་ནི་བརྩོན་འགྲུས་རེད། བརྩོན་འགྲུས་མི་མཐུན་ཕྱོགས་ལེ་ལོ་རེད། དཔེ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་ཉམས་པ་དང་། རྣམ་པར་མི་རྟོག་པའི་ཡེ་ཤེས་ལྡན་པ་དང་། ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་རེད། འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་ཟེར་ཏེ་འགྲེལ་པའི་ནང་ལ་ལ་ཡ་བྱ་བའི་གྲོགས་བྱེད་པའི་སྒོ་ནས་ཟེར་བ་རེད། ད་གཞན་པའི་གི་ལས་ཀ་རེད་བ། སེམས་ཅན་གཞན་གྱི་ལས་སུ་བྱ་བ་ཡོད་རེད་བ། སེམས་ཅན་གཞན་གྱི་ལས་སུ་བྱ་བ་གི་གྲོགས་བྱེད་ཀྱི་རེད། སེམས་ཅན་གཞན་གྱི་ལས་སུ་བྱ་བའི་གི་གྲོགས་བྱེད་པའི་སྒོ་ནས་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དང་། ཨ་ནི་སེམས་ཅན་ད་ལྟ་འདི་རེད། སེམས་ཅན་རྣམས་ཟེར་རེད། དེ་ནི་བརྩོན་འགྲུས་བརྩམས་པའི་སྒོ་ནས་སེམས་ཅན་འཁོར་དུ་བསྡུས་ནས་ཨ་ནི་ག་རེ་རེད་ཟེར་ན་སེམས་ཅན་རྣམ་པར་སྨིན་པ་སྨིན་བྱེད་གསུམ་གྱི། སེམས་ཅན་རྣམས་སྨིན་བྱེད་རྣམ་པ་གསུམ་གྱིས་སྨིན་པར་བྱེད་པ་དང་། དེ་ནང་བཞིན་གྱི་ག་རེ་རེད་ཟེར་ན། བསམ་གཏན་རེད། བསམ་གཏན་མི་མཐུན་ཕྱོགས་ཀྱི་རྣམ་གཡེང་རེད། བསམ་གཏན་གྱི་མི་མཐུན་ཕྱོགས་ཀྱི་རྣམ་གཡེང་ཉམས་པའམ་བྲལ་བ་དང་རྣམ་པར་མི་རྟོག་པའི་ཡེ་ཤེས་ལྡན་པ་དང་། ཨ་ནི་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་ཨ་ནི་རྫུ་འཕྲུལ་གྱི་རེད་བ། བསམ་གཏན་གྱི་བསམ་གཏན་ལ་བརྟེན་པའི་རྫུ་འཕྲུལ་གྱིས་གཞན་རྣམས་ཡིད་མགུ་བར་བྱས་ནས་མགུ་བར་བྱེད་པའི་སྒོ་ནས་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དང་། ད་འདི་ཏིག་སུ་ཏིག་སུ་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་ཟེར་དེ་ལ་ཏིག་སུ་ཏིག་སུ་འགྱུར་བ་བཏང་ཡ་རེད་ཤག་འདི་འགྱུར་བ་བཏང་ཡ་དེ་འགྲེལ་པའི་ནང་ལ་འདུག་ཐམས་ཅད། རྫོགས་པར་བྱེད་པ་དང་། སེམས་ཅན་རྣམ་སྨིན་བྱེད་རྣམ་གསུམ་ཟེར། ཨ་ནི་ག་རེ་ཟེར་ན། ད། ཨ་ནི་བསམ་གཏན་གྱི་སྒོ་ནས་སེམས་ཅན་དེ་ཚོ་འཁོར་དུ་བསྡུས་བྱས། བསམ་གཏན་གྱི་སྒོ་ནས་སེམས་ཅན་རྣམས་སྨིན་པར་བྱེད་པ་རྣམ་པ་གསུམ་གྱིས་སྨིན་པར་བྱས་ནས་སྨིན་པར་བྱེད་ཡ་དང་། ཨ་ནི་ཤེས་རབ་རེད། ཤེས་རབ་ཀྱི་མི་མཐུན་ཕྱོགས་དེ་ག་རེ་ཟེར་ན་ཤེས་རབ་ངན་པ་ལྟ་ངན་དེ་ཚོ་རེད། ཤེས་རབ་ཀྱི་མི་མཐུན་ཕྱོགས་ཤེས་རབ་ངན་པ་ལྟ་ངན་དེ་ཚོ་ཕར་ཉམས་པར་བྱེད་པ་དང་། ཨ་ནི་མི་མཐུན་རྣམ་པར་སྨིན་པའི་ཡེ་ཤེས་མི་རྟོག་པའི་ཡེ་ཤེས་ལྡན་པ་དང་། ཨ་ནི་འདོད་པ་ཐམས་ཅད་ཡོངས་སུ་རྫོགས་པ། ཐེ་ཚོམ་གཅོད་པའི་སྒོ་ནས་གཞན་གྱི་འདོད་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པ་དང་། ཨ་ནི་ག་རེ་རེད་ཟེར་ན། སེམས་ཅན་རྣམ་སྨིན་སྨིན་བྱེད་གསུམ་ཟེར། ཤེས་རབ་ཀྱི་སྒོ་ནས་སེམས་ཅན་འཁོར་དུ་བསྡུས་ནས་སེམས་ཅན་རྣམས་སྨིན་པར་བྱེད་པ་རྣམ་པ་གསུམ་གྱི་སྒོ་ནས་སྨིན་པར་བྱེད་པ་ཟེར་ཏེ། ཨ་ནི་ཤེས་རབ་རེད། འོ་ད་དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། འདི་རེད། མཚན་ཉིད་ཟེར་དེ་རེད། སོ་སོ་རང་སོ་སོ་ཡི་མཚན་ཉིད་དེ་བཞི་བཞིའི་སྒོ་ནས་ཕར་ཕྱིན་དྲུག་གི་མཚན་ཉིད་དེ་བཤད་པ་རེད། ད་གསུམ་པ་གོ་རིམ་ཟེར་དེ་རེད། ད་གོ་རིམ་དེ་ལ་ག་རེ་རེད་ཟེར་ལབ་དུས་ག་ལ་ཡ་དེ་གོ་རིམ་དེ། འདི་རེད། སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་ཏུ་གནས་པའི་ཕྱིར། རགས་པ་དང་ནི་ཕྲ་བའི་ཕྱིར། དེ་དག་རིམ་པ་ཡིན་པར་བསྟན་ཟེར་ཏེ། ཨ་ནི་གོ་རིམ་དེ་ག་རེ་ཟེར་ན་སྔ་མ་ལ་བརྟེན་ནས་ཕྱི་མ་ལ་སྐྱེ་བའི་གོ་རིམ་ཡོད་རེད། དམན་པ་དང་མཆོག་གི་གོ་རིམ་རེད། རགས་པ་དང་ཕྲ་བའི་གོ་རིམ་རེད། དེ་དག་རིམ་པར་བསྟན་པ་ཡིན། ད་གོ་རིམ་འདི་འདྲ་རེད་ཟེར། ད་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་བ་ཟེར་དེ་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ། ད་ག་རེ་ཟེར་ན་སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས་སྐྱེ་གི་ཡོད་རེད་ཟེར། འགྲེལ་པའི་ནང་ལ་ཡ། ད་སྦྱིན་པའི་གི་ག་རེ་ཟེར་ན་ལོངས་སྤྱོད་ལ་མ་ཆགས་པ་བྱེད་ཀྱི་ཡོད་རེད་བ། ལོངས་སྤྱོད་ལ་མ་ཆགས་པ་བྱུང་། ཁྱིམ་ན་ལོངས་སྤྱོད་ལ་མ་ཆགས་པ་བྱུང་ན་ཚུལ་ཁྲིམས་ཡང་དག་པ་ལེན་གྱི་རེད་ཟེར། ཚུལ་ཁྲིམས་ཡང་དག་པ་ཅིག་བྱུང་བ་ཡིན་ན་ཁོ་མི་ཡག་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། མི་ཡག་པོ་ཅིག་ཆགས་ཡོང་སོང་། ཁོ་སྒྲིག་ཁྲིམས་དང་ལྡན་པའི་མི་ཡག་པོ་ཅིག་ཆགས་ཡོང་སོང་དུས་དེ་ནི་བཟོད་པ་བྱེད་ཐུབ་ཀྱི་རེད་ཟེར་རེད། ཚུལ་ཁྲིམས་མེད་མཁན་མི་དེ་བཟོད་པ་ཡང་བྱེད་ཐུབ་ཀྱི་མ་རེད་ཟེར་གི་འདུག་བ། དེ་ཡིན་ཙང་ཚུལ་ཁྲིམས་དང་ལྡན་པ་ཡིན་ན་བཟོད་པ་བྱེད་ཐུབ་ཀྱི་ཡོད་རེད། དེ་ནི་དཀའ་སྤྱད་ལ་བཟོད་ཐུབ་པའི་བཟོད་པ་དེ་ཡོད་པ་ཡིན་ན་ཨ་ནི་དགེ་བ་ལ་བརྩོན་ནུས་པའི་བརྩོན་འགྲུས་དེ་ཡང་ཡོང་གི་རེད་ཟེར་གི་རེད། ད་དཀའ་སྤྱད་ལ་བཟོད་པའི་བཟོད་པ་དེ་མེད་པ་ན་དགེ་བ་ལ་བརྩོན་པའི་བརྩོན་འགྲུས་དཀའ་ངལ་རྒྱག་ཡ་དེ་ཡང་ཡོང་གི་ཡོད་ས་མ་རེད། ད་བརྩོན་འགྲུས་བྱེད། བརྩོན་འགྲུས་དེ་ཡོད་པ་ཡིན་ན་ག་རེ་ཡོད་རེད་ཟེར་ན། དེ་ག་རེ་རེད་ཟེར་ན་ཨ་ནི། བརྩོན་འགྲུས་དེ་ཡོད་པ་ཡིན་ན་ཨ་ནི་བརྩོན་འགྲུས་ཙམ་ལ་བརྟེན་ནས་དེ་ཏིང་ངེ་འཛིན་དེ་སྐྱེ་ཡོང་གི་རེད་ཟེར། ཏིང་ངེ་འཛིན་དེ་ཡོད་པ་ཡིན་ན་ཨ་ནི་ཤེས་རབ་ཡོང་གི་རེད་ཟེར། ཏིང་ངེ་འཛིན་ལ་མཉམ་པར་བཞག་དགོས་ན་ཤེས་རབ་ཡང་འབྱུང་གི་ཡོད་རེད། དེ་ཡིན་དུས་སྔ་མ་སྔ་མ་ལ་བརྟེན་ནས། སྔ་མ་སྔ་མ་ལ་བརྟེན་ནས། སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་སྐྱེ་ཡོང་སོང་དུས་ཕར་ཕྱིན་དྲུག་གི་དང་པོ་སྦྱིན་པ། དེ་ནས་སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས་སྐྱེ་ཡོང་སོང་། དང་པོ་སྦྱིན་པ་བཞག་དེ་ནས་ཚུལ་ཁྲིམས་བཞག་དེ་ནས་བཟོད་པ་བཞག་དེ་ནས་བརྩོན་འགྲུས་བཞག་དེ་ནས་བསམ་གཏན་བཞག་དེ་ནས་ཤེས་རབ་བཞག་འདུག་སེ་སླེབས་པ་རེད། སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་བ་ལ་གཅིག་དམན་དང་མཆོག་ཏུ་གནས་པའི་ཕྱིར། ཨ་ནི་སྔ་མ་སྔ་མ་ལས་ཀྱང་ནི་ཕྱི་མ་ཕྱི་མ་དེ་མཆོག་མཆོག་རྩ་ཆེ་ཆེ་རེད་ཟེར་བ། ད་དཔེ་ནུས་པ་ཆེ་བ་ཕན་ཡོན་ཆེ་བ་དེ་འདྲ་རེད་འདུག་བ། དབྱིག་གཉེན་གྱི་ཚུལ་ཁྲིམས་ཀྱི་གཏམ་ཟེར་ཡ་དེ་ལ་ཡ་ཨ་ནི་ག་རེ་ཟེར་ན་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀྱི་ཁྱད་པར་ག་འདྲ་ཡོད་རེད་ཟེར། ད་ཕྱི་ཡོང་དུས་ག་ལ་ད་དཔེ་ཁོ་གཉིས་ཀྱི་ཕན་ཡོན་འདྲ་བོ་བཤད་པ་ཡིན་ན་ཁོ་གཉིས་ཀྱི་ནུས་པ་འདྲ་བོ་ག་འདྲ་རེད་ཟེར་ན། ཨ་ནི་སྦྱིན་པ་ཟེར་ཡ་དེ། གླང་པོ་ཆེ་གི་རྗེས་ཀྱི་ནང་ལ་ཆུ་འཁྱིལ་བསྡད་པ་ཙམ་ཅིག་ཡོད་རེད། ད་ཁོའི་ཕན་ཡོན་ནུས་པ་ཆུང་ཆུང་རེད། ཚུལ་ཁྲིམས་ལ་ལྟོས་བཏང་ན་ཚུལ་ཁྲིམས་དེ་རྒྱ་མཚོ་ཆེན་པོའི་ཆུ་དང་ནང་བཞིན་རེད། ད་དེ་འདྲས་ཀྱི་ཁྱད་པར་ཡོད་རེད་ཟེར་གྱི་ཡོང་གི་འདུག་བ། དེ་ཡིན་དུས་དམན་པ་དང་མཆོག་ལ་གནས་པའི་ཕྱིར་དང་གཅིག་རགས་པ་དང་ཕྲ་བའི་ཕྱིར། སྔ་མ་སྔ་མ་ལས་ཀྱང་ནི་ཕྱི་མ་ཕྱི་མ་དེ་ཨ་ནི་ལས་ཀ་བྱེད་ཡག་ཏོག་དཀའ་ལས་ཁག་ཁག་ཉམས་སུ་ལེན་ཡག་ན་དཀའ་ལས་ཁག་ཁག་ཡོད་རེད་ཟེར་གྱི་རེད། ག་རེ་རེད་ཟེར་ན། སྦྱིན་པ་དེ་མི་རིགས་ངན་དེ་ཚོ་ཡིན་ན་ཤན་པ་དེ་ཚོ་ཡང་གཏོང་ཐུབ་ཀྱི་ཡོད་རེད་ཟེར། ཡིན་ན་ཡང་ཁོང་ཚོ་ཚུལ་ཁྲིམས་སྲུང་ཐུབ་ཀྱི་མ་རེད་ཟེར། རིགས་ངན་དང་ཤན་པ་དེ་ཚོ་ཚུལ་ཁྲིམས་སྲུང་ཐུབ་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་དུས་སྔ་མ་སྔ་མ་ལས་ཀྱང་ནི་ཕྱི་མ་ཕྱི་མ་དེ་བྱེད་ཡ་དེ་དཀའ་ལས་ཁག་ཡིན་སོང་དུས་ཨ་ནི་ག་རེ་ཡོད་རེད་ཟེར་ན་རགས་པ་དང་ཕྲ་བའི་ཁྱད་པར་ཡང་ཡོད་རེད་ཟེར། དེ་འདྲ་ཡིན་དུས་དེ་དག་རིམ་པར་བསྟན་པ་གོ་རིམ་དེ་དེ་འདྲས་བསྟན་པ་རེད། གོ་རིམ་དང་ཕར་ཕྱིན་དྲུག་གི་གོ་རིམ་མཐར་ཆགས་སུ་ཡོང་ཡ་དེ་གོ་རིམ་དེ་འདི་འདྲའི་སྒོ་ནས་བསྟན་པ་རེད། ག་རེ་ཟེར་ན་སྔ་མ་ལ་བརྟེན་ནས་ཕྱི་མ་སྐྱེ་བ་དང་དམན་པ་དང་མཆོག་གི་གོ་རིམ་དང་རགས་པ་དང་ཕྲ་བའི་གོ་རིམ་འདུག་ཟེར་འདི་རེད་ཟེར། ད་དེའི་སྒོ་ནས་གོ་རིམ་རེད། འདི་རེད་བ། གསུམ་པ་གོ་རིམ་ཟེར་དེ་རེད། གོ་རིམ་ལ་རེད། ད་བཞི་པ་ཐུན་མོང་གི་ཉེས་ཚིག་ཟེར་དེ་རེད། ཁོང་ཚོས་ད་སྒྲ་བཤད་ལབ་རེད་བ། ཉེས་ཚིག་ཟེར་དེ་རེད། དབུལ་བ་དོར་བ་བྱེད་པ་དང་། བསིལ་བ་ཐོབ་དང་ཁོང་ཁྲོ་དང་། ཕྱོགས་སྦྱོར་བ་དང་ཡིད་འཛིན་དང་། དོན་དམ་ཤེས་ཀྱི། དོན་དམ་ཤེས་པའི་ཕྱིར་བཤད་དོ་ཟེར་ཏེ། ད་སྦྱིན་པ་ཟེར་ཡ་དེ་དཱན་ཟེར་ཡ་དེ་ད་རྒྱ་གར་གྱི་གཙོ་བོ་ཚིག་དེ་སྒྲ་བཤད་དེ་རྒྱ་གར་གྱི་ཁོ་དང་པོ་རྒྱ་གར་ནང་ཡོང་ཡོང་ཟེར་ནས་རྒྱ་གར་གྱི་སྒྲ་བཤད་དེ་རེད་དོ། རྒྱ་གར་གྱི་སྒྲ་བཤད་དེ་ཚོ་ང་རང་ཚོ་བོད་སྐད་ནང་ལ་བསྒྱུར་ཡོང་དུས་སྐབས་ལ་ཡ། མཚམས་མཚམས་ལ་ཏག་ཏག་ཅིག་སྙན་པོ་ཞེ་དྲག་ཅིག་སྤྱིར་བཏང་དོན་དག་ཡིན་པ་ལ་སྙན་པོ་ཞེ་དྲག་ཆགས་མ་ཆགས་ཅིག་ཡོང་གི་འདུག་གི་འདུག་བ། རྒྱ་གར་གྱི་སྐད་ཡིན་ན་ལ་ཏག་ཏག་སྙན་པོ་ཡོད་དེ་གི་འདི་བོད་སྐད་ལ་བསྒྱུར་ཡ་ཡིན་ན་ཏིག་ཙམ་ཞིག་ཁོ་ཚོ་ནང་བཞིན་གྱི་བྲོ་བ་འདྲ་བོ་མི་ཐོན་པ་ཡོང་བསྡད་ཀྱི་འདུག་བ། ཡང་ཁ་ཤས་བོད་སྐད་ནང་ལ་སྙན་པོ་ཞེ་པོ་ཡོང་བསྡད་པ་འདི་ཨིན་ཇི་དང་རྒྱ་གར་ནང་ལ་ཕར་བསྒྱུར་ཡོང་དུས་སྐབས་ལ་ཏག་ཏག་ཅིག་མ་ཆགས་པ་ཅིག་སྙན་པོ་ཞེ་དྲག་མི་ཡོང་ཅིག་ཡོང་གི་འདུག་བ། ད་འདི་འདྲའི་འདྲ་བོ། ད་གང་ལྟར་འདིའི་སྐབས་སུ་ཡང་ནི་འདི་རེད། སྦྱིན་པ་ཟེར་ཡ་དེ་ཅིག་ག་རེ་རེད་ཟེར་ན་རྒྱ་གར་གྱི་དཱན་ཟེར་ཡ་དེ་དཔེ་དབུལ་བ་དོར་བ་ལ་ཏག་ཏག་འཇུག་གི་ཡོད་ས་རེད་བ། དེ་འདི་ཡིན་སོང་ནི་གང་ལྟར་དབུལ་བ་དོར་བས་ན་སྦྱིན་པ། སྦྱིན་པ་དང་། དབུལ་བ་དོར་བ། དབུལ་བ་དོར་བ་ཟེར་ན་འདོད་མ་རེད། དོར་བ་ཟེར་དེ་རེད། ཕར་གཡུག་ཡ་ཟེར་དེ་དོར་བ་ཟེར་དེ། ཨ་ནི་ར་དེ་རེད། ད་དེ་ཚབ་ལ། ཨ་ནི་དབུལ་བ་དོར་བ་བྱེད་པས་ན་སྦྱིན་པ་ཟེར། བསིལ་བ་ཐོབ་པ་ཟེར་ན་ཤི་ལ་ཟེར་དེ་རེད་བ། ཤི་ལ་ཟེར་དེ་ག་རེ་རེད་ཟེར་ན་ཨ་ནི་བསིལ་བུ་ཅིག་ཐོབ་པར་བཅུག་དགོས་རེད། ཚ་གདུང་ལས་འཁོར་བའི་སྡུག་བསྔལ་ཚ་གདུང་གི་བསིལ་བ། སྡུག་བསྔལ་ཚ་གདུང་ལས་སྐྱོབ་པར་བྱེད་པའི་བསིལ་བ་ཐོབ་པར་བྱེད་པས་ན་ཚུལ་ཁྲིམས། ཨ་ནི་ཁོང་ཁྲོ་བཟོད་པས་ན་བཟོད་པ་ཟེར་དེ། མཆོག་ཟེར་དེ་མཆོག་ཟེར་དེ་དགེ་བ་ལ་སྦྱར་ཡོང་འདུག་བ། ཤཱནྟི་ཟེར་དེ། མཆོག་ཟེར་དེ་བི་རི་ཡ། ཨ་ནི་མཆོག་ཟེར་དེ་ག་རེ་ཟེར་ན་བརྩོན་འགྲུས་རེད་བ། ཨ་ནི་མཆོག་དེ་དགེ་བ་ལ་སྦྱོར་བར་བྱེད་པས་ན་ཨ་ནི་བརྩོན་འགྲུས་ཟེར་དེ། དྷྱཱན་ཟེར་དེ་ཡིད་འཛིན་པ་ཟེར་དེ་རེད་བ། ཨ་ནི་ག་རེ་ཟེར་ན་ཡིད་ནང་དུ་འཛིན་པར་བྱེད་པ་ན་བསམ་གཏན། ཨ་ནི་པྲཛྙཱ་ཟེར་དེ་ཡང་དོན་དག་པའི། དོན་དམ་ཤེས་པའི་ཕྱིར་ན་ཤེས་རབ་ཟེར་དེ། འོ་དེ་འདྲ་རེད་ཟེར་རེད། རྒྱ་གར་ལ་ཡ་པྲཛྙཱ་ཟེར་དེ་ཁ་ཐུག་བསྒྱུར་ན་ཤེས་པ་ཟེར་འགྱུར་འགྲོ་གི་ཡོད་ས་རེད། ལོ་ཙཱ་བ་དེ་ཚོ་ནོར་ཡ་ཡོད་པ་ཡིན་སོང་དུས་རབ་ཟེར་དེ་ཚིག་བཏགས་བཞག་རེད་ཟེར་གི་འདུག་ཤེས་པ་ནང་ནས་ཤེས་པ་ཡག་ཤོས་ཟེར་དེ་རབ་ཟེར་དེ་དོན་དམ་ཤེས་པའི་ཕྱིར་ན་ཤེས་པ་ཟེར་དེ། འོ་དེ་སྒོ་ནས་ག་རེ་ག་རེ་ཟེར་ན་འདི་ཚོ་གི་ངེས་ཚིག་ལབ་རེད། ཐུན་མོང་གི་ངེས་ཚིག་ཟེར་དེ། ད་འདི་ཚོ་བཞི་པ་ངེས་ཚིག་ཟེར་དེ་རེད། ད་ལྔ་པ། བསྒོམས་པའི་ཡོན་ཏན་ཟེར་དེ་རེད། བསྒོམས་པའི་ཡོན་ཏན་ཟེར་དེ་རེད། ཐམས་ཅད་བསྒོམ་པ་དངོས་པོ་ལ། དངོས་པོ་ལ་གཞན་ཡིད། དེ་བཞིན་ཡིད་ལ་བྱེད་པ་དང་། བསམ་པ་དང་ནི་ཐབས་དག་གིས། དབང་འབྱོར་ཉིད་ལ་བརྟེན་པར་བརྗོད་ཟེར་དེ་རེད། ད་ལྔ་པ་ཡོན་ཏན་བསྒོམ་པ་ཟེར་དེ་རེད། ཡོན་ཏན་བསྒོམ་པ་ཟེར་དེ་ལ། ཨ་ནི་ག་རེ་བཤད་འོ་འདུག་ཟེར་ལབ་ཀྱི་ག་ལ་འདུག་ཟེར་བྱུང་བ་རེད། ད་སྒོམ་ཡ་དེ་ཕར་ཕྱིན་འདིའི་སྐབས་སུ་སྤྱིར་བཏང་དེ་འདྲ་ཡོང་གི་རེད་ཟེར་གི་འདུག་ཕ་རོལ་ཏུ་ཕྱིན་པ་དེ་ག་འདྲས་ལ་བརྟེན་སྒོམ། ཕ་རོལ་ཏུ་ཕྱིན་པ་དེ་ག་འདྲས་ལ་སྒོམ་དགོས་རེད་ཟེར་དྲི་བ་བྱུང་གི་རེད། ཕ་རོལ་ཏུ་ཕྱིན་པ་ཇི་ལྟར་སྒོམ་དགོས་རེད་ཟེར་ལབ་དྲི་བ་བྱུང་བས་ན་ད་འདི་ལ་རེད། ད་ནི་འདི་རེད། ཐམས་ཅད་བསྒོམ་པ་ཟེར་དེ་ཕར་ཕྱིན་དྲུག་པོ་ཐམས་ཅད་རེ་རེ་ནས་ཀྱང་ཨ་ནི་བསྒོམ་པར་བྱ་ཚུལ་དེ་འདི་འདྲ་རེད། ཐམས་ཅད་བསྒོམ་པ་ཟེར་ཕ་རོལ་ཕྱིན་པ་ཐམས་ཅད་རེ་རེ་ནས་ཀྱང་ནི་བསྒོམ་པར་བྱ་ཚུལ་དེ་འདི་འདྲ་རེད། ད་འདི་འདྲ་ག་རེ་རེད་ཟེར་ན་ད་འདི་མ་ཤེས་རེད། དངོས་པོ་དང་ཟེར་ཡ་དང་པོ་དེ་ག་རེ་རེད་ཟེར་ན་འདི་རེད། དངོས་པོ་ལ་བརྟེན་ནས། དངོས་པོ་ལ་བརྟེན་ནས་བསྒོམ་པ། གཉིས་པ་དེ་ག་རེ་རེད་ཟེར་ན་དེ་བཞིན་དུ་ཡིད་ལ་བྱེད་པ་ལ་བརྟེན་ནས་བསྒོམ་པ། དེ་བཞིན་དུ་བསམ་པ་ལ་བརྟེན་ནས་བསྒོམ་པ། དེ་བཞིན་དུ་ཐབས་དག་པ་ལ་བརྟེན་ནས་བསྒོམ་པ། དེ་བཞིན་དུ་དབང་འབྱོར་བ་ཉིད་ལ་བརྟེན་ནས་བསྒོམ་པར་ཞེས་བརྗོད་འདུག་ཟེར་ནས་བསྒོམ་པ་དེ་ལ་ཡ་ཡོད་རེད་ཟེར་བ་རེད། ད་ག་རེ་ཟེར། དངོས་པོ་ལ་བརྟེན་ནས་གཅིག་ཡིད་ལ་བྱེད་པ་ལ་བརྟེན་ནས་གཉིས། བསམ་པ་ལ་བརྟེན་ནས་གསུམ། ཐབས་དག་པ་ལ་བརྟེན་ནས་བཞི། དབང་འབྱོར་བ་ལ་བརྟེན་ནས་ལྔ་ཟེར། ད་སྒོམ་སྟངས་ལྔ་ཡོང་གི་འདུག་བ། འོ་ལྔ་ཡོད་རེད་ཟེར་གི་འདུག་ད་ལྔ་ཡོད་པའི་ནང་ནས་ཕ་རོལ་ཕྱིན་པ་དྲུག་པོ་ཐམས་ཅད་རེ་རེ་ནས་སྒོམ་པའི་སྒོམ་ཚུལ་དེ་ད་དེ་འདྲའི་རྣམ་པ་ལྔ་ཡོད་པ་ཡིན་ན། དང་པོ་དངོས་པོ་ལ་བརྟེན་ནས་སྒོམ་པ་ཟེར་དེ་ག་འདྲས་རེད་ལབ་དུས་ག་ལ་ཡ། ད་དེ་དངོས་པོ་ལ་བརྟེན་ནས་སྒོམ་པ་ཟེར་རེད། ད་དངོས་པོ་ལ་བརྟེན་པའི་སྒོམ་པ་དེ་ལ་ཡང་བཞི་བཤད་ཡོང་འདུག་འགྲེལ་བ་དེ་ཚོའི་ནང་ལོགས་ལ་ཡ། ནང་ཚན་གྱི་ད་དེ་རྩ་བའི་ནང་ལ་མ་ཟིན་པ་བྱས་འགྲེལ་བའི་ནང་ལ་བཞི་བཤད་ཡོང་འདུག་འགྲེལ་བ་ཐམས་ཅད་ཀྱི་ནང་འདུག་ད་དེ་བཞི་དེ། དེ་ཡིན་དུས་བཞི་དེ་ཞུ་དགོས་པ་ཡིན་པ་འདྲ། གང་ལྟར་འདི་རེད། དང་པོ་དེ་རྒྱུ་ལ་བརྟེན་ནས། རྒྱུ་རིགས་ལ་བརྟེན་ནས་སྒོམ་པ། ཨ་ནི་སྨོན་ལམ་ལ་བརྟེན་ནས་སྒོམ་པ། རྣམ་པར་སྨིན་པ་ལ་བརྟེན་ནས་སྒོམ་པ། སྨོན་ལམ་ལ་བརྟེན་ནས་སྒོམ་པ། སོ་སོར་བརྟགས་པ་ལྟ་བུ་ལ་བརྟེན་ནས་སྒོམ་པ་ཟེར་ཏེ་བཞི་ཡོང་རེད། དང་པོ། རྒྱུ་རིགས་ལ་བརྟེན་ནས་སྒོམ་པ་ཟེར་ཡ་དེ་ག་འདྲས་རེད་ཟེར་ལབ་དུས་སྐབས་ལ་ཡ། ང་རང་ཚོ་ཁ་སང་གོང་དུ་རིགས་རིགས་ཟེར་ཞུས་ཡིན་པ། དེ་རེད། རིགས་ཀྱི་སྟོབས་ཀྱིས་རེད་བ། སྐྱེ་བ་སྔ་མའི་ད་ཕ་རོལ་ཏུ་ཕྱིན་པའི་རིགས་ཀྱི་སྟོབས་ཀྱིས་ཕ་རོལ་ཏུ་ཕྱིན་པ་དེ་ཚོ་ལ་ཡ། དང་པོ་ནས་ཡང་སུ་གིས་མ་བསླབ་པ་ཡིན་ན་ཡང་སུ་གིས་མ་ཤེས་པ་ཡིན་ན་ཡང་དང་པོ་ཉིད་ནས་སྐྱེ་བ་སྔ་མ་རིགས་ཀྱི་སྟོབས་ཀྱིས་རེད་བ། ཕ་རོལ་ཏུ་ཕྱིན་པ་སྒོམ་ཡ་ལ་ཡ་དགའ་བོ་དང་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ཚོ་ཅི་ཐུབ་གང་ཐུབ་ཀྱིས་སྒྲུབ་ཀྱི་ཡོད་རེད་ཟེར་རེད། དེ་ཡིན་དུས་ག་རེ་རེད་ཟེར་ན་དེ་རྒྱུ་རིགས་ལ་བརྟེན་ནས་སྒོམ་པ་ཟེར་དེ་རེད་ཟེར་རེད། ད་རྣམ་པར་སྨིན་པ་ལ་བརྟེན་ནས་སྒོམ་པ་ཟེར་ཡ་དེ་འགྲེལ་པའི་ནང་ལ་དེ་ཡོད་རེད། ལུས་ཕུན་སུམ་ཚོགས་པ་སྟོབས་ཀྱིས་སོ་ཟེར་ཡ་ཅིག་ཡོད་རེད། དེ་ག་རེ་ཟེར་གི་རེད་ཟེར་ན་འདི་རེད་བ། རྣམ་པར་སྨིན་པ་ལ་བརྟེན་ནས་སྒོམ་པ་ཟེར་གི་རེད། ཨ་ནི་ཚེ་སྔ་མ་ང་རང་ཚོ་ཕ་རོལ་ཏུ་ཕྱིན་པ་ཡག་པོ་བསྒོམས་ནས་ཚེ་འདི་ལ་ཡང་ཕ་རོལ་ཏུ་ཕྱིན་པ་ལ་ངང་གིས་ངང་གིས་ངང་གིས་འཇུག་པའི་ལུས་ཕུན་སུམ་ཚོགས་པ་ཅིག་ཐོབ་ཡོང་གི་ཡོད་རེད། འདི་ག་རེ་ལབ་དགོས་རེད་ཟེར་ན་རྣམ་པར་སྨིན་པ་ལ་བརྟེན་ནས་སྒོམ་པ་ཟེར་གི་རེད། སྐྱེ་བ་སྔ་མ་ཕ་རོལ་ཏུ་ཕྱིན་པ་ཡག་པོ་སྒོམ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 ་བྱས་ཨ་ནི་ཚེ་དེ་ཡི་འབྲས་བུ་འདྲ་བོ་ཅིག་ཚེ་འདི་ལ་ཡང་ཕ་རོལ་ཏུ་ཕྱིན་པ་ལ་ཨ་ནི་ངང་གིས་ངང་གིས་འཇུག་པའི་ལུས་ཕུན་སུམ་ཚོགས་པ་ཅིག་ཐོབ་པ་ཡིན་སོང་དུས་ཨ་ནི་ག་རེ་ཟེར་ན། རྣམ་པར་སྨིན་པ་ལ་བརྟེན་ནས་སྒོམ་པ་ཟེར་དེ་རེད། ཨ་ནི་སྨོན་ལམ་ལ་བརྟེན་པའི་སྒོམ་པ་ཟེར་དེ། སྨོན་ལམ་ལ་བརྟེན་པའི་སྒོམ་པ་དེ་ག་རེ་རེད་ཟེར་ན་སྐྱེ་བ་སྔ་མ་ལ་རེད་བ། ག་རེ་སྨོན་ལམ་བཏབ་རེད་ཟེར་ན་ང་གང་དུ་སྐྱེ་བ་ལེན་ཀྱང་ནི། ལོངས་སྤྱོད་ལ་མ་ཆགས་པ་ཨ་ནི་སྦྱིན་པ་གཏོང་བར་གྱུར་ཅིག་ལ་སོགས་པ་སྨོན་ལམ་བཏབ་ཡོང་རེད། དེ་ནང་བཞིན་གྱི་ཚུལ་ཁྲིམས་སྲུང་བར་གྱུར་ཅིག་ཟེར་དེ་སྨོན་ལམ་བཏབ་ཡོང་རེད། དེ་གང་ལྟར་ང་གང་དུ་སྐྱེ་བ་ཡིན་ན་ཕ་རོལ་ཕྱིན་ཉམས་ལེན་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་རྒྱུ་ཡོང་བར་ཤོག་ཅིག་ཟེར་སྨོན་ལམ་བཏབ་ཡོང་རེད། དེ་སྨོན་ལམ་བཏབ་པ་ལ་བརྟེན་ནས་རེད་བ་ག་རེ་རེད་ཟེར་ན། ཨ་ནི་ཚེ་འདི་ལ་ཡང་ཕར་ཕྱིན་དེ་ཚོ་དཔེ་འགྲུབ་ཡོང་གི་ཡོད་རེད། འདི་ག་རེ་ཟེར་ན་སྨོན་ལམ་གྱི་སྟོབས་ཀྱིས་འགྲུབ་པ་ཟེར་ཏེ་སྨོན་ལམ་ལ་བརྟེན་ནས་སྒོམ་པ་ཟེར་དེ་རེད། ཨ་ནི་ག་རེ་ཟེར་ན་སོ་སོར་བརྟགས་པའི་རྟེན་གྱི་སྟོབས་ལ་བརྟེན་ནས་སྒོམ་པ་ཟེར་དེ་ག་རེ་རེད་ཟེར་ན་སོ་སོར་བརྟགས་པ་དེ་ཕ་རོལ་ཏུ་ཕྱིན་པ་གྱི་སྒོམ་པ་ཡིན་ན་ཡོན་ཏན། མ་སྒོམ་པ་ཡིན་ན་སྐྱོན་ཡོད་རེད་བ། དཔེར་ན། སོ་སོ་ཤེས་རབ་ཀྱིས་བརྟག་འགྲོ་གི་རེད་ཟེར་དོ། སེར་སྣ་ལ་སོགས་པ་དཔེར་ན་སྦྱིན་པ་ཕ་རོལ་ཏུ་ཕྱིན་པ་ཡིན་ན་སྦྱིན་པ་མ་བཏང་བ་བྱས་སེར་སྣ་བྱས་པ་ཡིན་ན་སྐྱོན་འདི་འདྲ་འདི་འདྲ་ཡི་དྭགས་ལ་སྐྱེ་འགྲོ་གི་རེད་ཟེར་ཡ་འགྲོ་གི། སྦྱིན་པ་བཏང་སོང་བ་ཡིན་མ་ཡིན་ན་དཔེ་མཐོ་རིས་ཀྱི་ཕུན་སུམ་ཚོགས་པ་དེ་ཚོ་ཐོབ་ཡོང་གི་རེད་ཟེར་ཡ་དེ། སྐྱོན་ཡོན་བརྟགས་པའི་སྒོ་ནས་ཕ་རོལ་ཕྱིན་པ་ཉམས་ལེན་བྱེད་ཡ་ཡོད་རེད་བ། དེ་ལ་ག་རེ་ཟེར་ན་སོ་སོར་བརྟགས་པའི་སྟོབས་ལ་བརྟེན་པའི་ཨ་ནི་སྟོབས་ལ་བརྟེན་ནས་སྒོམ་པ་ཟེར་དེ་རེད། དེ་འདྲའི་གི་དོན་དུ་དང་པོ། དངོས་པོ་ལ་བརྟེན་ནས་སྒོམ་པ་དེ་ལ་རྣམ་པ་བཞི་ཡོད་རེད་གསུངས་འདུག་ད་གཉིས་པ་ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ་ཟེར་དེ་རེད། དེ་ལ་ཡང་རྣམ་པ་བཞི་ཡོད་རེད་གསུངས་འདུག་འདི་འགྲེལ་པའི་དོན་ཚོ་ན་རྩ་བའི་ཚིག་གིས་མ་ཟིན་པ་ཅིག་རེད། ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ་ཟེར་དེ་ལ་ག་འདྲས་ཡོང་རེད་ཟེར་ན་དང་པོ་མོས་པ་ཡིད་བྱེད་ཟེར་དེ་འདུག་ཨ་ནི། དང་པོ་ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ་ལ་མོས་པ་ཡིད་བྱེད་ལ་བརྟེན་ནས་སྒོམ་གྱི་ཡོད་རེད་ཟེར་བ། ད་ག་འདྲས་མོས་པ་ཡིད་བྱེད་ག་འདྲས་སྒོམ་གྱི་རེད་ཟེར་ན། ཕར་ཕྱིན་དྲུག་གི་གཞུང་དེ་ཚོ་ཡོད་རེད་བ། མདོ་དེ་ཚོ། ཕར་ཕྱིན་དྲུག་གི་གཞུང་དེ་ཚོ་ནང་ལོགས་ལ་ཡ། ག་འདྲས་ཕར་ཕྱིན་དྲུག་གི་རྣམ་གཞག་ག་འདྲས་བཤད་པ་ནང་བཞིན་གྱི་ཨ་ནི་དེ་ཚོ་ལ་ཡ། ཨ་ནི་དཔེ། ཡིད་ཆེས་སྐྱེ། དད་པ་སྐྱེ། བྱེད་ཡ་དེ་ལ་ཁ་ནས་སྒོམ་བཅུག་ཡ་དེ་ཡིད་ཆེས་དང་དད་པ་མདོ་དེ་ན་དེ་ན་འདི་དང་འདི་ལྟ་བུ་ཡིན་སྙམ་པའི་གི་ད་ནི་དཔེ་ཡིད་ཆེས་ཤིང་ཨ་ནི་མོས་པ་བྱེད་ཡ་ལ་མོས་པ་བྱེད་ཡ་དེ་ལ་ག་རེ་ལབ་དགོས་རེད་ཟེར་ན་མོས་པ་ཡིད་ལ་བྱེད་པའི་དེ་མི་ད་ལྟ་དེ་རེད། མོས་པ་ཡིད་བྱེད་ལ་བརྟེན་ནས་སྒོམ་ཡ་དེ་རེད། ད་ཕ་རོལ་ཕྱིན་པའི་དྲུག་གི་ནང་ལ་ཕར་ཕྱིན་དྲུག་གི་རྣམ་ཕ་རོལ་ཕྱིན་པའི་བསྟན་པའི་གཞུང་གི་དེ་ཚོ་ནང་ལོགས་ལ་ཡ་ཕར་ཕྱིན་དྲུག་གི་རྣམ་གཞག་བཤད་པ་རེད་བ། དེ་ཚོ་ལ་ཡ་དཔེ་འདི་དང་འདིའོ་སྙམ་པའི་ཡིད་ཆེས་སྐྱེ་ཡ་དེ་རེད། ད་འདི་ཡིད་ཆེས་སྐྱེས་པ་ཡིན་ན་ཕར་ཕྱིན་དྲུག་གི་ཀུན་གཞིའི་སྟེང་གི་ཕར་ཕྱིན་དྲུག་པ་དྲུག་གི་གང་ཚང་ཁམས་དུ་རྒྱས་ཡོང་གི་རེད་གསུང་གི་འདུག་བ། འོ་ད་དེ་འདྲའི་འགྲོ་གི་རེད། ཡིད་ཆེས་ཟེར་ཡ་དེ་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན། རོ་མྱང་ཡིད་ལ་བྱེད་པའི་བརྟེན་པའི་སྒོ་ནས་བརྟེན་ལ། རོ་མྱང་ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ་ཟེར་དེ་རེད། འདི་ག་རེ་ཟེར་ན་ཕ་རོལ་ཕྱིན་པ་རྣམས་ཨ་ནི་ཐོས་པ་ལ་ཡང་ཡོན་ཏན་དུ་ལྟ་ཡ་དེ་རེད། འདི་རོ་མྱང་ཡིད་ལ་བྱེད་པའི་སྒོ་ནས་ལྟ་བ་ཟེར་དེ། རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཟེར་ཡ་དེ་ལ་ཨ་ནི་གཞན་གྱིས་ཕ་རོལ་ཕྱིན་ཉམས་ལེན་བྱས་པ་དེ་ཚོ་ལ་ཡང་དགའ་བ་སྒོམ་ཡ་དེ་རེད། རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ་ཟེར་དེ་རེད། མངོན་པར་དགའ་བ་ཡིད་ལ་བྱེད་པ་ཟེར་དེ། ང་རང་ཚོ་མ་འོངས་པ་ལ་ཡ་ཕ་རོལ་རང་དང་རེད་གཞན་པ་ཡིན་ན་ཡང་རེད་སུ་ཡིན་ན་ཡང་མ་འོངས་པ་ལ་ཕ་རོལ་ཕྱིན་པ་དྲུག་སྒྲུབ་ཡ་ཡོད་རེད་བ། ཨོ་ད་དེ་ཚོ་ལ་མ་འོངས་པ་དཔེ་སྒྲུབ་རྒྱུ་ཡོད་ད་དེ་འདྲ་ཡོད་ཟེར་སེམས་ལ་དགའ་བ་སྒོམ་ཡ་དེ་ལ་ལབ་དགོས་པ་རེད་ཟེར་བ་རེད། མངོན་པར་དགའ་བ་ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ་ཟེར་འདི་ག་རེ་རེད་ཟེར་ན། བཞི་བ་འདི་རེད་བ། ཨ་ནི་ཡིད་ལ་བྱེད་པ་ལ་བརྟེན་ནས་ཨ་ནི་འདི་རེད། ག་རེ་ཟེར་ན་ཡིད་ལ་བྱེད་པ་ལ་བརྟེན་ནས་འདི་བྱུང་སོང་བ་བཞི་ཟེར་ཏེ། དེའི་སྒོ་ནས་དངོས་པོ་ལ་བརྟེན་པ། དངོས་པོ་ལ་བརྟེན་ནས་སྒོམ་པ། ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ་ཟེར་དེ་རེད། ད་བསམ་པ་ལ་བརྟེན་ནས་སྒོམ་པ་ཟེར། བསམ་པ་ལ་བརྟེན་པའི་སྒོམ་པ་ལ། ཨ་ནི་རེ་རེ། ཕར་ཕྱིན་རེ་རེ་ལ་དྲུག་དྲུག་ཡོང་གི་རེད་ཟེར་གི་འདུག་ད་དེའི་ནང་ནས་དང་པོ་སྦྱིན་པ་འདྲ་བོ་ཆ་བཞག་ན། ད་དྲུག་དྲུག་ཡོང་གི་རེད། ད་ཕར་ཕྱིན་དྲུག་གི་དང་པོ་ག་རེ་རེད་ཟེར་ན་བསམ་པ་ལ་བསམ་པ་ཟེར་དེ་བསམ་པ་འདི་ལ་ག་རེ་རེད་ཟེར་ན་བསམ་པ་ལ་འདི་འདུག་ངོམས་མི་ཤེས་པའི་བསམ་པ། རྒྱ་ཆེན་པོའི་གི་བསམ་པ། ཨ་ནི་དགའ་བའི་བསམ་པ། ཕན་པའི་བསམ་པ། མ་གོས་པའི། རེ་བས་ཀྱིས་མ་གོས་པའི་བསམ་པ། ཨ་ནི་དགེ་བའི་གི་བསམ་པ་ཟེར་ནས་དྲུག་ཡོང་གི་རེད། དང་པོ་ངོམས་མི་ཤེས་པའི་བསམ་པ་ཟེར་དེ་ཕ་རོལ་ཏུ་ཕྱིན་པ་ག་ཚོད་སྤྱད་པ་ཡིན་ན་ཡང་ངོམས་མི་ཤེས་པ་ཅིག་ད་འགྲིག་སོང་ཆོག་སོང་བསམ་པ་ཅིག་ངོམས་མི་ཤེས་པའི་བསམ་པ་ཟེར་དེ་རེད། རྒྱ་ཆེན་པོའི་གི་བསམ་པ་ཟེར་དེ་ཕར་ཕྱིན་གྱི་དྲུག་གི་སྤྱོད་པ་ཁྱོན་ནས་རྒྱུན་མི་གཅོད་པ་དེ་ལ་རྒྱ་ཆེན་པོའི་བསམ་པ་ཟེར་བ་རེད། ཨ་ནི་དགའ་བའི་བསམ་པ་ཟེར་དེ་ཕ་རོལ་ཕྱིན་པའི་དྲུག་གཞན་ལ། ཕར་ཕྱིན་དྲུག་གི་སྒོ་ནས་གཞན་ལ་ཕན་པར་བྱེད་ཡ་ལ་དཔེ་སེམས་དགའ་བོ་བྱེད་ཡ་དེ་ལ་དགའ་བའི་བསམ་པ་ཟེར་བ་རེད། ཕན་པའི་བསམ་པ་ཟེར་ཕར་ཕྱིན་དྲུག་གི་སྒོ་ནས་གཞན་ལ་ཕན་འདོགས་པའི་བསམ་པ་དེ་ལ་ཕན་པའི་བསམ་པ་ཟེར་བ་རེད། ཨ་ནི་རེ་བ་མ་གོས་པའི་བསམ་པ་ཟེར་དེ་ལན་དང་རྣམ་སྨིན་ལ་མི་རེ་བ་བྱེད་ཡ་དེ་ལ་ག་རེ་ཟེར་ན་རེ་བ་མ་གོས་པའི་བསམ་པ་ཟེར་དེ་རེད། ཨ་ནི་ད་ལྟ་དགེ་བའི་བསམ་པ་ཟེར་དེ་ཕར་ཕྱིན་དྲུག་གི་དགེ་བ་རྫོགས་བྱང་དུ་བསྔོ་བ་དེ་ལ་ཨ་ནི་དགེ་བའི་བསམ་པ་ཟེར་བ་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན་ཨ་ནི་བསམ་པ་ལ་བརྟེན་ནས་སྒོམ་པ་ཟེར་དེ་དྲུག་དེ་ཕྱིན་པ་རེད། ཨ་ནི་ཐབས་ལ་ཟེར་དེ་རེད། ཐབས་དག་དང་ཟེར་དེ། ཐབས་ལ་བརྟེན་པ་ཟེར་ཡ་དེ་ག་རེ་རེད་ཟེར་ན་ཨ་ནི་འདི་རེད། ཐབས་དེ། ད་ལྟ་ཐབས་འདི་ལ་ཐབས་ལ་བརྟེན་ནས་སྒོམ་པ་ཟེར་ན་ཐབས་དེ་ག་ཚོད་གོང་དུ་རེད། རྣམ་པར་མི་རྟོག་པའི་ཡེ་ཤེས་ལ་བརྟེན་པ་དེ་རེད། རྣམ་པར་མི་རྟོག་པའི་ཡེ་ཤེས་འཁོར་གསུམ་ཡོངས་སུ་དག་པའི་ཐབས་དེ་རེད་བ། འོ་དེ་ལ་བརྟེན་ནས་སྒོམ་ཡ་དེ་རེད་ཟེར། ད་དེའི་སྒོ་ནས་དབང་འབྱོར་བ་ཟེར་ཏེ་དབང་འབྱོར་ཉིད་ལ་ཟེར་ཏེ་དབང་འབྱོར་བ་ཉིད་ལ་བརྟེན་པ་ལ་གསུམ་ཕྱེ་འགྲོ་གི་འདུག་ག་རེ་ཟེར་ན་སྐུ་ལ་དབང་འབྱོར་བ། སྤྱོད་པ་ལ་དབང་འབྱོར་བ། སྟོན་པ་ལ་དབང་འབྱོར་བ་ཟེར་ཏེ། སྐུ་ལ་དབང་འབྱོར་བ་ཟེར་ཏེ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་ཐོབ་པ་དེ་ལ་སྐུ་ལ་དབང་འབྱོར་བ་ཟེར་ལབ་དགོས་རེད་ཟེར། ཨ་ནི་སྤྱོད་པ་ལ་དབང་འབྱོར་བ་ཟེར་ཏེ་ཨ་ནི་གང་ལ་གང་འདུལ་གྱི་སྤྱོད་པ་སྤྱོད་ཡས་སྤྲུལ་པའི་སྐུ་ཐོབ་པ་དེ་ལ་ཡང་སྤྱོད་པ་ལ་དབང་འབྱོར་བ་ཟེར་ལབ་དགོས་རེད། སྟོན་པ་ལ་དབང་འབྱོར་བ་ཟེར་ཏེ་ཕ་རོལ་ཏུ་ཕྱིན་པ་དྲུག་སྟོན་པ་ལ་ཐོགས་པ་མེད་པ། ཕ་རོལ་ཕྱིན་པ་དྲུག་གི་ཆོས་སྟོན་པ་ལ་ཐོགས་པ་མེད་པ་དེ་ལ་ཨ་ནི་སྟོན་པ་ལ་དབང་འབྱོར་བ་ཟེར་གྱི་རེད། འོ་ད་དེ་འདྲའི་གི་དབང་འབྱོར་བ་ལ་བརྟེན་ནས་སྒོམ་པ་ཟེར་ཏེ། དེ་འདྲའི་གི་མདོར་བསྡུས་ན་ཕ་རོལ་ཕྱིན་པའི་སྒོམ་སྟངས་དེ་དངོས་པོ་ལ་བརྟེན་ནས་སྒོམ་པ། ཡིད་ལ་བྱེད་པ་ལ་བརྟེན་ནས་སྒོམ་པ། བསམ་པ་ལ་བརྟེན་ནས་སྒོམ་པ། ཐབས་དག་པ་ལ་བརྟེན་ནས་སྒོམ་པ། དབང་འབྱོར་བ་ཉིད་ལ་བརྟེན་ནས་སྒོམ་པ་ཟེར་བྱས་ནས་སྒོམ་པ་རྣམ་པ་ལྔ་ཡོད་རེད། སྒོམ་བསྟན་པར་བརྗོད། དེའི་སྒོ་ནས་ག་རེ་བཤད་པ་རེད་ཟེར་ན། ལྔ་པ་དེ་རེད། ད་དྲུག་པ་རབ་ཏུ་དབྱེ་བ་ཟེར་གི་དེ། དེ་རེ་རེ་ལ་ཡང་ཨ་ནི་དབྱེ་བ་དེ་ལ་ངོ་བོ་དང་རྒྱུ་དང་ འབྲས་བུ་དང་ལས་དང་བདེན་པ་དང་འཇུག་པའི་དོན་གྱི་དྲུག་དྲུག་སྒོ་ནས་བསྟན་ཡོང་འདུག་ད་འདི་མ་ལ་ཡ་འདུག་ཟེར་རེད། ཕ་རོལ་ཕྱིན་པའི་གི་དབྱེ་བ་བཤད་ཡོང་དུས་སྐབས་ལ། ད་ངོ་བོ་ག་འདྲས་རེད། ཕ་རོལ་ཕྱིན་པའི་དྲུག་གི་ཕར་དཔེར་ན་སྦྱིན་པ་ལྟ་བུ་ཡི་ངོ་བོ་ག་འདྲས་རེད། དེའི་རྒྱུ་ག་འདྲས་རེད། དེའི་འབྲས་བུ་ག་འདྲས་རེད། དེ་བྱེད་ལས་ག་རེ་རེད། དེ་ལ་ལྡན་ཡ་ཡོན་ཏན་ག་རེ་ལྡན་འདོད་རེད། དེ་ག་ཚོད་ལ་འཇུག་གི་རེད་ཟེར་འཇུག་སྟངས་ཟེར་འདུག་ཟེར་དྲུག་སྒོ་ནས་བཤད་ཡོང་འདུག་དེའི་ནང་དེ་རེད། དོན་རྣམས་རྩ་བར། དོན་རྣམས་གཏོང་བར་བྱེད་པ་དང་། རྩ་བ་སེམས་ལ་བརྟེན་པ་དང་། ལུས་དང་ལོངས་སྤྱོད་ཕུན་སུམ་ཚོགས། སྙིང་རྗེ་འཛིན་དང་རྫོགས་བྱེད་དང་། དེའང་སེར་སྣ་མེད་ལྡན་པར། ཆོས་དང་ཟང་ཟིང་མི་འཇིགས་གཏོང་། དེ་འདྲ་སྦྱིན་པར་ཡོངས་ཤེས་ནས། མཁས་པས་ཡང་དག་བསྒྲུབ་པར་བྱ། ད་དེ་ཡང་ནི་གཅིག་ལ་བཤད་ནས་ཐམས་ཅད་ཡང་འོ་ལ་དེ་སྔོན་མ་ནང་བཞིན་རིགས་འགྲེ་བཏང་ཡ་རེད་ཤག་དེང་དུས་དཔེ་རིགས་འགྲེ་བཏང་ཡ་དཔེ་མང་པོ་ལས་སླ་པོ་མང་པོ་རེད་ཤག་ད་འདི་དང་པོ་འདི་ངས་སྤྱིར་བཏང་གི་ས་བཅད་དེ་ད་མ་འོག་ཏུ་བར་དུ་འགྲོ་ཡ་རེད་དེ། ད་དང་པོ་སྦྱིན་པ་དེ་འདི་བར་དུ་ཞུས་བཞག་པ་ཡིན་ན་དེ་མ་སྐྱོར་གི་སྐྱོར་གི་ཞུས་བཞག་ན་ཡག་ས་རེད། སྦྱིན་པ་དེ་འདི་བར་དུ་རེད། ད་འདི་ན་བྱས་ན་དེ་ཚུལ་ཁྲིམས་ཚང་མ་རིགས་འགྲེ་བཏང་ཡ་རེད། ད་དང་པོ་སྦྱིན་པ་དེ་ག་རེ་རེད་ཟེར་ན་འདི་འདྲས་རེད་གསུངས་རེད། དོན་རྣམས་གཏོང་བར་བྱེད་པ་དང་ཟེར་ནས། ད་སྦྱིན་པ་གི་ངོ་བོ་དེ་ག་འདྲས་རེད་ཟེར་ལབ་དུས་སྐབས་ལ་ཡང་ངོ་བོ་དེ་དོན་རྣམས་གཏོང་བར་བྱེད་པ་ཟེར། དོན་ཟེར་དེ་དེ་ལུས་དང་ལོངས་སྤྱོད་ལ་སོགས་པའི་དོན་རྣམས་གཏོང་བར་བྱེད་པ་དེ་ག་རེ་རེད་ཟེར་ན་ཨ་ནི་སྦྱིན་པའི་གི་ངོ་བོ་དེ་རེད་ཟེར། སྦྱིན་པའི་གི་ངོ་བོ་དེ་ལུས་དང་དོན་རྣམས་ཟེར་ན་ལུས་ལོངས་སྤྱོད་ལ་སོགས་པའི་དོན་རྣམས་གཏོང་བར་བྱེད་པ་དེ་སྦྱིན་པའི་གི་ངོ་བོ་བྱེད། ཨ་ནི་སྦྱིན་པའི་གི་རྒྱུ་དེ་ག་རེ་ཟེར་ན་རྩ་བ་སེམས་པ་ལ་བརྟེན་དང་ཟེར། རྩ་བ་དེ་ག་སྦྱིན་པའི་རྒྱུ་དེ་ག་རེ་ཟེར་ན་རྩ་བ་དེ་གང་དག་དགེ་བའི་རྩ་བ་རེད། དགེ་བའི་རྩ་བ་དེ་ག་རེ་ཟེར་ན་མ་ཆགས་པ་ཞེ་སྡང་མེད་པ་གཏི་མུག་མེད་པའི་གི་དགེ་བའི་རྩ་བ་དང་བཅས། ཨ་ནི་དགེ་བའི་རྩ་བ་དང་བཅས། ཨ་ནི་ག་རེ་སེམས་པ་ལ་བརྟེན་པ། སེམས་པ་དེ་གཏོང་བའི་སེམས་པ་དེ་རེད། གཏོང་བའི་སེམས་པ་ལ་བརྟེན་པ། གཏོང་འདོད་ཀྱི་སེམས་པ་ལ་བརྟེན་པ། འདི་ག་རེ་ཟེར་ན་གཏོང་དགོས་སེམས་ཅན་ལ་གཏོང་དགོས་བསམ་བསམ་གྱི་སེམས་པ་ལ་བརྟེན་པ་རེད། དེ་ཡིན་དུས་རྩ་བ་དེ་ད་ལྟ་དགེ་བའི་རྩ་བ། ཨ་ནི་མ་ཆགས་པ་ཞེ་སྡང་མེད་པ་གཏི་མུག་མེད་པའི་རྩ་བ་དང་། ཨ་ནི་སེམས་གཏོང་འདོད་ཀྱི་བསམ་པ་སེམས་པ། འོ་ད་དེར་བརྟེན་པ་དེ་ག་རེ་རེད་ཟེར་ན་སྦྱིན་པའི་གི་རྒྱུ་དེ་རེད། དེ་སྦྱིན་པའི་རྒྱུ་རེད་ཟེར། སྦྱིན་པ་དེ་བཏང་བ་ལ་བརྟེན་ནས་འབྲས་བུ་ག་རེ་འབྱུང་གི་རེད་ཟེར་ན་ལུས་དང་ལོངས་སྤྱོད་ཕུན་སུམ་ཚོགས། ང་རང་ཚོ་ལ་ཡ་འབྲས་བུ་ལུས་ཕུན་སུམ་ཚོགས་པ་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འདྲ་འབྱུང་ཡོང་གི་རེད་ཟེར། ཨ་ནི་སྦྱིན་པ་གི་ད་བྱེད་ལས་འདྲ་བོ་ཞིག་ལས་དེ་ག་རེ་རེད་ཟེར་ལབ་དུས་སྐབས་ལ་ཡ། གཉིས་འཛིན་ཟེར་རང་གཞན་གཉིས་རྗེས་སུ་འཛིན་པར་བྱེད་པ་དང་ཚོགས་རྫོགས་བྱེད་དང་ཟེར་དེ་གཉིས་འདི་སྦྱིན་པའི་གི་བྱེད་ལས་རེད། གཉིས་འཛིན་ཟེར་རང་གཞན་གཉིས་རྗེས་སུ་འཛིན་པར་བྱེད་ཀྱི་རེད་ཟེར། རང་སུ་རྗེས་སུ་འཛིན་པར་བྱེད་ཀྱི་རེད། གཞན་རྗེས་སུ་འཛིན་པར་བྱེད་ཀྱི་རེད་ཟེར། ཨ་ནི་རང་རྗེས་སུ་འཛིན་སྟངས་དེ་ག་འདྲས་འཛིན་གྱི་རེད་ཟེར་ལབ་དུས་སྐབས་ལ་ཡ་སྐྱེ་བ་ཤིན་ཏུ་ལོངས་སྤྱོད་ཆེན་པོ་ཐོབ་པ་ཡིན་སོང་ནས་དེ་རང་རྗེས་སུ་འཛིན་པ་རེད་ཟེར་བ་རེད། གཞན་རྗེས་སུ་འཛིན་སྟངས་དེ་ག་འདྲས་རེད་ཟེར་ན་གཞན་སྦྱིན་པ་བཏང་བ་ཡིན་ན་གཞན་པ་ལ་ཕན་ཐོགས་ཀྱི་ཡོད་རེད་བ། སྒོར་མོ་5་སྤྲད་ན་རེད་10་ཡིས་སྤྲད་པ་རེད། 10་སྤྲད་པ་ཡིན་སོང་ནས་གཞན་ལ་ཕན་ཐོགས་པ་ཡིན་སོང་ནས་གཞན་ཡང་རྗེས་སུ་འཛིན་པ་རེད་ཟེར་བ་རེད། དེ་ཡིན་དུས་རང་གཞན་གཉིས་རྗེས་སུ་འཛིན་པ་དང་གཅིག་རྫོགས་བྱེད་དང་ཟེར་དེ་ཨ་ནི་བྱང་ཆུབ་ཆེན་པོའི་གི་ཚོགས་རྫོགས་པར་བྱེད་ཀྱི་རེད། སངས་རྒྱས་གོ་འཕང་ཐོབ་པའི་གི་ཚོགས་རྫོགས་པར་བྱེད་ཀྱི་རེད་ཟེར། སྦྱིན་པ་དེ་འདི་སྦྱིན་པའི་གི་བྱེད་ལས་རེད། རང་གཞན་གཉིས་རྗེས་སུ་འཛིན་པ་དང་བྱང་ཆུབ་ཆེན་པོའི་ཚོགས་རྫོགས་པར་བྱེད་པ་དེ་སྦྱིན་པའི་གི་བྱེད་ལས་རེད་ཟེར་བ་རེད། ད་སྦྱིན་པ་ལ་ལྡན་ཡས་ཀྱི་བདེན་པ་ཟེར་དེ། སྦྱིན་པ་དེ་སུ་ལ་ལྡན་གྱི་རེད་ཟེར་བའི་དེའང་སེར་སྣ་མེད་ལྡན་པར། དེའང་སེར་སྣ་མེད་པ་དག་ལ་ལྡན་གྱི་རེད། སྦྱིན་པ་དེ་སུ་ལ་ཡོད་རེད་ཟེར་ན་སེར་སྣ་མེད་པ་དག་ལ་སྦྱིན་པ་ལྡན་གྱི་རེད། སྦྱིན་པ་དེ་འཇུག་སྟངས་ག་འདྲས་འཇུག་རེད། འཇུག་པ་ཟེར་དེ་རེད། ཨ་ནི་འཇུག་སྟངས་ག་རེད་ཟེར་ན་ཆོས་དང་ཟང་ཟིང་མི་འཇིགས་གཏོང་། ད་སྦྱིན་པའི་གི་འཇུག་ལུགས་འདྲ་བོ་དེ་ཨ་ནི་ཆོས་ཀྱི་སྦྱིན་པ་བཏང་བ་དང་། ཨ་ནི་ཟང་ཟིང་གི་སྦྱིན་པ། ཟང་ཟིང་ཟེར་དེ་དངོས་པོ་རེད་བ། དངོས་པོ་དེ་ཚོ་སྤྱིར་བཏང་གི་སྔོན་མ་ཟང་ཟིང་ཟེར་ཡ་དེ་ཨ་ནི། དང་པོ་དང་པོ་དེ་ཐོག་མའི་ཐོག་མའི་ཆ་ལ་ཡ་ཤ་ཡི་མིང་རེད་ཟེར་གྱི་འདུག་བ། དེའི་ཟང་ཟིང་དེ་ཕར་མིང་དེ་རྒྱ་ཆེན་པོ་འགྲོ་དུས་ག་ལ་ད་དངོས་པོ་ཐམས་ཅད་ལ་ཟང་ཟིང་ཟེར་མིང་ཐོགས་རེད་ཟེར་གྱི་འདུག་བ། དེ་འདྲའི་གི་ཟང་ཟིང་གི་སྦྱིན་པ་ཟེར་དངོས་པོའི་སྦྱིན་པ་བཏང་ཡ་དེ་རེད། ཆོས་ཀྱི་སྦྱིན་པ་བཏང་ཡ། དངོས་པོའི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་གཞན་གྱི་སྲོག་སྐྱབས་ཡ་དེ་རེད། འོ་དེ་འདྲ་ཡིན་དུས། ཆོས་དང་ཟང་ཟིང་དང་མི་འཇིགས་པ་གཏོང་གི་རེད། གཏོང་བའི་སྦྱིན་པ། དེ་ད་སྦྱིན་པ་དེ་དེ་འདྲ་བ་ཡོང་བ་ཤེས་ནས་དེ་འདྲའི་གི་ཧ་གོ་བར་བྱས་ནས་ད་སྦྱིན་པ་དེ་དེ་འདྲ་བ་ད་ཁྱད་ཆོས་ལྡན་པ་དཔེ་ཡན་ལག་དྲུག་ལྡན་འདྲ་བོ་ཅིག་རེད་བ། དེ་འདྲའི་གི་ཧ་གོ་བར་བྱས་ནས་སོ་དེ་འདྲ་ཡོང་ཤེས་ནས་མཁས་པས་ཡང་དག་བསྒྲུབ་པར་བྱ། ཨ་ནི་མཁས་པ་དེ་ཚོ་ག་རེ་བྱེད་རེད་ཟེར་ན། སྦྱིན་པ་དེ་སྒྲུབ་དགོས་ཡོད་རེད་ཟེར། ད་གང་ལྟར་བྱང་ཆུབ་སེམས་དཔའ་དེ་ཚོ་སྦྱིན་པ་དེ་དེ་འདྲ་བ་ཅིག་སྦྱིན་པ་དེ་གོང་མ་དང་ནི་གི་འདི་འདྲ་བོ་ཡན་ལག་དྲུག་པ་ལྡན་པ་ཡིན་པ་ཤེས་བྱས་ནས་མཁས་པ་བྱང་ཆུབ་སེམས་དཔའ་དེ་ཚོ་སྦྱིན་པ་དེ་ཡང་དག་པར་སྒྲུབ་པར་བྱེད་དགོས་ཡོད་རེད། དེ་ཤེས་པར་བྱས་ནས་སྦྱིན་པ་སྒྲུབ་དགོས་ཡོད་རེད་ཟེར་ཏེ་སྦྱིན་པ་དེ་རེད། ད་དེ་ནང་བཞིན་བྱས་ནས་མར་རིགས་འགྲེ་བཏང་ཡ་རེད། ད་ཚུལ་ཁྲིམས་དེ་ཚོ་ལ། ད་ཚུལ་ཁྲིམས་དེ་རེད། ངོ་བོ་དྲུག་ཤེས། ངོ་བོ་དྲུག་ཤེས་བསམ་པས་ཟིན། ངོ་བོ་དྲུག་ཤེས་བསམ་པས་ཟིན། བདེ་འགྲོར་གནས་པ་སྦྱིན་བྱེད་དང་། བརྟན་དང་ཞི་དང་འཇིགས་པ་མེད། བསོད་ནམས་ཚོགས་དང་། བསོད་ནམས་ཚོགས་དང་ལྡན་པ་དང་། བརྡ་དག་པ་དང་། བརྡ་དག་ཆོས་ཉིད་ཐོབ་པ་སྟེ། སྡོམ་ལ་གནས་པ་རྣམས་ལ་ཡོད། ཚུལ་ཁྲིམས་དེ་འདྲར་ཡོངས་ཤེས་ནས། མཁས་པས་ཡང་དག་སྒྲུབ་པར་བྱེད་ཟེར་ཏེ། ཚུལ་ཁྲིམས་དེ་རེད། ཚུལ་ཁྲིམས་དེ་ག་རེ་རེད་ཟེར་ན་ཡན་ལག་དྲུག་ཟེར། ཚུལ་ཁྲིམས་ཀྱི་ངོ་བོ་དེ་ག་རེ་རེད་ཟེར་ན་ཡན་ལག་དྲུག་དང་ལྡན་པ་དེ་རེད་གསུངས་འདུག་ད་ཡན་ལག་དྲུག་དེ་ག་རེ་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་སྡོམ་པ་ཚུལ་ཁྲིམས་ག་རེ་བླངས་པ་ཡིན་ན་ཡང་སྡོམ་པ་ཐོབ་ལ་མ་ཉམས་པ་ཅིག་དགོས་ཀྱི་ཡོད་རེད། འགྲེལ་པའི་ནང་ལ་བླངས་པ་མ་ཉམས་པ་ཟེར་གྱི་འདུག་ང་རང་ཚོ་ཐོབ་ནས་ཐོབ་ལ་མ་ཉམས་པ་ཟེར་ཡ་དེ། ཐོབ་ཞིང་མ་ཉམས་པ་ཟེར་ཡ་དེ། འདི་རེད། ཐོབ་ལ་མ་ཉམས་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཚུལ་ཁྲིམས་འདིར་ཡན་ལག་དང་པོ་དེ་བྱེད། ཡན་ལག་གཉིས་པ་དེ་ག་རེ་ཟེར་ན་ངེས་འབྱུང་གི་བསམ་པ། ད་སོ་ཐར་དུ་དབང་དུ་བྱས་པ་ཡིན་ན་ངེས་འབྱུང་གི་བསམ་པས་ཟིན་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཚུལ་ཁྲིམས་དེ་ལ་ག་རེ་ཟེར་ན། ཆོ་ག་ཕུན་སུམ་ཚོགས་པ། ཐབས་ཕུན་སུམ་ཚོགས་པ་ལ་ ཐབས་ཕུན་སུམ་ཚོགས་པ་ལ་བརྟེན་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ཆོ་ག་ཕུན་སུམ་ཚོགས་པ་ཟེར། ཨ་ནི་ད་ལྟ་ཚུལ་ཁྲིམས་དེ་བྱས། ཨ་ནི་འགྲེལ་པའི་ནང་ལོགས་ལ་འདི་ཡོད་རེད། གསོད་པའི་གནས་ལ་སོགས་པ་སྤང་བ་ཟེར། ད་ཚུལ་ཁྲིམས་ཀྱི་ཁོ་རང་གི་མི་མཐུན་ཕྱོགས་དཔེར་ན་གསོད་པ་དང་ཨ་ནི་སྤང་གི་ཡོད་རེད་བ། ཁོ་རང་གི་ཚུལ་ཁྲིམས་ཀྱི་རང་རང་གི་མི་མཐུན་ཕྱོགས་ལ་རྐུ་མ་རྐུ་ཡ་དང་གསོད་པ་ལ་སོགས་སྤང་གི་རེད། གསོད་པའི་གནས་ལ་སོགས་པ་སྤང་བ་དང་ཟེར་ཏེ། སྤྱོད་ཡུལ་ཕུན་སུམ་ཚོགས་པ་ཟེར་ཏེ་སྤྱོད་ཡུལ་དེ་ཚུལ་ཁྲིམས་དང་ལྡན་པ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། སྤྱོད་ཡུལ་ཕུན་སུམ་ཚོགས་པ་ལ་སྤྱོད་དགོས་མ་གཏོགས་སྤྱོད་ཡུལ་སྡུག་ཅག་སྤྱོད་པ་གཞན་པ་དེ་ཚོ་ལས་སླ་བོ་འདུག་འདི་སྤྱོད་ཡུལ་ཕུན་སུམ་ཚོགས་པ་ཟེར་ཏེ་འགྲེལ་པའི་ནང་ལ་ག་རེ་དགོས་རེད་ཟེར་ན། ཚུལ་ཁྲིམས་ཡོད་བསྡད་མཁན་དེ་ཚོ་ཨ་ནི་ག་པར་འགྲོ་གི་ཡོད་མ་རེད་ཟེར་ལ། སྤྱོད་ཡུལ་དེ་ཡང་སྤྱོད་ས་འགྲོ་ས་ཡུལ་དེ་ཡང་ནི་སྨད་འཚོང་མ་ཡོད་ས་དེ་ཚོ་དང་ཨ་ནི་ཤན་པ་ཡོད་ས་དེ་ཚོ་ད་འདི་འདྲ་རེད་ཟེར་གི་རེད་བ། ད་དེ་འདྲ་དེ་ཚོ་ལ་འགྲོ་རྒྱུ་ཡོད་མ་རེད་ཟེར་གི་རེད། སྤྱོད་ཡུལ་ཕུན་སུམ་ཚོགས་པ་དང་དེ་ལྟུང་བ་ཕྲ་མོ་ལ་འཇིགས་པ། ད་དང་བསླབ་པ་དེ་ཚོ་ལ་ག་རེ་རེད་ཟེར་ན་ལྟུང་བས་མ་གོས་པ་ཅིག་ཨ་ནི་བསླབ་པའི་གཞི་རྣམས་ལ་སློབ་པ། བསླབ་པའི་གཞི་དེ་ཚོ་ལ་བསླབ་གཞི་ག་ཚོད་ཡོད་པ་ཡིན་ན་དེ་ཚོ་ལ་ལམ་དང་པོ་སློབ་དགོས་ཡོད་རེད། ཉམས་དང་པོ་ཤེས་པར་བྱེད། བར་དུ་སྲུང་། བསླབ། ཉམས་ལེན་ཕར་ཉམས་སུ་ལེན་ཐུབ་པ་བྱེད་དགོས་ཡོད་རེད། བསླབ་པའི་གཞི་རྣམས་ལ་སློབ་པ་བྱེད་དགོས་ཀྱི་ཡོད་རེད། གང་ལྟར་དྲུག་བྱུང་བ་རེད། བསླབ་པ་མ་ཉམས་པ་བསྟེན་པ་དང་། ངེས་འབྱུང་གི་བསམ་པས་ཟིན་པ་དང་། སྤྱོད་ལམ་ཕུན་སུམ་ཚོགས་པ། ཆོ་ག་ཕུན་སུམ་ཚོགས་པ་དང་། ཨ་ནི་ག་རེ་ཟེར་ན། གསོད་པའི་གནས་ལ་སོགས་པ་སྤང་བ་དང་། ཨ་ནི་གསོད་པ་སོགས་སྤང་བ་དང་། དེ་ནི་ག་རེ་ཟེར་ན་སྤྱོད་ཡུལ་ཕུན་སུམ་ཚོགས་པ་དང་། ལྟུང་བ་ཕྲ་མོ་ལ། ལྟུང་བ་ཕྲ་མོ་གིས་མ་གོས་པ་དང་། བསླབ་པའི་གི་གཞི་རྣམས་ལ་སློབ་པ་ཟེར་ཏེ། ད་དེ་འདྲའི་གི་ཚུལ་ཁྲིམས་ཀྱི་ངོ་བོ་དེ་དེ་འདྲའི་གི་ཡན་ལག་དྲུག་དེ་རེད། ད་ག་རེ་ཟེར་ན་ཚུལ་ཁྲིམས་ཀྱི་རྒྱུ་དེ་ག་རེ་ཟེར་ན། ཞི་བའི་བསམ་པས་ཟིན་ནས་ཞི་བ་མྱང་འདས་ཀྱི་བསམ་པ་ཟིན། ཐར་པ་ཐོབ་འདོད་ཀྱི་བསམ་པ་ཟིན་པ་ཅིག་དགོས་ཀྱི་ཡོད་རེད་ཟེར། ད་དེ་ངེས་འབྱུང་གི་དབང་དུ་བྱས་ནས་གསུངས་ཡོང་གི་འདུག་བ། བསམ་པས་ཀྱིས་ཟིན་པ་ཅིག་རེད། ཨ་ནི་ཚུལ་ཁྲིམས་ཀྱི་འབྲས་བུ་དེ་ག་འདྲ་རེད་ཟེར་ན། བདེ་འགྲོར་གནས་པ་སྦྱིན་བྱེད་དང་། ཨ་ནི། ཚུལ་ཁྲིམས་ཀྱི་འབྲས་བུ་དེ་དེ་རེད་ཟེར། བདེ་འགྲོ་དང་གཅིག་གནས་པ་སྦྱིན་པ་ཟེར། གནས་པ་བདེ་འགྲོ་དང་ཚུལ་ཁྲིམས་ཀྱི་འབྲས་བུ་དེ་བདེ་འགྲོ་དང་གཅིག་གནས་པ་སྦྱིན་བྱེད་པ། གནས་པ་ཟེར་ཟེར་ཚུལ་ཁྲིམས་ཡག་པོ་བྱུང་བ་ཡིན། བསླབ་པ་ཚུལ་ཁྲིམས་ཀྱི་ཡག་པོ་བྱུང་བ་ཡིན་ན་ཨ་ནི་བསླབ་པ་སེམས་ཀྱི་བསླབ་པ་དེ་སྐྱེ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཚུལ་ཁྲིམས་ལ་བརྟེན་ནས་ཨ་ནི་གནས་པ་སྦྱིན་པར་བྱེད་པ་ཟེར་ན་སེམས་རྩེ་གཅིག་ཏུ་གནས་པ། ཨ་ནི་ག་རེ་ཟེར་ན་བསམ་གཏན་རེད་བ། སེམས་གཅིག་གནས་པ་ཟེར་བསམ་རྩེ་གཅིག་ཏུ་གནས་པ་རེད། དེ་དགོས་ཡ་སུ་ལ་དགོས་ཡ་རེད་ཟེར་ན་བསམ་གཏན་རེད། ཨ་ནི་བསམ་གཏན་སྦྱིན་པར་བྱེད་པ་ཟེར་ན་བསམ་གཏན་ཡོང་གི་རེད་ཟེར། བསམ་གཏན་སྦྱིན་པར་བྱེད་པ་བསམ་གཏན་སྐྱེ་ཡོང་གི་རེད་ཟེར་གི་རེད་བ། ཁོའི་འབྲས་བུ་དེ་རེད། བདེ་འགྲོ། ཚུལ་ཁྲིམས་ཀྱི་འབྲས་བུ་དེ་བདེ་འགྲོ་དང་གནས་པ་དེ་བསམ་གཏན་སྦྱིན་བྱེད། ད་བསམ་གཏན་སྐྱེ་ཡོང་གི་ཡོད་རེད། དེ་བདེ་འགྲོ་དང་བསམ་གཏན་གཉིས་དེ་ཚུལ་ཁྲིམས་ཀྱི་འབྲས་བུ་རེད། འདི་གལ་ཆེན་པོ་ཡིན་ས་རེད། ཐེག་པ་གོང་འོག་ཐམས་ཅད་ཀྱི་ནི་ཚུལ་ཁྲིམས་དེ་ཡག་པོ་བྱུང་བ་ཡིན་ན་ཨ་ནི་སྒོམ་རྒྱག་ཡ་བསམ་གཏན་དེ་ཡག་པོ་བྱུང་གི་རེད། བསམ་གཏན་ཡག་པོ་བྱུང་ན་ཤེས་རབ་ཡག་པོ་ཡོང་གི་རེད་བཤད་ཡོང་གི་འདུག་བ། ཕྱིས་སུ་རྒྱ་གར་ལ་ཡ། ད་རྒྱ་གར་རེད། འཛམ་བུ་གླིང་ལ་ནང་པའི་གི་སྒོམ་གྱི་སྐོར་ལ་དཔེ་སྐད་གྲགས་ཆེན་པོ་བཤད་བསྡད་མཁན་ཨ་ནི་མཁས་པ་གོ་ཨིན་ཀ་ཟེར་ཡ་ཅིག་འདུག་བ། ཁོང་གི་ཉི་མ་10་ཡི་ཆོས་ཐུན་དེ་ཚོ་འདུག་དེ་ཚོ་ཡང་དཔེ་བསམ་གཏན་དེ་ཚོ་སྒོམ་སྟངས་དེ་ཚོ་ཁོ་རང་གི་མྱོང་བ་དེ་ཚོ་མཐོང་། ཁོང་དང་པོ་ཅིག་ཕྱི་པ་ཡིན་པ་བྱས། ཨ་ནི་ནང་པའི་དགེ་སློང་གི་རྗེས་ནང་པའི་ཆོས་དེ་ཚོ་ཞུས། རིམ་པས་བཞིན་དུ་ནང་པའི་སྒོམ་བརྒྱབ་བྱས། ཁོ་རང་ལ་སྒོམ་ལ་གང་འཚམ་ཅིག་སླེབས་ཡོང་དུས་སྐབས་ལ་ཡ་ཨ་ནི་མི་དེ་ཚོ་ལ་སྒོམ་བཤད་བྱས། འཛམ་བུ་གླིང་ལ་མང་པོ་སྐད་གྲགས་ཆགས་སོང་བ་རེད་བ། ད་དེའི་གསུང་ཆོས་དེ་ཚོ་ཁོ་རང་ད་བཞུགས་ཡོད་མ་རེད་དེ། ཁོའི་གསུང་ཆོས་དེ་ཚོ་དེང་སང་དྲ་རྒྱ་ནང་ལ་མཇལ་རྒྱུ་འདུག་བ། དེ་མཇལ་ཡོང་དུས་སྐབས་ལ་ཁོང་རང་ཡིན་ན་ཡང་ད་དཔེ་སེམས་ཀྱི་བསླབ་པ་སེམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཡག་པོ་ཡོང་ཡ་དེ་གཞི་རྩ་བ་དེ་ཚུལ་ཁྲིམས་དེ་ཡག་པོ་དགོས་ཀྱི་རེད། ཁྱིམ་པ་ལ་ཁྱིམ་པའི་གི་ཚུལ་ཁྲིམས་དགོས་ཀྱི་རེད། རབ་ཏུ་བྱུང་བ་ལ་རབ་ཏུ་ཚུལ་ཁྲིམས་ཀྱི་དགོས་ཀྱི་ཡོད་རེད་ཟེར་དཔེ་ཤུགས་ཆེན་པོ་ཅིག་གསུངས་ཡོང་གི་འདུག་བ། འོ་དེ་འདྲའི་ཅིག་འདྲ་བོ་རེད། ད་བདེ་འགྲོ་དང་ནི་གནས་པ་ཟེར་ན་ད་གང་ལྟར་ཏིང་ངེ་འཛིན་སྦྱིན་པར་བྱེད་ཀྱི་རེད། ཏིང་ངེ་འཛིན་སྐྱེ་ཡོང་གི་རེད་ཟེར། དེ་ད་ག་རེ་ཟེར་ན་དེ་འབྲས་བུ་དེ་རེད། ད་དེ་བྱེད་ལས་དེ་རེད་བ། རྟེན་དང་གཞི་དང་འཇིགས་མེད་པ་ཟེར། ད་ལས་ག་རེ་བྱེད་ཀྱི་རེད་ཟེར་ན། རྟེན་ཟེར་དེ་ཡོན་ཏན་ཐམས་ཅད་ཀྱི་རྟེན་བྱེད་ཀྱི་རེད་ཟེར། ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱི་རེད། ཁྲིམས་དང་རྒྱུ་དང་རྒྱུ་ནོར་ཤེས་མི་འདུག་ཡོན་ཏན་ཀུན་གྱི་གཞི་རྟེན་ལྷག་པར་གསུངས་ཟེར་དེ། ཨ་ནི་རྟེན་བྱེད་ཀྱི་རེད། དེ་ནང་བཞིན་གྱི་ཞི་བ་ཟེར་དེ་ཉོན་མོངས་པའི་ཚ་གདུང་ཞི་བར་བྱེད་ཀྱི་རེད། འཇིགས་པ་མེད་པ་ཟེར་དེ། ཨ་ནི་ག་རེ་ཟེར་ན། ཨ་ནི་དཔེར་ན་མི་དགེ་བཅུ་པོ་སྲོག་གཅོད་ལ་སོགས་པ་མ་བྱིན་ལེན་པ་སོགས་པ་རྐྱེན་གྱིས་འཇིགས་པ་རེད། དེ་ནི་དེ་ནང་བཞིན་གྱི་ལས་ཀ་སྡུག་ཅག་བྱས་ནས་ཨ་ནི་མི་མཉམ་ལ་འཁོན་བྱུང་ནས་འཁོན་གྱི་འཇིགས་པ་ཡང་མེད་པ་རེད་བ། གཞན་པ་དགྲ་ཤ་ལེན་ཡ་གི་འཇིགས་པ་ཡང་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་གང་ལྟར་འཇིགས་པ་མེད་པ་ཡང་བྱེད་ཀྱི་རེད། གང་ལྟར་གྱི་ཡོན་ཏན་ཐམས་ཅད་ཀྱི་རྟེན་བྱེད་པ། ཉོན་མོངས་པའི་ཚ་གདུང་བྱེད་པ། ཨ་ནི་གཞན་གྱི་འཇིགས་པ་མེད་པ། འོ་ད་དེ་འདྲ་ཞིག་བྱེད་ཀྱི་རེད་ཟེར། འཇིགས་པ་མེད་པ་ཡང་བྱེད་ཀྱི་རེད་ཟེར། དེ་ཡོད་བྱེད་ལས་དེ་རེད། ད་འདི་ལྡན་དེ་སུ་རེད། བསོད་ནམས་ཚོགས་དང་ལྡན་པ་ཟེར་དེ་རེད་བ། ལྡན་པ་དེ། ག་རེ་ཁོ་ལ་ཡོན་ཏན་ག་རེ་ལྡན་ཡོད་རེད་ཟེར་ལབ་དུས་སྐབས་ལ་ཡ་བསོད་ནམས་ཚོགས་དང་ལྡན་པ་དང་། ག་རེ་རེད་ཟེར་ན། ད་ལུས་ངག་ཡིད་གསུམ་དགེ་བ་ལ་སྤྱོད་པ་ཡིན་སོང་དུས་བསོད་ནམས་ཚོགས་དང་ལྡན་གྱི་རེད། ལྡན་པ་བསོད་ནམས་ཀྱི་ཚོགས་ལྡན་ཡོད་རེད་ཟེར། ལྡན་པ་དང་ཟེར་ཏེ། དེ་ནི་ལྡན་པ་ཟེར་ཏེ། ད་འཇུག་པ་ཟེར་ཏེ་རེད། འཇུག་པ་ལ། སྤྱིར་བཏང་གི། ད་འཇུག་པ་ལ་ཁ་ཤས་ལ་རྟེན་གྱི་རྒྱུ་ནས་འཇུག་པ། ཨ་ནི་དབྱེ་བའི་སྒོ་ནས་འཇུག་པ་ཟེར་ནས་སྔོན་ལ་རྟེན་གྱི་སྒོ་ནས་འཇུག་པ་བཤད། རྗེས་ལ་དབྱེ་བའི་སྒོ་ནས་འཇུག་པ་བཤད་ཡོང་གི་འདུག་ཚུལ་ཁྲིམས་འདི་ལ་ཡང་དང་པོ་དབྱེ་བའི་གི་འཇུག་པ་བཤད། ཨ་ནི་རྟེན་གྱི་འཇུག་པ་ནས་བཤད་ཡོང་གི་འདུག་བ། དང་པོ་དབྱེ་བའི་འཇུག་པ། ད་དབྱེ་བའི་སྒོ་ནས་ག་འདྲས་འཇུག་གི་རེད་ཟེར་ལབ་དུས་སྐབས་ལ་ཡང་བརྡར་བཏགས་པ་དང་ཆོས་ཉིད་ཐོབ་པ་སྟེ་ཟེར་ཏེ། ཨ་ནི་བརྡར་བཏགས་པ་ཐོབ་པ་ཟེར་དེ་ད་ལྟ་འདི་ལ་ལབ་དགོས་རེད། ཁོ་དབྱེ་སོང་བ་ན་ཚུལ་ཁྲིམས་དེ་ལ་དབྱེ་བའི་འཇུག་པ་ཟེར་ན། དབྱེ་སོང་ན་ག་འདྲ་ཡོད་རེད་ཟེར་ན། བརྡར་བཏགས་པ་དང་ཆོས་ཉིད་ཐོབ་པ་གཉིས་ཡོད་རེད། ད་ཚུལ་ཁྲིམས་ལམ་ལ་ཚུལ་ཁྲིམས་ཁོངས་གཏོགས་ལ་གཉིས་ཡོད་རེད། དང་པོ་བརྡར་བཏགས་པ་ཟེར་དེ་སོ་ཐར་གྱི་ཚུལ་ཁྲིམས་ལ་བྱེད། གཙོ་བོ་གཞན་གྱི་ལུས་ངག་གི་རྣམ་པར་རིག་བྱེད་ལ་བརྟེན་ནས་ཐོབ་ཡོང་གི་ཡོད་རེད་བ། བརྡར་བཏགས་པ་སོ་ཐར་གྱི་ཚུལ་ཁྲིམས་པ་བྱས། ཆོས་ཉིད་ཀྱིས་ཐོབ་པ་ཟེར་དེ་བསམ་གཏན་དང་ཟག་མེད་ཀྱི་སྡོམ་པ་བྱས་གཉིས་ཡོད་རེད་གསུངས་ཡོད་རེད། ཨ་ནི་དབྱེ་བ་གཉིས་བྱས། བརྡར་བཏགས་པ་དང་ཆོས་ཉིད་ཀྱིས་ཐོབ་པ། བརྡར་བཏགས་པ་ལ་བརྟེན་ནས་ཐོབ་པ། ཆོས་ཉིད་ཐོབ་མི་ཐོབ་པ་གཉིས་བྱས། ཨ་ནི་རྟེན་གྱི་སྒོ་ནས་འཇུག་པ་ཟེར། རྟེན་གྱི་སྒོ་ནས་དབྱེ་སོང་ན་རྟེན་གྱི་སྒོ་ནས་འཇུག་པ་དེ་ལ་ག་རེ་རེད་ཟེར་ན་སྡོམ་ལ་གནས་པ་རྣམས་ལ་ཡོད། སྡོམ་པ་གནས་པ་དེ་ཚོ་ལ་ཨ་ནི་ག་རེ་རེད་ཟེར་ན་ཚུལ་ཁྲིམས་དེ་ཡོད་རེད་ཟེར་ག་རེད། ཚུལ་ཁྲིམས་དེ་འདྲར་ཡོངས་ཤེས་ནས། མཁས་པས་ཡང་དག་སྒྲུབ་པར་བྱེད། ཚུལ་ཁྲིམས་དེ་འདྲ་ཡོང་ནས་མཁས་པས་ཚུལ་ཁྲིམས་ཡང་དག་པར་སྒྲུབ་པར་བྱེད་དགོས་ཀྱི་ཡོད་རེད་ཟེར། ད་དེའི་སྒོ་ནས་ཚུལ་ཁྲིམས་རེད། ད་བཟོད་པ་དེ་རེད། མི་འབྱེད་ཇི་མི་སྙམ་ཤེས་པ། སྙིང་རྗེ་ཆོས་ལ་ཕན་པའི་ཕྱིར། ཕན་ཡོན་ལྔ་ནི་ཡང་དག་ཤེས། དེ་ནི་གཉིས་ཀྱི་དོན་བྱེད་དེ། དཀའ་ཐུབ་སྩོལ་དང་ཀུན་ཏུ་ལྡན། དེ་ལ་དེ་ནི་རྣམ་གསུམ་དུ། བཟོད་པ་དེ་འདྲ་ཡོངས་ཤེས་ནས། མཁས་པས་ཡང་དག་སྒྲུབ་པར་བྱེད་ཟེར། དེ་བཟོད་པ་དེ་ལ་ཡང་དེ་སྔོན་མ་ནང་བཞིན་གྱི་ཡང་མ་སྦྱར་ཡ་རེད། བཟོད་པ་དེ་ག་རེ་ཟེར་ན་མི་འབྱེད་པ་ཟེར་ན་བཟོད་པ་ཟེར་གྱི་ཡོད་རེད་བ། ད་མི་འབྱེད་པ་དང་ཟེར་དེ་ག་རེ་ཟེར་ན་གནོད་པ་བྱེད་མཁན་གཅིག་གིས་ཨ་ནི་སུ་ལ་གནོད་པ་མང་པོ་བྱས་པ་ཡིན་ན་ཡང་སོ་སོ་གི་སེམས་པས་མ་འཁྲུགས་པ་བྱས་ནས་སྡོད་ཡ་ལ་ག་རེ་ཟེར། བཟོད་དེ་ནི་བཟོད་པར་ལྡན་པ། མ་འཁྲུགས་པ་ལྡན་འདུན་པ་ལ་མི་འབྱེད་པ་ཟེར། མི་འབྱེད་པ་ཟེར་ན་བཟོད་པ་བཟོད་བསྲན་བྱེད་ཡ་ཟེར་བ་རེད་བ། གང་ལྟར་གནོད་པ་བྱས་པ་ཡིན་ན་ཡང་མི་འབྱེད་པ་དང་། ཁོའི་ངོ་བོ་དེ་དེ་འདྲ་ཅིག་རེད། གཞན་གྱིས་གནོད་པ་བྱས་པ་ན་མི་འབྱེད་པ་དང་། ཇི་མི་སྙམ་པ་ཟེར་ན་སྡུག་བསྔལ་ལ་ཇི་མི་སྙམ་པ་དང་། ཨ་ནི་ནམ་རྒྱུན་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་རེད། སྡུག་བསྔལ་བྱུང་བ་ཡིན་ན་ཡང་ད་དེ་དང་ལེན་བྱེད་ཀྱི་ཡོད་རེད་བ། ཕར་སྡུག་བསྔལ་དེ་བྱུང་སོང་སྙམ་པ་ཞིག་སྐད་ལོག་སྐད་ལོག་རྒྱག་གི་ཡོད་མ་རེད་བ། དེ་རེད། སྡུག་བསྔལ་ཇི་མི་སྙམ་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་རེད། སྡུག་བསྔལ་ལ་ཇི་མི་སྙམ་པ་དང་། ཤེས་དང་ཟེར་དེ་ཁོ་ན་ཉིད་ཤེས་པ། དེ་ཁོ་ན་ཉིད་མཐོང་བ་ཡིན་ན་དེ་ལ་མ་སྐྲག་ཡང་བཟོད་པ་དེ་ཟེར་གྱི་རེད། ཨ་ནི་ནམ་རྒྱུན་ག་རེ་ཟེར་བ། ཟབ་མོ་དོན་ལ་མི་སྐྲག་པའི་བཟོད་པ་ཟེར་གྱི་ཡོད་རེད་བ། དེ་དེ་རེད། དེ་ཁོ་ན་ཉིད་ཤེས་དང་ཟེར། གང་ལྟར་བཟོད་པ་དེ་ལ་ག་རེ་རེད་ཟེར་ན་མི་འབྱེད་པ་དང་། གཞན་གྱིས་གནོད་པ་བྱས་པ་ཡིན་ན་མི་འབྱེད་པ་དེ་སེམས་མི་འཁྲུགས་པ་མི་འབྱེད་པའི་བཟོད་པ། སྡུག་བསྔལ་བྱུང་བ་ཡིན་ན་སྡུག་བསྔལ་དང་དུ་ལེན་པ་ཇི་མི་སྙམ་པའི་བཟོད་པ། ཨ་ནི་དེ་ཁོ་ན་ཉིད་མཐོང་བ་ཡིན་ན་དེ་ཁོ་ན་ཉིད་ལ་མ་སྐྲག་པ། དེ་ཁོ་ན་ཉིད་ཤེས་པའི་བཟོད་པ། དེ་འདྲའི་ཅིག་གསུམ་ཡོང་གི་རེད། ངོ་བོ་དེ་རེད། རྒྱུ་ག་རེ་ཟེར་ན་སྙིང་རྗེ་དང་གཅིག་ཆོས་ལ་བརྟེན་པའི་ཕྱིར་ཟེར། ད་རྒྱུ་དེ་ག་རེ་ལ་བརྟེན་གྱི་རེད་ཟེར་ལབ་རེད། བཟོད་པ་དང་པོ་དེ་དཔེར་ན་མི་འབྱེད་པའི་བཟོད་པ་འདྲ་བོ་ཡིན་ན་སྙིང་རྗེ་ལ་བརྟེན་གྱི་རེད་ཟེར། གཞན་པ་དེ་ཚོ་ག་རེ་བརྟེན་གྱི་རེད་ཟེར་ན་ཆོས་ལ་བརྟེན་པའི་ཕྱིར་ཟེར། ཆོས་ལ་བརྟེན་གྱི་ཡོད་རེད་ཟེར་རེད། ཆོས་ཐོས་པ་ལ་བརྟེན་དགོས་རེད། ཆོས་དམ་པའི་ད་ཚུལ་ཁྲིམས་སྐོར་དང་ད་ལྟ་ཆོས་རྣམ་འཇོག་ལ་ཐོས་ཡ་ལ་བརྟེན་དགོས་རེད་བ། དེ་ཡིན་དུས་ཆོས་ལ་བརྟེན་གྱི་ཡོད་རེད་ཟེར། ཆོས་ཐོས་པ་ལ་བརྟེན་པའི་ཕྱིར། ཨ་ནི་རྒྱུ་དེ་འདྲས་རེད་ཟེར་རེད། ད་གང་ལྟར་སྙིང་རྗེ་དང་ཆོས་ཐོས་པ་དེ་གཉིས་རེད། རྒྱུ་དེ་འདྲ་བརྟེན་པ་རེད། ཨ་ནི་འབྲས་བུ་ག་རེ་ཟེར་ན་ཕན་ཡོན་ལྔ་ནི་ཡང་དག་ཤེས། ཨ་ནི་བཟོད་པ་བསྒོམ་པ་ཡིན་ན་ཕན་ཡོན་ལྔ་ཡོང་གི་རེད། འཁོན་མི་མང་བ། འཁོན་མི་ཡོང་བ་རེད། དབྱེན་མི་མང་བ། བདེ་བ་དང་ཡིད་མི་བདེ་བ། བདེ་བ་དང་ཡིད་བདེ་བ་མང་བ། འགྱོད་པ་མེད་པའི་སྒོ་ནས་འཆི་བའི་དུས་བྱེད་པ། དེ་ནང་བཞིན་གྱི་མཐོ་རིས་སུ་འགྲོ་བ་ཡིན་ན་གཅིག་རེད། མཐོ་རིས་འཇིག་རྟེན་དུ་སྐྱེ་བ་ཟེར་གྱི། འོ་ད་དེ་འདྲས་ཀྱི་ཕན་ཡོན་ལྔ་ཡོང་གི་རེད་ཟེར་བ་རེད། འབྲས་བུ་ཕན་ཡོན་ལྔ་ནི་ཡང་དག་ཤེས། ད་དེ་ལ་ལས་ག་རེ་རེད་ཟེར་ན་དེ་ནི་གཉིས་ཀྱི་དོན་བྱེད་དེ། བཟོད་པ་དེ་ཅི། བཟོད་པ་དེ་ནི་ཟེར། ཨ་ནི་རང་གཞན་གཉིས་ཀྱི་དོན་བྱེད་ཀྱི་རེད་ཟེར་བ་རེད། བཟོད་པ་དེ་རང་གི་དོན་ཡང་བྱེད། གཞན་དོན་ཡང་བྱེད། རང་གི་རྒྱུ་མ་འཁྲུགས་པ་དོན་བྱེད་ཀྱི་རེད། གཞན་པ་ལ་ཡང་དེ་ནང་བཞིན་གྱི་སྡིག་པ་མང་པོ་བསགས་མི་བཅུག་པ་དོན་འདྲ་བྱེད་ཀྱི་རེད་བ། རང་གཞན་གཉིས་ཀྱི་རྒྱུ་དོན་བྱེད་ཀྱི་རེད་ཟེར། གཉིས་ཀྱི་དོན་བྱེད་དེ། དཀའ་ཐུབ་སྩོལ་དང་ཡོན་ཏན་ལྡན། ལྡན་པ་ཡོན་ཏན་ག་རེ་རེད་ཟེར་ན་དཀའ་ཐུབ་གཙོ་བོ། དཀའ་ཐུབ་ནང་ནས་དཀའ་ཐུབ་ཡག་ཤོས་དེ་ཡང་ཀུན་ཏུ་ལྡན་པ་རེད་ཟེར། ཁོ་ཡོན་ཏན་དེ་འདྲ་ལྡན་ཡོད་རེད་ཟེར། ད་དེ་འཇུག་པ་དེ་ལ་རྟེན་གྱི་འཇུག་པ་ཟེར་དེ་རེད། འཇུག་པ་ག་རེ་རེད་ཟེར་ན་རྟེན་གྱི་འཇུག་པ། དེ་ལ་དེ་ནི་ཟེར། ད་བཟོད་པ་དེ་སུ་ལ་ཡོད་རེད་ཟེར་ན་དེ་ལ། ད་ལྟ། བཟོད་པ་དེ་སུ་ལ་དེ་རེད་ཟེར་ན། བཟོད་པ་དང་ལྡན་པ་དེ་ལ་ནི་ད་ལྟ་བཟོད་པའི་ཉམས་ལེན་དེ་ཡོང་གི་ཡོད་རེད་ཟེར། དེ་ལ་དེ་ཡོད་ཟེར། དེ་ཟེར། དེ་ནི་རྣམ་པ་གསུམ་དུ་འདུ་ཟེར། ད་དབྱེ་བའི་འཇུག་པ་དེ་ལ་ག་རེ་ཟེར་ན་བཟོད་པ་དེ་ལ་ཡང་དབྱེ་བ་གསུམ་ཡོད་རེད་ཟེར། ད་གོང་དུ་བཤད་པ་ནང་བཞིན་རེད། མི་འབྱེད་པའི་བཟོད་པ། ཇི་མི་སྙམ་པའི་བཟོད་པ། ཨ་ནི་ག་རེ་ཟེར་ན་དེ་ཁོ་ན་ཤེས་པའི་བཟོད་པ་དང་ཤེས་པའི་བཟོད་པ་ལབ་ན་འདྲ། ད་རྩ་ཚིག་དུས་ལ་ཨ་ནི་དེ་ཁོ་ན་ཤེས་པའི་སྟོན་པ་ནམ་རྒྱུན་ང་རང་ཚོ་འདི་ཤེས་དགོས་པ་སྡུག་བསྔལ་དང་ལེན་གྱི་བཟོད་པ། ཨ་ནི། ཟབ་མོ་དོན་ལ་མི་སྐྲག་པའི་བཟོད་པ་ཟེར་ཡ་འདྲ་བོ་བཤད་ཡོང་གི་ཡོད་རེད་བ། འདི་འདྲ་བོ་ཞིག་རེད། འོ་འདི་བཟོད་པ་གསུམ་ཡོང་གི་རེད་ཟེར། དབྱེ་བ་ཡིན་ན་དེ་འདྲའི་རྣམ་པ་གསུམ་དུ་འདུ་གི་རེད་ཟེར། ད་ལྟ་འདི་ག་ལ་མི་འབྱེད་པའི་བཟོད་པ། ཇི་མི་སྙམ་པའི་བཟོད་པ། ཤེས་པའི་དེ་ཁོ་ན་ཉིད་ཤེས་པའི་བཟོད་པ་བཅས་གསུམ་ཡོང་གི་རེད་ཟེར། ད་གང་ལྟར་དེ་ཁོ་ན་ཉིད་ཤེས་པའི་བཟོད་པ་འདི་ཟབ་མོ་གནས་ལུགས་མཐོང་བ་ཡིན་ན་དེ་ལ་མ་སྐྲག་པ་བྱས་ནས་བཟོད་ཐུབ་ཀྱི་ཡོད་ཟེར་བ་དེ་ལ་ལབ་ཀྱི་འདུག་དེ་གཞན་པ་དེ་ཚོ་གོ་བདེ་བོ་རེད། དེ་ནས་རྣམ་པ་གསུམ་དུ་འདུ། བཟོད་པ་དེ་འདྲ་ཡོངས་ཤེས་ནས། མཁས་པས་ཡང་དག་སྒྲུབ་པར་བྱེད་ཟེར་དེ་བཟོད་པ་རེད། ད་དེའི་སྐོར་ལ་བརྩོན་འགྲུས་ཀྱི་རེད། དགེ་བ་ལ་ཡང་དག་སྤྲོ། དགེ་བ་ལ་ཡང་དག་པར་སྤྲོ་བ་དེ་གསུམ་པོའི་ངོ་བོ། ཨ་ནི་བརྩོན་འགྲུས་ཀྱི་རྒྱུ་དེ་ག་བའི་ཟེར་ན་དགེ་བ་ལ་དད་པ་དང་དགེ་བ་ཐོབ་འདོད་ཀྱི་འདུན་པ། དེ་ལ་བརྟེན་པ་དེ་བརྩོན་འགྲུས་ཀྱི་རྒྱུ། ཨ་ནི་བརྩོན་འགྲུས་ཀྱི་འབྲས་བུ་དེ་ག་རེ་རེད་ཟེར་ན་དྲན་པ་ལ་དང་དྲན་པ་དང་ཏིང་ངེ་འཛིན་ལ་སོགས་པ་ཡོན་ཏན་འཕེལ་བར་བྱེད་པ་དེ་བརྩོན་འགྲུས་ཀྱི་འབྲས་བུ། ཨ་ནི་ལས་ག་རེ་རེད་ཟེར་ན་ཀུན་ནས་ཉོན་མོངས་པའི་གཉེན་པོ་བྱེད་པ་དང་ལས། ཨ་ནི་ལྡན་པ་སུ་ལ་ཡོད་ཟེར་ན་མ་ཆགས་པ་ལ་སོགས་པ། མ་ཆགས་ལ་སོགས། ཨ་ནི། མ་ཆགས་པ་ལ་མ་ཆགས་པ་དང་ལ་སོགས་པ་རྣམས་ལ་ཞེ་སྡང་མེད་པ། འོ་དེ་འདྲ་ལ་ཡོན་ཏན། མ་ཆགས། ལྡན་པ་ནི་མ་ཆགས་པ་དང་སོགས་རྣམས་ལ་ཡོན་འདི་རུ་བ་ཞེ་སྡང་མེད་པ། དེ་འདྲ་ལ་ཡོན་ཏན་ལྡན་གྱི་རེད། ཡོན་ཏན་གཉིས་དང་ལྡན་པའི་རེད་ཟེར་བ་རེད། ཡོན་ཏན་གཉིས་དང་ལྡན་གྱི་རེད་གསུངས་རེད། ལྡན་པ་ག་རེ་ལྡན་གྱི་རེད་གསུངས། ཡོན་ཏན་ག་རེ་ལྡན་ན་མ་ཆགས་པ་དང་ཞེ་སྡང་མེད་པ་སོགས་པའི་ཡོན་ཏན་གཉིས་དང་ལྡན་གྱི་རེད་གསུངས་རེད། ཡོན་ཏན་ལྡན་པ་ཟེར་དེ་རེད། ཨ་ནི་ད་འཇུག་པ་ཟེར་ལ་རྟེན་གྱི་འཇུག་པ་ཟེར་དེ་རེད། དེ་དག་ལ་ནི་སུ་ཡོད་སུ་ལ་ཡོད་རེད་ལབ་དུས་ག་ལ་ཡ་བརྩོན་འགྲུས་དེ་ཨ་ནི་དེ་ལ་ཡོད་རེད། བརྩོན་འགྲུས་བརྩམས་པ་དེ་དག་ལ་བརྩོན་འགྲུས་དེ་ཡོད་རེད་གསུངས་རེད། དེ་དག་ལ། དེ་ནི་བརྩོན་འགྲུས་དེ་ལ་དབྱེ་བ་ན་དེ་རྣམ་བདུན་ཟེར། བརྩོན་འགྲུས་དེ་ལ་དབྱེ་བ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ན། ཨ་ནི་བརྩོན་འགྲུས་རྣམ་པར་བདུན་ཡོང་གི་རེད་གསུངས། བརྩོན་འགྲུས་རྣམ་པར་བདུན་འདི་སྒོ་ལྔའི་རྣམ་ཤེས་འཁོར་དུ་བྱུང་བའི་ལྔ་བྱས། ཨ་ནི་ད་ལྟ་འདི་རེད་བ། བསམ་གཏན་དང་ཤེས་རབ་གཉིས་ཀྱི་འཁོར་དུ་བྱུང་བ་གཉིས་བྱས་ནས་སོར་བདུན་ལ་དབྱེ་འགྲོ་གི་འདུག་དེ་འདྲ་ཡིན་དུས་བརྩོན་འགྲུས་དེ་ལ་ཡ་རྣམ་པར་བདུན་ཡོང་གི་རེད། ད་དེ་ན་དབྱེ་སྒོ་མང་པོ་ཞིག་འདུག་འགྲེལ་པ་ཁ་ཤས་ནང་ལ་ཞེ་པོ་ཅིག་དབྱེ་སྒོ་དབྱེ་ཡོང་གི་འདུག་ད་ད་ལྟ་ང་རང་ཚོ་འགྲེལ་པའི་མང་པོའི་ནང་ལ་ཡོད་བསྡད་པ་དེ། མང་ཆེའི་ནང་ལ་ཡོད་བསྡད་པ་དེ་རྣམ་པ་བདུན་དེ་སྒོ་ལྔའི་རྣམ་པར་ཤེས་པའི་འཁོར་དུ་བྱུང་བའི་བདུན་བྱས། དེའི་སྟེང་དུ་བསམ་གཏན་དང་ཤེས་རབ་གཉིས་ཀྱི་འཁོར་དུ་བྱུང་བའི་བསམ་བྱུང་བརྩོན་འགྲུས་གཉིས་བྱས་ནས་བདུན་ལ་དབྱེ་འགྲོ་གི་འདུག་དེ་རྣམ་བདུན། བརྩོན་འགྲུས་དེ་ལྟར་ཡོངས་བྱས་ནས། མཁས་པས་ཡང་དག་སྒྲུབ་པར་བྱེད་ཟེར། བརྩོན་འགྲུས་རེད། ད་བརྩོན་འགྲུས་བྱས། དེའི་འོག་ལ་ཡ་བསམ་གཏན་རེད་བ། སེམས་ནི་ནང་དུ་གནས་པ་དང་། ངོ་བོ་སེམས་ནང་དུ་རྩེ་གཅིག་ཏུ་གནས་པ། རྒྱུ་ག་རེ་ཟེར་ན་དྲན་པ་དང་བརྩོན་འགྲུས་ལ་བརྟེན་པ། འབྲས་བུ་ག་རེ་ཟེར་ན་བདེ་བ་སྐྱེད་པར་བྱེད་པ། ནི་ལས་ག་རེ་ཟེར་ན་མངོན་ཤེས་དང་དེ་ནང་བཞིན་གྱི་གནས་ལ་དབང་བསྒྱུར་བ་ཟེར་ན་ལྷ་དང་ཚངས་པའི་གི་གནས་ལ་དབང་བསྒྱུར་བར་བྱེད་པ། དེ་འབྲས་བུ་དེ་རེད། ཨ་ནི་ལྡན་ཡ་ག་རེ་ཟེར་ན་ཆོས་རྣམས་ཀྱི་གཙོ་བོའི་ངོ་བོ་ལྡན་ཡོད་རེད་ཟེར་གོ་ལ། ཆོས་རྣམས་ཀྱི་གཙོ་བོ་དེ་ཤེས་རབ་རེད་བ། བསམ་གཏན་རེད་བ། བསམ་གཏན་དེ། བསམ་གཏན་དེ་གལ་ཆེན་པོ་ཅིག་ཡིན་ས་རེད། སྒོམ་དགོས་ཀྱི་རེད་གསུང་གི་འདུག་བ། སྔགས་སྐབས་སུ་ཡང་གལ་ཆེན་པོ། མདོ་ཡི་སྐབས་སུ་ཡང་གལ་ཆེན་པོ། དཔེ་གལ་ཆེན་པོ་རེད་གསུང་གི་འདུག་བ། མདོ་ཡི་སྐབས་སུ་ང་རང་ཚོ་སྔགས་སྐབས་སུ་ཡང་ནི་ང་རང་ཚོ་རྒྱན་ཆ་ད་ལྟ་གི་དྲུག་དེ་ལྷ་ཡི་སྐབས་སུ་རུས་རྒྱན་དྲུག་ཡོང་གི་རེད་བ། རུས་རྒྱན་དྲུག་གི་ནང་ནས་ཨ་ནི་གཙོ་བོ་དབུ་ལ་འགེལ་ཡས་ཀྱི་དབུ་རྒྱན་དེ་ད་ལྟ་དེ་ག་རེ་མཚོན་གྱི་རེད་ཟེར་ན་བསམ་གཏན་གྱིས་མཚོན་གྱི་རེད་ཟེར་གྱི་འདུག་བ། ད་རྒྱན་ཆའི་ནང་ནས་གཙོ་བོ་དབུ་རྒྱན་དེ་དབུ་ལ་གོན་གྱི་ཡོད་རེད་བ། དེ་ནང་བཞིན་གྱི་ཨ་ནི་ལམ་གྱི་ནང་ནས་གཙོ་བོ་དེ་བསམ་གཏན་ཆགས་ཡོང་གི་རེད་ཟེར་ནས་ཟེར་རོ། དེ་དབུ་རྒྱན་དེ་གི་བསམ་གཏན་མཚོན་ཡོང་གི་རེད་ཟེར་ནས་དེ་འདྲའི་བྱས་ནས་གསུང་སྟངས་འདུག་བ། དེའི་རྐྱེན་ནི་གང་ལྟར་འདི་རེད། ད་ལྟ་བསམ་གཏན་འདི་རེད། ཆོས་རྣམས་ཀྱི་ངོས་ནས་གཙོ་བོ་དེ་ཟེར་བདེན་པ་དེ། ཨ་ནི་དེ་དག་ལ་ཡོད། དེ་དག་ལ་ཡོད། ད་སུ་ཡོད་རེད་ཟེར་ན་བསམ་གཏན་གྱི་བདེན་པ་རྟེན་གྱི་འཇུག་པ་ཟེར་ག་རེད་ཟེར་ན། ཨ་ནི་བསམ་གཏན་དང་བསམ་གཏན། འདི་རེད་བ། བསམ་གཏན་དང་ལྡན་པ་དེ་དག་ལ་ཨ་ནི་བསམ་གཏན་དེ་ཡོད་རེད་གསུངས་རེད། ཨ་ནི་དབྱེ་བའི་འཇུག་པ་དེ་དེ་རྣམ་པ་གསུམ་ཟེར། བསམ་གཏན་དེ་ལ་དབྱེ་བ་དང་དབྱེ་བ་བྱས་ན་བསམ་པ་རྣམ་པ་གསུམ་དུ་དབྱེ་འགྲོ་གི་འདུག་ག་རེ་རེད་ཟེར་ན། སྤྱིར་བཏང་འདི་དབྱེ་སྒོ་དེ་ལ་ཡང་མ་འདྲ་བ་མ་འདྲ་བ་མང་པོ་དབྱེ་འོང་འདུག་ད་ཡིན་ན་ཡང་ཡོངས་གྲགས་མང་པོ་ཡོད་བསྡད་པ་ལ་ག་རེ་ཟེར་ན། རྟོག་དཔྱོད་དང་བཅས་པ། རྟོག་དཔྱོད་དང་བཅས་པ། རྟོག་པ་མེད་ལ་དཔྱོད་པ་ཙམ་དང་ནི། རྟོག་མེད་དཔྱོད་བཅས་ཟེར་ན་དེ་ནི་ནམ་རྒྱུན་ང་རང་ཚོ་བསམ་གཏན་ཡང་དབྱེ་འགྲོ་གི་ཡོད་བ། འོ་ད་དེའི་ཕྱིར་ནི་དེ་འདྲའི་གསུམ་དབྱེ་འདུག་དགའ་བ་དང་ལྡན་མི་ལྡན་ནི་སྒོ་ནས་དབྱེ་བ་འདུག་ཚོར་བའི་སྒོ་ནས་དབྱེ་བ། ཨ་ནི་དགའ་བ་དང་ལྡན་པ། ཨ་ནི་སེམས་པ་དང་ལྡན་པ། བཏང་སྙོམས་དང་ལྡན་པ་ཟེར། དེ་འདྲའི་དབྱེ་བ་ནི་འདུག་ད་གང་ལྟར་དབྱེ་སྒོ་མང་པོ་ཡོད་འདུག་སྟེ། གང་ལྟར་བསམ་གཏན་ལ་གསུམ་ཡོད་རེད། ནམ་རྒྱུན་བྱི་བ་ཉེར་སྤྱོད་ཀྱི་བསམ་གཏན། དོན་རབ་འབྱེད་པའི་བསམ་གཏན། དེ་བཞིན་གཤེགས་པ་བརྒྱད་ཀྱི་བསམ་གཏན་ཟེར་འདི་འདྲའི་སྒོ་ནས་དབྱེ་བ་ཡང་འདུག་བ། བསམ་གཏན་དེ་ལ་དེ་འདྲའི་གི་བསམ་གཏན་དེ་ལ་རྣམ་པ་གསུམ་ཡོད་རེད། བསམ་གཏན་དེ་འདྲར་ཡོངས་ཤེས་ནས། མཁས་པས་ཡང་དག་སྒྲུབ་པར་བྱེད། མཁས་པས་དོན་དུ་སྒྲུབ་དགོས་རེད། ད་ཤེས་རབ་དེ་རེད། ཤེས་རབ་ཀྱི་ངོ་བོ་ག་རེ་ཟེར་ན་ཤེས་བྱ་ཡང་དག་པར་རྣམ་པར་འབྱེད་པ་དེ་ཤེས་རབ་ཀྱི་ངོ་བོ། རྒྱུ་ག་རེ་ཟེར་ན་ཏིང་ངེ་འཛིན་ལ་གནས་པ། འབྲས་བུ་ག་རེ་ཟེར་ན་ཀུན་ནས་ཉོན་མོངས་པ་ལས་ཤིན་ཏུ་རྣམ་པར་གྲོལ་བ། ལས་ག་རེ་ཟེར་ན་ཤེས་རབ་ཚོར་བ། ཤེས་རབ་དེ་བྱུང་བ་ཡིན་ན་ཚོར་བ་དང་ལེགས་བཤད་དང་ཟེར་ཏེ། ཨ་ནི་འདི་རེད། འབྲས་བུ་དེ་ཤེས་རབ་ཚོར་བ་ལ་བརྟེན་ནས་ག་རེ་རེད་ཟེར་ན། འདི་རེད་བ། ཤེས་རབ་ཀྱི་ལས་འདི་རེད་བ། བྱེད་ལས་དེ་ག་རེ་རེད་ཟེར་ན་ཤེས་རབ་ཀྱི་ཚོར་བ་བླ་ན་མེད་པའི་ཚོར་བ། ཨ་ནི་ལེགས་པར་ཤེས་པ་ཟེར། ཆོས་ལེགས་པར་ཤེས་པ་ཟེར་འདུག་བ། ད་འདི་ཟེར་ན་ཚོར་བ་བླ་ན་མེད་པའི་ཚོར་བ་ཟེར་དེ་རེད། ཤེས་རབ་བྱུང་བ་ཡིན་ན་མི་ཡིན་ན་ཡང་ནི་འཇིག་རྟེན་གྱི་ལས་ཀ་ག་རེ་ཡིན་ན་ཡག་པོ་ཤེས་བྱས་ནས་ཚོར་བ་ཡག་པོ་ཅིག་སྐྱེལ་ཐུབ་ཀྱི་རེད་ཟེར་བ་རེད། གང་ལྟར་ཤེས་རབ་བྱུང་བ་ཡིན་ན་ཚོར་བ་ཡག་པོ་ཅིག་སྐྱེལ་ཐུབ་ཀྱི་ཡོད་རེད། འཇིག་རྟེན་ང་རང་ཚོ་མི་ཡི་མི་ཚེའི་ནང་ལོགས་ཡང་ནི་ཚོར་བ་དེ་དགོས་ཀྱི་འདུག་བ། ཤེས་རབ་དེ་དགོས་ཀྱི་འདུག་བ། ཚོར་བ་སྐྱེལ་ཡས་ལ་ཡང་ནི། སྔོན་མ་གཏམ་རྒྱུད་ཅིག་འདུག་བ། ད་ལྟ་འདི། ཧིན་དུ་གི་ནང་ལོགས་ལ། བླ་མ་ཅིག་ཡོད་རེད། ད་དེ་མཚན་དེ་དྲན་མེད་སོང་། འདི་བླ་མ་དེ་ཁོ་ཡི་ཨ་ཕ་ཨ་མ་གཉིས་དེ་དཔེ་དབང་ཕྱུག་ཆེན་པོ་བསྒྲུབས་འདུག་བ། དབང་ཕྱུག་ཆེན་པོ་བསྒྲུབས་ནས་བུ་སྐྱེ་ཡས་ཆེད་དུ་དབང་ཕྱུག་ཆེན་པོ་བསྒྲུབས་ཡིན་ཟེར། བསྒྲུབས་བསྒྲུབས་ནས་དེ་དབང་ཕྱུག་ཆེན་པོ་ཞལ་མཇལ་འདུག་བ། ཞལ་མཇལ་ནས་ད་ང་ལ་དངོས་གྲུབ་དེ་བུ་གཅིག་གནང་རོགས་བྱེད་ཟེར་ལབ་འདུག་བ། ད་འགྲིག་གི་རེད། བུ་དེ་ག་འདྲས་གནང་དགོས། ཚེ་རིང་མོ་ཅིག་ཤེས་རབ་ཆུང་ཆུང་ཅིག་གནང་དགོས། ཡང་ཤེས་རབ་ཆེན་པོ་ཅིག་ཚེ་ཐུང་ཐུང་ཅིག་གནང་དགོས་ཟེར་དྲིས་འདུག་བ། དེ་ཨ་ཕ་ཨ་མ་གཉིས་ཨ་མ་དེ་ལབ་ཡིན་ཟེར་ཡ། ད་འདི་ཚེ་རིང་པོ་བྱུང་བ་ཡིན་ན་ཤེས་རབ་མེད་པ་བྱུང་། ཤེས་རབ་ཡག་པོ་མེད་པ་ཡིན་ན་འཇིག་རྟེན་འཚོ་བ་སྐྱེལ་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོང་རེད། དེ་ཡིན་དུས་ཚེ་ཐུང་ན་ཐུང་ཤེས་རབ་ཆེན་པོ་ཅིག་དགོས་ཟེར་ལབ་རེད། ཨ་ནི་ཁོ་བླ་མ་དེ་དབང་ཕྱུག་ཆེན་པོ་གི་དངོས་གྲུབ་སྟེར་ཡོང་དུས་སྐབས་ལ་ཡ་ཚེ་ཐུང་ཐུང་ཅིག་ཤེས་རབ་ཆེན་པོ་བྱེད་མགྱོགས་ཅིག་གནང་བཞག་རེད་ཟེར་གྱི་འདུག་ཨ་འདི་རྗེས་མ་དེ་བླ་མ་དེ་མར་ཆོས་མང་པོ་བཤད་པ་རེད་དེ་ཚེ་ཐུང་ཐུང་ངང་ལ་གྲོངས་སོང་རེད། འོ་དེ་དེ་ཁོས་དངོས་གྲུབ་གནང་དུས་སྐབས་སུ་ཡང་དེ་འདྲ་མ་གཏོགས་གནང་ཡོད་མ་རེད་ཟེར་གྱི་འདུག་དང་པོ་འོ་དེ་འདྲ་བོ་ཅིག་རེད། ཤེས་རབ་ཅིག་བྱུང་བ་ཡིན་ན་འཚོ་བ་ཡག་པོ་སྐྱེལ་ཐུབ་ཀྱི་རེད། ལེགས་བཤད་དང་ཟེར་ཏེ་ཤེས་རབ་ཡག་པོ་བྱུང་ན་ཆོས་ལེགས་པར་ཤེས་ཐུབ་ཀྱི་ཡོད་རེད་བ། དེ་འདྲས་རེད་ཟེར། ད་འབྲས་བུ་དེ་དེ་འདྲས་རེད། ཤེས་རབ་འཚོ་བ་དང་ཨ་ནི་ལེགས་པར་ཤེས་པ་དང་གཉིས་བྱས། ཨ་ནི་བདེན་པ་ཟེར་དེ་ག་རེ། ཆོས་རྣམས་ཀྱི་ནི་མཆོག་ཡིན་ཏོ། ཆོས་རྣམས་ཐམས་ཅད་ མཆོག་དེ་ཤེས་རབ་རེད་ཟེར་གྱི་དོན་དེ། ཨ་ནི་འཇུག་སྟངས་དེ་ག་འདྲས་འཇུག་པ་རེད་ཟེར་ན། དང་པོ་རྟེན་གྱི་འཇུག་པ་རེད། དེ་དག་ལ་ཡོད་དེ། ཤེས་རབ་དེ་ག་རེ་རེད་ཟེར་ན། ཤེས་རབ་ཅན་དེ་དག་ལ་ཡོད་རེད་ཟེར། དེ་རྣམ་པ་གསུམ་ཤེས་རབ་དེ་དབྱེ་བ་ཡིན་ན། ཨ་ནི་ག་རེ་རེད་ཟེར་ན། དབྱེ་བ་གསུམ་ཡོང་གི་རེད་ཟེར། ཇི་ལྟར་ང་རང་ཤེས་རབ་ལ་ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ། དེ་འདྲའི་སྒོ་ནས་ཡོང་གི་ཡོད་རེད། ད་ད་ལྟ་དེ་དབྱེ་བའི་སྐབས་འགྲེལ་པའི་ནང་ལ་ག་རེ་ཡོད་རེད་ཟེར་ན། འཇིག་རྟེན་པ་དང་། ཨ་ནི་འཇིག་རྟེན་ལས་འདས་པ་དེ་ལ་དམན་པ་དང་། འཇིག་རྟེན་ལས་འདས་པ་ཆེན་པོ་ཟེར་ཡ་དེ་ཤེས་རབ་དེ་ལ་ཡོད་གསུམ་ཟེར་ནས་དབྱེ་ཡོང་གི་འདུག་དེ་ཡིན་དུས་ནི་ཤེས་རབ་དེ་ལ་དེ་འདྲའི་གི་ཤེས་རབ་དེ་འདྲ་ཡོང་བར་ཤེས་པའི་ཆེད་ནི་མཁས་པའི་ཤེས་རབ་ཡང་དག་པར་སྒྲུབ་པར་བྱེད་དགོས་ཀྱི་ཡོད་རེད་ཟེར་དེ་ག་རེ་རེད་ཟེར་ན། ཕར་ཕྱིན་དྲུག་པ་འདི་ས་བཅད་བདུན་པ་འདི་རེད། ས་བཅད་དྲུག་པ་འདི། ད་བདུན་པ་གསུམ་དུ་བསྡུས་པ། གསུམ་དུ་བསྡུ་བ་ཟེར་དེ་རེད། དཀར་པོ་ཆོས་ཀུན་རྣམ་པར་གཡེང་བ་དང་། མཉམ་པར་བཞག་དང་གཉིས་ཀ་ཤེས་པར་བྱ། ཕ་རོལ་ཕྱིན་པ་གཉིས་དང་གཉིས་དང་ནི། གཉིས་དང་གཉིས་ཀྱིས་ཡོངས་སུ་བསྡུས་ཟེར་དེ། ད་ག་རེ་རེད་ཟེར་ན། ད་དཀར་པོ་ཆོས་ཀུན་ཟེར་རེད། ད་ཆོས་དཀར་པོ་ཆོས་ཟེར་དེ་དགེ་བ་ཟེར་བ། དཀར་པོ་ཆོས་ཐམས་ཅད་རྣམ་པར་གཡེང་བ་ཟེར་དེ་མཉམ་པར་མ་བཞག་པ་ཟེར་བ་རེད། ཨ་ནི་མཉམ་པར་བཞག་དང་ཟེར་མཉམ་པར་བཞག་པ་ཁོང་རེད་བ། མཉམ་པར་བཞག་མ་བཞག་གཉིས་ཀ་ཤེས་པར་བྱ་དགོས་ཡོད་རེད། ད་འདི་སྐབས་སུ་དཀར་པོ་ཆོས་ཀུན་ནི་སྦྱིན་སོགས་ཕར་ཕྱིན་དྲུག་པའི་དཀར་པོ་ཆོས་ཀུན། སྦྱིན་སོགས་ཕར་ཕྱིན་དྲུག་དཀར་པོ་ཆོས་ཀུན་ཨ་ནི་ཕར་བསྡུས་བཞག་ཡོད་ན་ག་བར་བསྡུ་དགོས་རེད་ཟེར་ན། གསུམ་དུ་བསྡུ་འགྲོ་གི་རེད། གསུམ་དུ་བསྡུ་དགོས་རེད་ཟེར་ན། རྣམ་པར་གཡེང་བ་ཟེར་དེ་ད་ནམ་རྒྱུན་རྗེས་ཐོབ་ཀྱིས་བསྡུས་འགྲོ་གི་ཡོད་རེད། ཨ་ནི་ག་རེ་ཟེར་ན། མཉམ་པར་བཞག་པ་ཟེར་མཉམ་བཞག་གིས་བསྡུས་འགྲོ་གི་རེད། གཉིས་ཀ་ཟེར་མཉམ་བཞག་གཉིས་ཀ་ཡིན་བསྡད་མཁན་ཅིག་དེ་འདྲ་གཉིས་ཀ་ཤེས་པར་བྱ། ད་གསུམ་དུ་ནང་ལ་བསྡུ་འགྲོ་གི་རེད། བསྡུ་སྟངས་ག་འདྲས་བསྡུ་འགྲོ་གི་རེད་ཟེར་ན། ཕ་རོལ་ཕྱིན་པ་གཉིས་དང་ཟེར། དང་པོ་ཕ་རོལ་ཕྱིན་པ་དང་པོ་གཉིས་དེ་ཡོད་རེད་བ། ག་རེ་རེད་ཟེར་ན། དང་པོ་གཉིས་དེ་སྦྱིན་པ་དང་ཚུལ་ཁྲིམས་གཉིས་ཡོད་རེད་བ། སྦྱིན་པ་ཡིན་ན་ཡང་རྗེས་ཐོབ་ཀྱི་ཉམས་ལེན་རེད། ཚུལ་ཁྲིམས་ཡིན་ན་ཡང་རྗེས་ཐོབ་ཉམས་ལེན་རེད་ཟེར། གཙོ་བོ་དེ། དེ་ཡིན་སོང་དུས་ཁོ་གཉིས་ག་རེ་རེད་ཟེར་ན། རྗེས་ཐོབ་ཀྱིས་བསྡུས་འགྲོ་གི་རེད་བ། རྣམ་པར་གཡེང་བ་ཡིས་བསྡུས་འགྲོ་གི་ཡོད་རེད། དང་པོ་གཉིས། ཕ་རོལ་ཕྱིན་པ་གཉིས་དང་དང་པོ་གཉིས་དེ་རེད། དེ་ཡང་གཉིས་དང་ཟེར་འདུག་བ། གཉིས་དེ་ག་རེ་རེད་ཟེར་ན། འདི་རེད། བསམ་གཏན་དང་ཤེས་རབ་གཉིས། འདི་གཉིས་དེ་གཙོ་བོ་གི་བསམ་གཏན་དང་ཤེས་རབ་གཉིས་དེ་མཉམ་བཞག་གིས་བསྡུས་འགྲོ་གི་རེད། གཙོ་བོ་མཉམ་པར་བཞག་དགོས་ཡོད་རེད། ཁོ་མཉམ་བཞག་གིས་བསྡུས་འགྲོ་གི་རེད། དེ་ཡང་དེའི་འོག་ལ་ག་རེ་རེད་ཟེར་ན། ད་བཟོད་པ་དང་བརྩོན་འགྲུས་གཉིས་དེ་ཆགས་ཡོང་བ་རེད་བ། ཨ་ནི་བཟོད་པ་དང་བརྩོན་འགྲུས་གཉིས་དེ་གཉིས་ཀས་བསྡུས་འགྲོ་གི་ཡོད་རེད། ད་བརྩོན་འགྲུས་དེ་ནི་ཐམས་ཅད་ཀྱི་གྲོགས་སུ་འགྲོ་གི་འདི་རེད་བ། བསྡུས་པ་རེད། ཨ་ནི་བཟོད་པ་ལ་ཆ་བཞག་པ་ཡིན་ན་ཡང་བཟོད་པ་དེ། ད་ལྟ་དེ་བཟོད་པ་དང་པོ་གཉིས་དེ། སྡུག་བསྔལ་ལ་ཇི་མི་སྙམ་པའི་བཟོད་པ་དང་ནི། ཨ་ནི་ད་ལྟ་དེ་རེད་བ། མི་འཇིགས་པའི་བཟོད་པ་ཟེར། བཟོད་པ་དང་པོ་གཉིས་དེ་མཉམ་པར་མ་བཞག་པས་བསྡུས་འགྲོ་གི་རེད། ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་ལབ་པ་རེད། དང་པོ། ཡང་ན། ཟབ་མོ་མཐོང་ལ་མི་སྐྲག་པའི་བཟོད་པ་ལབ་ན་འདྲ། དེ་བཟོད་པ་གསུམ་པ་དེ་ག་བར་འགྲོ་གི་རེད་ཟེར་ན། མཉམ་བཞག་གིས་བསྡུས་འགྲོ་གི་རེད། དེ་ཡིན་དུས་མཉམ་རྗེས་གཉིས་ཀ་ཡིས་བསྡུས་འགྲོ་གི་རེད། བཟོད་པ་དང་བརྩོན་འགྲུས་དེ་གཉིས་ཀས་ཡོངས་སུ་བསྡུས། གཉིས་ཀས་བསྡུས་འགྲོ་གི་རེད། དེ་ནི་བསྡུ་སྟངས་ནི་ཤེས་པ་རེད། དེའི་སྒོ་ནས་ས་བཅད་བདུན་པ་དེ་རེད། ད་མི་མཐུན་ཕྱོགས་སྤོང་བ་ཟེར་ཡ་དེ་ས་བཅད། དེ་ཡང་དྲུག་ད་དེ་ལ་ཡ། འདི་ཡང་ཐམས་ཅད་རིགས་འགྲེ་བཏང་ཡ་རེད། གཅིག་ཤེས་པ་ཡིན་ན་ཐམས་ཅད་མར་རིགས་འགྲེ་བཏང་ཡ་འདུག་འགྲེལ་པའི་ནང་ལ་དེ་ཚོ་ལ་ཡ། མི་མཐུན་ཕྱོགས་སྤོང་བ་དེ་ལ་ཡང་གཅིག་ལ་མ་གཏོགས་འགྲེལ་པ་ཁོང་རྒྱབ་མི་འདུག་ཡིན་མ། ད་གཅིག་དེ་ཤེས་པ་ཡིན་ན་ཨ་ནི་ང་ཚོ་ཡང་ལས་སླ་པོ་ཆགས་འགྲོ་དོ་མ། བྱང་ཆུབ་སེམས་དཔའ་སྦྱིན་པ་ནི། མ་ཆགས་མི་ཆགས་ཆགས་པ་མེད། ཆགས་པ་ཉིད་ཀྱང་མ་ཡིན་ཏེ། མ་ཆགས་མི་ཆགས་ཆགས་པ་མེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ནི། མ་ཆགས་མི་ཆགས་ཆགས་པ། ཆགས་པ་ཉིད། ད་འདི་མ་འོག་པར་འགྲོ་ཡ་རེད། བསམ་གཏན་བར་དུ། ད་ཡིན་ན་ད་ལྟ་དེ་ནི་མ་གཅིག་ལ་འགྲེལ་པ་རྒྱབ་ནི་མ་འགྲོ་གི་འགྲོ་གི་བྱས་ན། བྱང་ཆུབ་སེམས་དཔའི་སྦྱིན་པ་དེ་ད་དང་པོ་ག་རེ་ཤེས་དགོས་འདུག་ལབ་དུས་ག་ལ་ཡ། འདི་རིགས་འགྲེ་བཏང་ཡ་ལ་ཨ་ནི་ག་རེ་ཟེར་ན། ཆགས་པ་བདུན་ཟེར་དེ། ད་མི་མཐུན་ཕྱོགས་བྲལ་དགོས་ཀྱི་ཡོད་རེད་བ། མི་མཐུན་ཕྱོགས་སྤོང་བ་ཟེར་དེ། ད་མི་མཐུན་ཕྱོགས་དེ་ག་རེ་ཟེར་ན། མི་མཐུན་ཕྱོགས་དེ་ལ་ཆགས་པ་བདུན་ཡོད་རེད། ཆགས་པ་བདུན་དེ་ཧ་གོ་དགོས་ང་ཚོ། དང་པོ་ག་རེ་རེད་ཟེར་ན། ཆགས་པ་བདུན་གྱི་ནང་ནས་ག་རེ་ཡོད་རེད་ཟེར་ན། ཆགས་པ་དང་པོ་དེ་དེ་ཡོད་རེད། སེར་སྣ་མངོན་གྱུར་གྱིས་སླེབས་བྱས་ནས་ལོངས་སྤྱོད་དོན་ལ་ཆགས་པ་ཡོང་གི་ཡོད་རེད། ད་དཔེ་སྦྱིན་པ་ལ་ཆ་བཞག་ན་སེར་སྣ་མངོན་གྱུར་སླེབས་དགོས་ནས་ལོངས་སྤྱོད་ལ་ཆགས་པ་བྱེད། དེ་ནི་ལོངས་སྤྱོད་ལ་ཆགས་པ་བྱེད། གཉིས་པ་དེ་ག་རེ་ཟེར་ན། ཕྱི་བཤོལ་ལ་ཆགས་པ་ཟེར་དེ། ད་སེར་སྣ་མངོན་གྱུར་ངོས་ནས་དང་པོ་ལོངས་སྤྱོད་ལ་ཆགས་ནས་སྦྱིན་པ་བཏང་རྒྱུ་ཡོད་མ་རེད། ད་དེའི་འོག་ལ་ཡ་སྦྱིན་པ་བཏང་འདོད་བྱུང་བ་ཡིན་ན་ཕྱི་བཤོལ་ལ་ཆགས་ནས། སྦྱིན་པ་དེ་རིང་ད་བཞག་ཆོག་ད་སང་ཉིན། དེ་རིང་སྒོར་མོ་100་ལོར་རྐྱང་རྐྱང་འདུག་སང་ཉིན་སྒོར་མོ་1-2་བྱུང་དུས་སྐབས་སུ་སྦྱིན་པ་བཏང་དགོས་བསམ་བསམ་འདྲ་པོ་ཅིག་རེད་བ། དེ་ཕྱི་བཤོལ་ལ་ཆགས་འགྲོ་གི་ཡོད་རེད། སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ནས་ཕྱི་བཤོལ་ལ་ཆགས་འགྲོ་གི་རེད། གཉིས་པ་ཆགས་པ་གཉིས་པ་དེ་ཕྱི་བཤོལ་ལ་ཆགས་པ་རེད། ཕྱི་བཤོལ་གསུམ་པ་དེ་ག་རེ་ཟེར་ན། དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་ཟེར། ཆགས་པ་གསུམ་པ་དེ་རེད། འདི་ཆགས་པ་བདུན་དེ་བློ་ལ་བྱུང་བ་ཡིན་ན་ལས་སླ་པོ་རེད་ཤག་ཆོག་པར་འཛིན་པ་ལ་ཆགས་པ་ཟེར་ཏེ། དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ། ད་སྦྱིན་པ་དེ་ཡང་ནི། ཨོ་ད་སྦྱིན་པ་བཏང་གི་རེད་བ། སྒོར་མོ་100་ཙམ་སྦྱིན་པ་བཏང་ན་འགྲིག་གི་རེད་ཟེར་ཡ་འདྲ་པོ་ཅིག་དེ་ཙམ་གྱིས་ཆོག་པར་འཛིན་འགྲོ་གི་རེད། ཡང་ན་དེ་རིང་སྦྱིན་པ་བཏང་ན་འགྲིག་གི་རེད། ཚེས་པ་10་དང་15་ལ་སྦྱིན་པ་བཏང་ནམ་རྒྱུན་བཏང་དགོས་མ་རེད་བསམ་ཡ་འདྲ་པོ་ཅིག་དེ་ཙམ་གྱིས་ཆོག་པར་འཛིན་འགྲོ་གི་རེད་བ། དེ་ཙམ་གྱིས་ཆོག་པར་འཛིན་པ་ཆགས་པ་ཅིག་གསུམ་པ་དེ་བྱས། བཞི་པ་དེ་ག་རེ་ཟེར་ན། ལན་གྱི་རེ་བ་ལ་ཆགས་པ་ཟེར་རེད། ངས་ད་ལན་ཁོ་ལ་སྒོར་མོ་50་ཅིག་ཕར་སྤྲད་བཞག་པ་ན་རྗེས་མ་ཁོས་ང་ལ་སྒོར་མོ་10-15་ཚུར་སྤྲད་ཀྱི་རེད་བསམ་བསམ་འདྲ་པོ་ཅིག་ལ་ལན་གྱི་རེ་བ་ལ་ཆགས་པ་ཟེར་རེད། རྣམ་པར་སྨིན་པ་ལ་ཆགས་པ་ཟེར་རེད། ཚེ་འདི་ལ་ངས་སྦྱིན་པ་བཏང་བཞག་པ་ཡིན་ན་སྐྱེ་བ་རྗེས་མ་ང་ཕྱུག་པོ་ཆགས་ཀྱི་རེད་བསམ་བསམ་འདྲ་པོ་ཅིག་རྣམ་པར་སྨིན་པ་ལ་ཆགས་སོང་བ་རེད། ཨ་ནི་མི་མཐུན་ཕྱོགས། ཨ་ནི་འདི་ལ་འགྲེལ་པའི་ནང་གསུངས་འདུག་མི་མཐུན་ཕྱོགས་ལ་ཆགས་པ་ཟེར། འདི་ག་འདྲ་ཟེར་ན། མི་མཐུན་ཕྱོགས་མངོན་གྱུར་ལ་ཆགས་པའི་སྒོ་ནས་ལོངས་སྤྱོད་ལ་ཆགས་པ་རེད་བ། ད་འདི་ལ་མི་མཐུན་ཕྱོགས་བག་ཉལ་ལ་སྦྱར་ཡས་འདུག་དཔེར་ན་མི་མཐུན་ཕྱོགས་བག་ཉལ་དེ་སྦྱིན་པ་ལ་ཆགས་ན་སེར་སྣ་བག་ཉལ་མ་བཅོམ་པ་ཡིན་སོང་། སེར་སྣ་རྩ་བ་ཉིད་མ་བཅོམ་པ་ཡིན་སོང་དུས་ཨ་ནི་མི་མཐུན་ཕྱོགས་ལ་ཆགས་པ་ཡོང་གི་རེད། དེ་ཡང་སྤང་དགོས་རེད། རྣམ་པར་གཡེང་བ་ལ་ཆགས་པ་ཟེར། རྣམ་གཡེང་ཆགས་པ་དེ་ལ་གཉིས་ཤིག་ཡོང་འདུག་རེད་བ། རྣམ་གཡེང་ཆགས་པ་དེ་གཉིས་ཡོད་རེད། དཔེར་ན་ཐེག་དམན་ལ་དགའ་བ་ཡིད་བྱེད་པ། ད་ཐེག་དམན་གྱི་ལམ་དང་འབྲས་བུ། ཐེག་དམན་གྱི་འབྲས་བུ་ཐོབ་འདོད། ཐེག་དམན་ལ་དགའ་བ་ཡིད་ལ་བྱེད་པ་ཡི་རྣམ་གཡེང་གཅིག་འཁོར་གསུམ་རྟོག་པའི་རྣམ་གཡེང་གཉིས་ཡོང་གི་རེད་སོ། ད་དེ་འདྲའི་གི་ལ་མ་ཆགས་པ། འཁོར་གསུམ་རྣམ་པར་ཡང་མི་རྟོག་པ། ཐེག་དམན་གྱི་ལམ་འབྲས་བུ་ཡིད་ལ་ཡང་མི་བྱེད་པ། དེ་འདྲའི་གི་རྣམ་པར་གཡེང་བ་ལ་མ་ཆགས་པ་ཞིག་དགོས་ཀྱི་ཡོད་རེད་སོ། དེ་བྱས་ནས་ཆགས་པ་བདུན་ཡོང་བ་རེད། ད་དེ་ཆགས་པ་བདུན་འདི་ད་འདི་མ་ལ་སྦྱར་ཡ་རེད་ཤག་ཁོ་ལ། སྦྱར་ཡོང་དུས་ག་ལ་ད་བྱང་ཆུབ་སེམས་དཔའ་སྦྱིན་པ་ལ་སྦྱར་ཡོང་དུས་ག་ལ་ག་འདྲ་སྦྱར་ཡོད་ཟེར་ན། བྱང་ཆུབ་སེམས་དཔའ་སྦྱིན་པ་ནི། ད་ཆགས་པ་དང་པོ་དེ་ག་རེ་ཟེར་ན་མ་ཆགས་པ་ཟེར་དེ། སེར་སྣ་མངོན་གྱུར་བའི་སྒོ་ནས་ལོངས་སྤྱོད་ལ་མ་ཆགས་པ་ཟེར་དེ་རེད། དང་པོ་དེ་བྱས། ཆགས་པ་དང་པོ་རེད་བ། གཉིས་པ་མི་ཆགས་པ་ཟེར་དེ་ད་སང་ཉིན་བཏང་དགོས་གཉིས་ཉིན་བཏང་དགོས་ཟེར་ནས་ཕྱི་བཤོལ་ལ་མི་ཆགས་པ་ཟེར། གཉིས་པ་དེ་རེད། ཕྱི་བཤོལ་ལ་མི་ཆགས། ད་སེར་སྣ་མངོན་གྱུར་བའི་སྒོ་ནས་ལོངས་སྤྱོད་ལ་མ་ཆགས་པ། ཕྱི་བཤོལ་ལ་མི་ཆགས་པ། ད་ཆགས་པ་མེད་པ་ཟེར་དེ་ནི་ཆོག་པར་འཛིན་པ་ལ་ཆགས་པ་མེད་པ་ཟེར། ད་དེ་ཙམ་གྱིས་ཆོག་པར་འཛིན་གྱི་འདུག་ཟེར་དེ་ཆོག་པར་འཛིན་པ་ལ་ཆགས་པ་མེད་པ་ཟེར་དེ། གསུམ་པ་དེ་བྱས། ད་ག་ཆགས་པ་ཉིད་ཀྱང་མ་ཡིན་ཏེ་ཟེར་དེ་ག་རེ་ཟེར་ན། ཆགས་པ་ཉིད་ཀྱང་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ། ལན་ལ་ཆགས་པ་མེད་པ་ཟེར་དེ་རེད། ལན་ལ་རེ་བ་ལ་ཆགས་པ་མེད་པ་ཟེར་དེ་བཞི་པ་དེ་བྱས། ཨ་ནི། མ་ཆགས་ཟེར་དེ་ལྔ་པ་དེ་རེད་བ། རྣམ་སྨིན་ལ་མ་ཆགས་པ་བྱས། རྣམ་སྨིན་གྱི་རེ་བ་ལ་མ་ཆགས་པ་བྱས། ཨ་ནི་ག་རེ་ཟེར་ན། མི་ཆགས་ཟེར་དེ་མི་མཐུན་ཕྱོགས་ལ་མི་ཆགས་པ། མི་མཐུན་ཕྱོགས་བག་ཉལ་ལ་མ་ཆགས་པ་རེད། ད་སེར་སྣ་འདྲ་བོ་སེར་སྣ་མི་མཐུན་ཕྱོགས་སེར་སྣ་བག་ཉལ་ལ་མི་ཆགས་པ་བྱས། ཆགས་པ་མེད་པ་ཟེར་རྣམ་པར་གཡེང་བ་ལ་ཆགས་པ་མེད་པ་བྱས། འོ་ད་དེ་འདྲས་ཀྱི་རེད་སོ། བྱང་ཆུབ་སེམས་དཔའི་སྦྱིན་པ་དེ་རེད། དེ་ན་བྱང་ཆུབ་སེམས་དཔའི་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཡང་ད་ག་ན་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ཨ་ནི་ག་རེ་ཟེར་ན་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ག་རེ་ཟེར་ན་མ་ཆགས་པ་ཟེར་དེ་ཚུལ་ཁྲིམས་ཀྱི་དང་པོ་དེ་ད་འདི་རེ་རེ་རེ་འགྱུར་བ་བཏང་ཡ་རེད། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་དེ་ག་རེ་ཟེར་ན་ཚུལ་ཁྲིམས་འཆལ་བ་རེད་བ། ཚུལ་ཁྲིམས་འཆལ་བ། བྱང་ཆུབ་ཕྱོགས་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས། དཔེར་ན་མངོན་གྱུར་བ། ཚུལ་འཆལ་ལ་མ་ཆགས་པ། ཨ་ནི་ཕྱི་བཤོལ་ལ་མི་ཆགས་པ། ཨ་ནི། ད་ལྟ་དེ། ད་ཚུལ་ཁྲིམས་དེ་ཡང་ནི་ཉུང་ཉུང་ཅིག་བསྲུངས་ན་འགྲིག་གི་རེད་བསམ་བསམ་ཅིག་གཅིག་ཙམ་ཅིག་བསྲུངས་ན་འགྲིག་གི་རེད་ཟེར་ནས་ཕྱོགས་རེ་ཙམ་ཅིག་ཕྱོགས་ར་མི་འཛིན་པ་ཅིག་ཡ་དེ་ཡང་ནི་དེ་རིང་ཉི་མ་གཅིག་པུ་བསྲུངས་ན་འགྲིག་ཚེས་པ་15་གཅིག་པུ་ཚུལ་ཁྲིམས་བསྲུངས་ན་འགྲིག་གི་རེད་བསམ་བསམ་འདྲ་བོ་ཅིག་རེད་བ། ཁོ་ཕྱོགས་རེ་ལ་མ་ཆགས་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་སོ་ནི། ཕྱོགས་རེ་འདི་ཕྱོགས་རེ་ད་ཕྱོགས་འཛིན་ལ། ཆོག་པར་འཛིན་པ་ལ་ཆགས་པ་མེད་པ་ཅིག་ཨ་ནི་ཆགས་པ་ཉིད་ཀྱང་མ་ཡིན་ཏེ་ཟེར། ཨ་ནི་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ། མ་ཆགས་པ་ཟེར་རྣམ་སྨིན་གྱི་རེ་བ་ལ་མ་ཆགས་པ། ཨ་ནི་ག་རེ་ཟེར་ན་མི་ཆགས་ཟེར་དེ་ཨ་ནི་མི་མཐུན་ཕྱོགས་ལ་མི་ཆགས་པ། ཆགས་པ་མེད་ཟེར་དེ་ཨ་ནི་རྣམ་པར་གཡེང་བ་ལ་ཆགས་པ་མེད་པ། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་བཟོད་པ་ཡང་དེ་ནང་བཞིན་རེད། བཟོད་པ་དེ་ད་མགོ་དེ་མི་མཐུན་ཕྱོགས་གཅིག་པོ་གཅིག་ཕར་ཁ་བསྒྱུར་ཡ་རེད། དེ་གཅིག་པ་རེད་ཚང་མ་ལ། མ་ཆགས་ཟེར་དེ་མི་མཐུན་ཕྱོགས་ག་རེ་ཟེར་ན། ཨ་ནི་དཔེ་ཞེ་སྡང་གི་རྒྱུ་སྒྲུབ་པའི་སྒོ་ནས་གཞན་ལ་གནོད་པ་བྱེད་པ་ལ་མ་ཆགས་པ། ཨ་ནི་མི་ཆགས་པ་ཟེར་དེ་ག་རེ་ཟེར་ན། ཨ་ནི་ཕྱི་བཤོལ་ལ་མི་ཆགས་པ། མ་ཆགས་པ་ཟེར་དེ་ག་རེ་ཟེར་ན་དེ་ཙམ་གྱིས་ཆོག་པར་འཛིན་པ་ལ་ཆགས་པ་མེད་པ། ཆགས་པ་ཉིད་ཀྱང་མ་ཡིན་ཏེ་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ་ཞིག་ཨ་ནི་མ་ཆགས་ཟེར་དེ་ག་རེ་ཟེར་ན་རྣམ་སྨིན་གྱི་རེ་བ་ལ་མ་ཆགས་པ། མི་ཆགས་ཟེར་དེ་མི་མཐུན་ཕྱོགས་བག་ཉལ་ལ་མི་ཆགས་པ། ཆགས་པ་ཟེར་ནི་རྣམ་གཡེང་ལ་ཆགས་པ་མེད་པ་ཅིག་འོ་ད་དེ་འདྲའི་དགོས་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའི་བརྩོན་འགྲུས་ནི་ག་རེ་ཟེར་ན་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ག་རེ་ཟེར་ན་ལེ་ལོ་རེད་བ། ཨ་ནི་ལེ་ལོ་མངོན་གྱུར་བ་ལ་མ་ཆགས་པ། ཨ་ནི་ག་རེ་ཟེར་ན་ལེ་ལོ་མངོན་གྱུར་བ་ལ་མ་ཆགས་པ། མི་ཆགས་ཟེར་དེ་ཕྱི་བཤོལ་ལ་མི་ཆགས་པ། ཆོག་པར་འཛིན་པ་ཟེར་ནི་ཨ་ནི། ཕྱི་བཤོལ་ལ་མི་ཆགས་པ། ཆོག་པར་འཛིན་པ་ཟེར་ན་དེ་ཙམ་གྱིས་འགྲིག་གི་རེད་ཟེར་ཡ་འདྲ་བོ་ཅིག་ཆོག་པར་མི་འཛིན་པ། ཨ་ནི་ཆགས་པ་ཉིད་ཀྱང་མ་ཡིན་ཏེ་ཟེར་ཏེ་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ། རྣམ་སྨིན་ལ་མ་ཆགས་པ། ཨ་ནི་མི་ཆགས་པ་ཟེར་ཏེ་མི་མཐུན་ཕྱོགས་བག་ཉལ་ལ་མ་ཆགས་པ། མི་ཆགས་པ། ཆགས་པ་མེད་པ་ཟེར་ན་རྣམ་པར་གཡེང་བ་ལ་ཆགས་པ་མེད་པ་ཅིག་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་བསམ་གཏན་ནི་མ་ཆགས་པ་ཟེར་ཏེ་བསམ་གཏན་གྱི་མི་མཐུན་ཕྱོགས་ག་རེ་ཟེར་ན་རྣམ་གཡེང་རེད་བ། རྣམ་གཡེང་ལ་མ་ཆགས་པ། རྣམ་གཡེང་མངོན་གྱུར་བ་ལ་མ་ཆགས་པ། ཨ་ནི་ག་རེ་ཟེར་ན་ཕྱི་བཤོལ་ལ་མི་ཆགས་པ། ཨ་ནི་ཆགས་པ་མེད་པ་ཟེར་ན་དེ་ཕྱོགས་འཛིན་ལ་ཆགས་པ་མེད་པ། ཆགས་པ་ཉིད་ཀྱང་མ་ཡིན་པས་ཟེར་ན་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ་ཅིག་མ་ཆགས་པ་ཟེར་ན་རྣམ་སྨིན་ལ་རེ་བ་ལ་མ་ཆགས་པ། མི་ཆགས་པ་ཟེར་ན་མི་མཐུན་ཕྱོགས་བག་ཉལ་ལ་མ་ཆགས་པ། ཆགས་པ་མེད་པ་ཟེར་བ་དེ་རྣམ་གཡེང་ལ་མ་ཆགས་པ་ཅིག་བྱང་ཆུབ་སེམས་དཔའི་ཤེས་རབ་ནི་དེ་ནང་བཞིན་ག་རེ་ཟེར་ན་ད་འདི་ཚང་མ་ཅིག་འབྲེལ་ཡ་དེ་དོན་དག་གཅིག་པ་རེད་བ། ད་བྱང་ཆུབ་སེམས་དཔའི་ཤེས་རབ་ཟེར་དེ་ག་འདྲ་རེད་ཟེར་ལབ་དུས་ག་ལ་ཡ་ཤེས་རབ་ཀྱི་ཨ་ནི་མ་ཆགས་པ་དེ་ག་རེ་ཟེར་ན་ཤེས་རབ་ཀྱི་མི་མཐུན་ཕྱོགས་དེ་ཤེས་རབ་ངན་པ། དཔེར་ན་རྟག་ཆད་ཀྱི་ལྟ་བ་ངན་པ་དེ་ཚོ་རེད་བ། ཤེས་རབ་འཆལ་བ་དེ་རེད། རྟག་ཆད་ཀྱི་ལྟ་བ་ངན་པ་ཤེས་རབ་འཆལ་བ་ལ་ཨ་ནི་མ་ཆགས་པ་ཅིག་ཨ་ནི་མ་ཆགས་པ་ཅིག་བྱས། ཨ་ནི་མི་ཆགས་པ་ཟེར་ན་ཕྱི་བཤོལ་མི་ཆགས་པ་ཟེར་དེ། ད་རྟག་ཆད་ཀྱི་ལྟ་བ་ངན་པ་དེ་ཚོ་མ་ཆགས་པ་ཅིག་རྟག་ཆད་ཀྱི་ལྟ་བ་ངན་པ་དེ་ཚོ་སྤང་དགོས་ཀྱི་ཡོད་རེད་བ། ད་སྤང་ཡ་ལ་ཤེས་རབ་དེ་བྱང་ཆུབ་སེམས་དཔའི་ཤེས་རབ་སྒོམ་དགོས་ཀྱི་རེད། ཤེས་རབ་དེ་ཡང་ནི་ད་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ཟེར་ནས་སུ་ཕར་བཞག་ཞོར་བ་སང་ཆ་གནངས་ཆ་ངང་དུ་བཞག་ཞོར་བ། ད་དེ་ནི་ཕྱི་བཤོལ་ལ་མི་ཆགས་པ་ཅིག་དགོས་ཀྱི་རེད། ཆགས་པ་མེད་པ་ཟེར་ནས། འདི་རེད། དེ་ཙམ་གྱིས་ཆོག་པར་ཕྱོགས་འཛིན་ལ་ཆགས་པ་མེད་པ་ཅིག་དགོས་རེད། ད་ཚུལ་ཁྲིམས་ཤེས་རབ་ནང་ནས་དེ་ཆུང་ཆུང་ཅིག་སྒོམ་ན་འགྲིག་གི་རེད། ད་ཆེན་པོ་ཞིག་དགོས་ཀྱི་མེད། ཐོས་པའི་ཤེས་རབ་ཙམ་ཞིག་བྱུང་ན་འགྲིག་གི་རེད། བསམ་པའི་ཤེས་རབ་ཙམ་ཞིག་འགྲིག་གི་རེད། ཨ་ནི་སྒོམ་པའི་ཤེས་རབ་ཙམ་ཞིག་འགྲིག་གི་རེད་ཟེར་དེ་འདྲས་མ་ཡིན་པ་ཅིག་རེད་བ། ཆོག་པར་འཛིན་ཕྱོགས་འཛིན་ལ་ཆགས་པ་མེད་པ་ཅིག་དགོས་ཀྱི་ཡོད་རེད། ཆགས་པ་ཉིད་ཀྱང་མ་ཡིན་ཏེ་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ་ཅིག་ད་ཤེས་རབ་ཀྱི་སྒོམ་སོང་བ་ཡིན་ན་ངས་ད་ལྟ་གི་འདི་ལ་ཡ། འགྲེལ་པའི་ཁ་ཤས་ནང་ལ་ཨ་ནི་ཤེས་རབ་ཀྱི་ག་རེ་རེད་ཟེར་ན། ངའི་ད་ལྟ་གི་ཤེས་རབ་འདི་ལ་འདི་རྒྱབ་ཤོག་ཏུ་ལན་ལ་རེ་བ་ཉིད་ཀྱང་མ་ཡིན་ཏེ་ཟེར་ཏེ། ངའི་ཤེས་རབ་ཀྱི་སྒོ་ནས་ཕར་ལ་ཆོས་ཡག་པོ་ཅིག་བཤད་པ་ཡིན་ན་རྗེས་མ་ཁོས་ང་ལ་ཡག་པོ་ཅིག་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་རེད་བ། ཨ་ནི་འདི་འདྲ་ལན་ལ་ཤེས་རབ་ཀྱི་ཨ་ནི་ཆགས་པ་ཉིད་ཀྱང་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ་ཅིག་རེད་བ། ད་ཆོས་བཤད་ཡ་དེ་ཤེས་རབ་ཀྱི་བྱེད་ལས་ཅིག་རེད་བ། དེ་འདྲ་ཡིན་ཚུལ་ལན་ལ་རེ་བ་ལ་ཆགས་པ་ཉིད་ཀྱང་མ་ཡིན་པ་ཅིག་དེ་ནས་མ་ཆགས་པ་ཟེར་དེ་ཨ་ནི་ཤེས་རབ་ཡག་པོ་སྒོམ་སོང་ན་ཚེ་ཕྱི་མ་ད་དཔེ་ཤེས་རབ་རྣོན་པོ་ལ་སོགས་པ་མ་ཡར་རྒྱས་འགྲོ་གི་རེད་ཟེར། རྣམ་སྨིན་གྱི་རེ་བ་ལ་མ་ཆགས་པ་ཅིག་མི་ཆགས་པ་ཟེར་དེ་ཤེས་རབ་བག་ཉལ། ཤེས་རབ་ཀྱི་མི་མཐུན་ཕྱོགས་འདི་མི་ཆགས་པ་དེ་མི་མཐུན་ཕྱོགས་དེ་བག་ཉལ་འདི་ལ་མ་ཆགས་པ་མི་ཆགས་པ་ཅིག་ཆགས་པ་མེད་པ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན་འཁོར་གསུམ་དུ་རྣམ་གཡེང་མེད་པ་རེད། རྣམ་གཡེང་དེ་འཁོར་གསུམ་གྱི་རྣམ་རྟོག་མེད་པ། དེ་ནང་བཞིན་གྱི་ཉན་རང་གི་འབྲས་བུ་དང་ལམ་ཡིད་ལ་བྱེད་པ་མེད་པ། འོ་ད་དེ་འདྲའི་གི་རྣམ་གཡེང་མེད་པ་ཅིག་དགོས་ཀྱི་ཡོད་རེད། ཆགས་པ་མེད་པ་རེད། མ་ཆགས་མི་ཆགས་ཆགས་པ་མེད་ཟེར་ཏེ་ཨ་ནི་གོང་ནས་འདི་བར་དུ་འགྲོ་ཡ་རེད་ཤག་ཡིན་ཡ་གོང་པ་རྩ་བ་དེ་སྐྱོར་བ་ཡིན་ན། མ་ཆགས་མི་ཆགས་ཆགས་པ་མེད་ཟེར་དེ་བཞག་ཡིན།